ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་དང་། སྐྱེས་ཆེན་ལ་སོགས་ཆོས་ཀྱི་མཆོག་ལ་སྦྱོར་བར་བྱེད་པ་རྣམས། སངས་རྒྱས་གསུང་དཀའ་རབ་ཏུ་ཞི་ཞིང་། བདེ་བའི་རྒྱུ་རུ་གྱུར་པ་འདི་དག་ཤེས་ཀྱིས། དམ་པའི་བཤེས་གཉེན་གྱིས་ནི་དེ་བཞིན་གཤེགས། དེ་བས་ཀྱང་ཆོས་ཡོན་ཏན་རིན་ཆེན་ཟབ་པའི་གཏེར་རུ་གྱུར་པ་དེ་བཞིན་གཤེགས་པ་འདི་ལ་མཆོག་ཏུ་དད་ཅིང་གུས་པ་ཡིས། དེ་བས་ལྷག་པའི་བསྙེན་བྱ་གཞན་དག་ཅུང་ཟད་ཡང་མིན་པས། དབང་པོའི་མདའ་ནི་ལེགས་པར་བཏུད་ལ། ཐུབ་པའི་གསུང་སྙན་གྱིས། སྟོན་པའི་ཞལ་ནས་བྱུང་བ་ཆེན་པོའི། ལྷ་དང་ཀླུ་སོགས་སྐྱེ་བོའི་ཚོགས་རྣམས་བཀྲ་ཤིས་ཤིང་། བྱང་ཆུབ་སེམས་ལ་སྤྱོད་ཕྱིར་གང་ཞིག་འདི་ནི་ལུས་ཅན་ཀུན་གྱི་སྣང་བའི་བདུད་རྩི། ཉོན་མོངས་པ་ཡི་སྡེ་ཀུན་སེལ་བར་བྱེད་པ་ཡིན་པས། དེ་དོན་ཡང་དག་བསམ་པ་ཅན་གྱི་རྒྱུད་ནི་རྣམ་མཁྱེན་སངས་རྒྱས་གསུམ་དང་བཅས་པའི་ལམ་དེ་རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་རང་སྣང་ཆོས་བསམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། སྙན་པའི་བ་དན་འཇིག་རྟེན་གསུམ་ན་གྲགས། དམ་པའི་ཆོས་སྒྲ་སེང་གེའི་སྒྲ། སྒྲོག་པ་ཐམས་ཅད་མཁྱེན་པ་ཀུན་གྱི་མཛོད་བརྙེས་པ། ཞབས་ལ་ཕྱག་འཚལ་ལོ། འོ་ད་དེ་ཡང་ཇི་སྐད་དུ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས་ཟེར་ནས། ད་ང་རང་ཚོ་ནམ་རྒྱུན་རྟག་པར་བགྲངས་བསྡད་ཡག་གི་ཨོཾ་ཡེ་དྷརྨཱ་ཧེ་ཏུ་ཏྲམ་བྷ་ཝ་ཧེ་ཏུ་ཏེ་གི་ཏ་ཐཱ་ག་ཏ་ཡ་ཝ་ཏ་ཟེར་ཡག་གི་སྔགས་དེའི་དོན་འདི་ད་དེ་འདྲ་ཡིན་པ་རེད། དེ་ཡང་ཡིན་ནི། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ཅེས་ནས་གསུངས་བསྡད་ཡག་དེ་གི། སྤྱིར་ཡིན་ནི། འགྱུར་བ་འགྲོ་བསྡད་མཁན་གྱི་ཨ་ནི་ཆོས་ཤིག་ཡིན་ཕྱིན་ཆད་ལ། དེ་ཐམས་ཅད་ལོ། ཨ་ནི་རྒྱུ་རྐྱེན་ལ་བརྟེན་ནས། ཨ་ནི་ད་སྐྱེ་ཞིང་འཇིག་འགྲོ་ཡག་ཅིག་རེད། ཡང་ཅིག་རྒྱུ་རྐྱེན་གྱིས་འདུས་མ་བྱས་པའི་ཆོས་འདི་ཡིན་ཏེ། ཨ་ནི་བརྟེན་ནས་བཏགས་པ་འབའ་ཞིག་ཡིན་དུས་ཙང་ནས། བཏགས་པའི་རྒྱུ་ལ་བརྟེན་ནས་བྱུང་བསྡད་པ་བསམ་བློ་བཏང་མེད་འགྲོ་ཨ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། ད་དེ་ལྟ་བུའི་ཨ་ནི་ག་ཟེར་དགོས་རེད། ཕ་གི་འདུས་བྱས་མ་བྱས་ཀྱི་ཆོས་གང་དང་གང་ཡིན་ན་ཡང་། འདུས་བྱས་ཀྱི་ཆོས་རྣམས་ནི་ཨ་ནི་རྒྱུ་རྐྱེན་གྱིས་འདུས་བྱས་པའི་སྟེང་ནས། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཅིག་ཡིན་པ་རེད། འདུས་མ་བྱས་ཀྱི་ཆོས་དེ་ཡི་དེ་བརྟེན་ནས་བཏགས་པའི་ཨ་ནི་རྟེན་འབྱུང་ཡིན་པ་རེད། ད་དེ་ལྟ་བུའི་རྟེན་འབྱུང་གི་ཡིན་ལུགས་དེ་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་ཕར་ལེགས་པར་འདོམས་པར་མཛད་ཡོད་རེད། ས་བཅོམ་ལྡན་འདས་ཀྱིས་ཆོས་འདི་ཁ་སང་ཚེས་པ་15ཉིན་མོ་འདི་བཀའ་མོལ་བྱུང་བ་ནང་བཞིན་བྱས། ཨ་ནི་རྟེན་འབྱུང་གི་ལྟ་བ་དེ་སངས་རྒྱས་པའི་ཆོས་ཀྱི་ད་ག་ཟེར་དགོས་རེད། ཕ་གི་ལྟ་བ་ཟེར་ནས་མི་འདུག་སངས་རྒྱས་པའི་ཆོས་ཀྱི་ད་ལྟ་སྟངས་སྒྲོམ་གཞི་རུ་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་རེད་ཟེར་ནས་ཁ་སང་བཀའ་མོལ་བྱུང་བ་ནང་བཞིན་དེ་འདྲ་རེད། དེ་རྒྱུ་དེ་བཞིན་གཤེགས་པས་གསུངས། ཡང་བྱེ་བྲག་ཏུ་ཨ་ནི་ང་རང་ཚོའི་ཨ་ནི་འདོད་པའི་བདེ་སྐྱིད་དང་མི་འདོད་པའི་སྡུག་བསྔལ་ཟེར་ཡ་དེ་ཡང་རྒྱུ་དང་རྐྱེན་ཙམ་ལ་བརྟེན་ནས་བྱུང་བ་རེད་མ་གཏོགས། རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། རྟག་པའི་རྒྱུ་ལས་བྱུང་བ་ཡང་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་ཡང་མ་རེད། རང་རང་གི་མཐུན་པའི་རྒྱུ་རྐྱེན་ཙམ་ལ་བརྟེན་ནས་བྱུང་བསྡད་པ་རེད་གསུངས་པ་ཡིན་པ་རེད། དེའི་ཡིན་ལུགས་དེ་ཨ་ནི་བཅོམ་ལྡན་འདས་ཀྱིས་ལེགས་པར་གསུངས་ཡོད་རེད། དེ་ག་འདྲ་གསུངས་ཡོད་རེད་ཟེར་ལབ་ན། ཨ་ནི་སྡུག་བསྔལ་བདེན་པ་ཟེར་ནས་ང་ཚོ་མི་འདོད་པའི་སྡུག་བསྔལ་དེ་ངོས་བཟུང་ནས། དེ་འདྲའི་གི་ནི་མི་འདོད་པའི་སྡུག་བསྔལ་དེ་ཨ་ནི་གང་ལ་བརྟེན་ནས་ཡོང་བ་རེད་ཟེར་ལབ་ན། རྒྱུ་ཀུན་འབྱུང་བདེན་པ་ཟེར་ནས་རྒྱུ་ཀུན་འབྱུང་ལ་བརྟེན་ནས་བྱུང་བ་རེད་ཟེར་ནས་འདི་གསུངས་པ་ཡིན་པ་རེད། དེའི་གཞུག་གུ་དེ་རྒྱུ་ལས་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས། རྒྱུ་ལ་འགོག་པ་གང་ཡིན་པ་ཟེར་ནས་ད་མི་འདོད་པའི་སྡུག་བསྔལ་དེའི་རྒྱུ་དཔྱིས་ཕྱིན་པ་གཏན་ལ་ཕབ་ནས། དེ་ལྟ་བུའི་རྒྱུ་དེ་ཨ་ནི་འགོག་ཐབས་ཡོད་དམ་མེད། རྒྱུ་དེའི་རང་བཞིན་ལ་བརྟགས་ནས། རྒྱུ་དེའི་རང་བཞིན་དེ་ལྡོག་ཏུ་མེད་པ་ཞིག་ཡིན་ན་ནི། རྒྱུ་དེ་ལས་བྱུང་བའི་འབྲས་བུ་དེ་ལྡོག་ཏུ་མེད་པ་ཡིན་པ་རེད། རྒྱུ་དེ་གནས་སྐབས་པ་གློ་བུར་བ་ཨ་ནི་ཅིག་ཡིན་པ་ཡིན་ན། དེ་ལ་བརྟེན་ནས་བྱུང་བའི་འབྲས་བུ་དེ་ཁོ་ལྡོག་ཏུ་ཡོད་པ་ཅིག་ཡིན་པ་རེད། ས་དེ་འདྲ་ཡིན་དུས་རྒྱུ་ལ་འགོག་པ་གང་ཡིན་པ། ད་རྒྱུ་དེ་ཨ་ནི་ཕྱིན་ཅི་ལོག་གི་བློ་ཡིན་པ་ཅིག་ད་བཅོམ་ལྡན་འདས་ཀྱིས་ངོ་སྤྲོད་གནང་ནས་ཕྱིན་ཅི་ལོག་གི་བློ་ཡིན་པ་ཅིག་ངོ་འཕྲོད་ཡོང་དུས་ཙང་ནས། ཕྱིན་ཅི་ལོག་གི་བློ་ཅིག་ཡིན་ཕྱིན་ཆད་ལ་ཁོ་བརྟན་པོ་མེད་བསྡད་པ། ཁོ་རྒྱབ་རྟེན་མེད་བསྡད་པ། འོ་དེ་འདྲ་ཞིག་ད་ཡིན་པ་ཡིན་དུས་ཙང་ནས། མི་འདོད་པའི་སྡུག་བསྔལ་དེ་ཨ་ནི་རྒྱུ་ཀུན་འབྱུང་ཨ་ནི་བཀག་པའི་སྒོ་ནས་ཨ་ནི་འབྲས་བུ་སྡུག་བསྔལ་དེ་ལས་ཐར་བའམ། འབྲས་བུ་སྡུག་བསྔལ་དེ་ལས། འབྲས་བུ་སྡུག་བསྔལ་དེ་བཀག་ནས་འབྲས་བུ་སྡུག་བསྔལ་ཉེ་བར་ཞི་བའི་ཨ་ནི་ཐར་པ་ ཐོབ་ཐུབ་ཀྱི་རེད་གསུངས་པ་ཡིན་པ་རེད། རྒྱུ་ལ་འགོག་པ་གང་ཡིན་པ། དགེ་སྦྱོང་ཆེན་པོས་དེ་སྐད་གསུངས། ད་དེ་ལྟ་བུའི་ཨེ་ནི་འགོག་པ་མངོན་དུ་བྱེད་ཡ་དེ་ཨེ་ནི་རྒྱུ་མ་རིག་པ་གཙོ་བོར་གྱུར་པའི་ཨེ་ནི་ཉོན་མོངས་དང་དེས་དྲངས་པའི་ད་ལས་ད་གཙོ་བོ་ཉོན་མོངས་རེད། ཉོན་མོངས་ཨེ་ནི་ཉོན་མོངས་དུག་གསུམ་ཨེ་ནི་བོད་ཀྱི་རྩ་བ་ནས་བོད་ཀྱི་སྤོང་བྱེད་ཀྱི་ད་ཐབས་བསྟན་བྱས། དེ་ལྟ་བུའི་སྒོ་ནས་འགོག་པ་མངོན་དུ་བྱེད་ལུགས་གསུངས་པ་རེད་ཞེས་གསུངས་པ་ཡིན་པ་རེད། དེ་ལྟར་ད་ཁ་སང་བཀའ་མོལ་བྱུང་བ་ནང་བཞིན་བདེན་པ་བཞི་ཟེར་ཡ་འདི་སངས་རྒྱས་ཀྱིས་ཆོས་འཁོར་དང་པོ་གསུངས་པའི་ཁ་ཐུག་ལ་ཡ་བདེན་པ་བཞི་ཟེར་ཡ་དེ་ནས་གསུངས་པ་ཡིན་པ་རེད། ད་འདི་སྡོམ་ཆེན་པོ་ཞེ་པོ་རེད། ང་རང་ཚོ་སྲོག་ཆགས་མཐའ་དག་ཨ་ནི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་རང་ངང་གིས་ཡོད་པ་རེད། ས་དེ་འདྲ་ཡིན་དུས་ད་ཨ་ནི་སྡུག་བསྔལ་རྒྱུ་རྩད་བཅད་ནས་སྡུག་བསྔལ་གྱི་རྒྱུ་འགོག་ཐབས་བྱེད་ཡ། སྡུག་བསྔལ་གྱི་རྒྱུ་བཀག་པའི་སྡུག་བསྔལ་གྱི་རྒྱུ་བཀག་པའི་སྒོ་ནས་ཨ་ནི་སྡུག་བསྔལ་ལས་ཐར་བའི་འགོག་པ་དེ་གཏན་དུ་བདེ་བ་རེད། དེ་བསྒྲུབ་བྱ། འོ་དེ་འདྲ་འདྲ་བའི་ནི་འགོག་པ་དེ་སྒྲུབ་བྱེད་ཀྱི་ད་ཐབས་ཨ་ནི་ཡིན་ལུགས་ཇི་ལྟར་ཡིན་པ་ནང་བཞིན་ཚུལ་བཞིན་དུ་ཤེས་ཤིང་གོམས་པས་ཨ་ནི་གསལ་སྣང་ཐོན་བསྡད་པའི་བློ་གཅིག་ལ་ཡ་ཨ་ནི་བློ་གཅིག་གིས་ཨ་ནི་ག་ཟེར་དགོས་རེད། བོད་ཀྱི་ཕྱིན་ཅི་ལོག་གི་བློ་ཡིས་ཨ་ནི་གཉེན་པོ་བྱས་བྱས་ཨ་ནི་སྤོང་ཡག་འདྲ་བོ་དེ་འདྲ་ཞིག་གསུངས་པ་རེད། ད་དེ་ལ་ལམ་གྱི་བདེན་པ་ཟེར་དུས་ཙ་ནས་སེམས་ཀྱི་བྱེ་བྲག་ཅིག་ཡིན་པ་རེད། ཤེས་པའི་བྱེ་བྲག་ཅིག་ཡིན་པ་རེད། འགོག་པའི་བདེན་པ་ཟེར་དེ་ཡ་དེ་ཁྱད་གཞི་སེམས་ཀྱི་སྟེང་གི་སེམས་ཀྱི་ཆོས་ཉིད་ཅིག་ཡིན་པ་རེད། བྱས་ཙང་ཆོས་ཉིད་གང་དང་གང་ཡིན་ན་ཡང་ཆོས་ཅན་དེ་ལ་བརྟེན་ཏེ་ཡོད་རེད། ད་ཨ་ནི་ཆོས་ཉིད་དང་ཆོས་ཅན་ཨ་ནི་ཡ་བྲལ་ཡ་མེད་པ་རེད། ཨ་ད་དེ་ང་ཚོ་འགོག་བདེན་བཤད་དེ་ཡ་དེ་སེམས་ཀྱི་ཆོས་ཉིད་སྒང་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་དེའི་རྟེན་རབ་དེ་ཤེས་པའི་སྒང་འགྲོ་གི་ཡོད་རེད། ད་རྒྱུ་ཀུན་འབྱུང་ཟེར་དེ་ཡ་དེ་ལས་ཉོན་གཉིས་བཤད་ནས་ལས་ལ་ཡ་སེམས་བྱུང་སེམས་པ་ཡང་གཟུགས་ཅན་གྱི་ད་ལས་ཡོད་པ་རེད། བསམ་པའི་ལས་ལ་ཡ་གཟུགས་ཅན་གྱི་ལས་གསུང་གི་ཡོད་རེད། ད་གང་ལྟར་ཡིན་ན་སེམས་པའི་ལས་ཟེར་ཙ་ནས་ཤེས་པའི་སྒང་འགྲོ་གི་ཡོད་རེད། ཨ་ནི་ཉོན་མོངས་ཆ་བཞག་ན་ཤེས་པའི་སྒང་འགྲོ་གི་ཡོད་རེད། ད་སྡུག་བསྔལ་བདེན་པ་ཟེར་ཙ་ནས་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། ཨ་ནི་ཚོར་བ་སྡུག་བསྔལ་ཤེས་པ་རེད། ད་འགྱུར་བའི་སྡུག་བསྔལ་གཙོ་བོ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡིན་དུས་ཙ་ནས་ད་ཚོར་བ་བཏང་སྙོམས་སྒང་ནས་བསམ་བློ་བཏང་ན་ཡང་འདྲ། གང་ལྟར་ཡིན་ན་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡ་དེ་ཉོན་མོངས་པའི་གཞན་དབང་ཅན་གྱི་ཨ་ནི་ཟག་བཅས་ཀྱི་ཆོས་གཅིག་ལ་ཨ་ནི་འདུ་བྱེད་ཀྱི་སྡུག་བསྔལ་ཞེས་གསུང་གི་ཡོད་པ་ཡིན་དུས་ཙ་ནས། ད་གང་ལྟར་སྡུག་བསྔལ་བར་བྱེད་མཁན་གྱི་རྩ་བ་ཐུག་ས་རུ་ཁོ་ཤེས་པའི་སྒང་ཐུག་ཡོང་གི་ཡོད་རེད། ཉོན་མོངས་སྒང་ཐུག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙ་ནས་བདེན་པ་བཞི་ཟེར་བསམ་བློ་བཏང་ས་དེ་ཤེས་པའི་སྒང་ནས་བསམ་བློ་བཏང་དགོས་འདུག་བ། ད་དེ་ག་འདྲ་རེད་ཟེར་ལབ་ན། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་བཀོད། འགྲོ་བ་མ་ལུས་ལས་ལས་སྐྱེས་པར་གསུངས། སེམས་དཔའ་རྣམས་ནི་ལས་ཀྱང་ཡོད་མ་ཡིན་ཟེར་ནས། བྱས་ནས་ད་གསུངས་བསྡད་ཡག་གི། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་བཀོད། ད་སྡུག་བདེན་བཤད་ཡིན་དུས་ཙ་ནས་སྣོད་ཀྱི་སྡུག་བདེན་དང་བཅུད་ཀྱི་སྡུག་བདེན། མདོར་ན་བཅུད་ཀྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་བྱས་ནས་ཡོང་གི་ཡོད་རེད། དེ་གང་གི་དབང་གིས་བྱུང་བ་རེད་ཟེར་ལབ་ན། དེ་ལ་རྒྱུ་རྐྱེན་ཡོད་རེད་པས་ཟེར་ལབ་ན། རྒྱུ་རྐྱེན་མེད་ན་འགྱུར་བ་འགྲོ་ཡ་དེ་ཡོང་གི་མ་རེད། འགྱུར་བ་འགྲོ་ཡ་ཡོད་བསྡད་པ་དེ་གི་རྒྱུ་རྐྱེན་ཡོད་པ་དེ་ཤིན་གསལ་པོ་རེད། ད་རྒྱུ་རྐྱེན་ག་རེ་རེད། ཨ་ནི་ཁོ་རྟག་པའི་རྒྱུ་ལས་གློ་བུར་དུ་བྱུང་བ་ཡིན་ན། ཨ་ནི་ཧ་ཅང་ཐལ་བ་རེད། ད་ག་ས་རྒྱུ་མེད་པ་ལས་སྐྱེས་ན་ཧ་ཅང་ཐལ་བ་རེད། རྟག་པའི་རྒྱུ་ལས་སྐྱེས་ན་ཁ་སང་བཀའ་མོལ་བྱུང་བ་ནང་བཞིན་རེད། རྒྱུ་ལ་འགྱུར་བ་འགྲོ་ཡ་མེད་ན། དེས་བསྐྱེད་པའི་འབྲས་བུ་ལ་འགྱུར་བ་འགྲོ་ཡ་ཡོང་ཤེས་ཀྱི་མ་རེད། ས་དེ་འདྲ་ཡིན་དུས་ཙ་ནས་ཁོ་མི་རྟག་པའི་རྒྱུ་ལས་སྐྱེ་དགོས་ཀྱི་ཡོད་རེད། ད་འདུག་འདུག་འདུག་ཟེར་བསམ་བློ་བཏང་ཡིན་དུས་ཙ་ནས། ད་གང་ལྟར་ཡིན་ནི་ག་ཞུ་རེད། བོད་ཀྱི་ད་མཐུན་པའི་རྒྱུ་རྐྱེན་འདིའི་ནང་ལོགས་ལ་ད་ལས་ཟེར་ཡ་ཅིག་ཡོང་གི་ཡོད་རེད། ད་ཡིན་ནི་ད་འགྱུར་བ་འགྲོ་མཁན་གྱི་ད་སྣོད་ཀྱི་འཇིག་རྟེན་ལ་བཤད་པ་ཡིན་ན་ཁོ་སེམས་མེད་བེམ་པོ་ཡིན་པ་རེད། ད་ལྟ་སེམས་མེད་བེམ་པོའི་ཡང་ཁོ་རྒྱུ་དང་རྐྱེན་གྱི་འགྲོ་སྟངས་རུ་གཅིག་ཡོད་པ་རེད། སེམས་ལྡན་གྱི་བཅུད་ཀྱི་འཇིག་རྟེན་གྱི་རྒྱུ་དང་རྐྱེན་གྱི་འགྲོ་སྟངས་རུ་གཅིག་ཡོད་ས་རེད། ད་སེམས་ལྡན་ལ་ཆ་བཞག་ནས་ད་ཨེ་ནི་གང་ལྡན་རྒྱུའི་སེམས་སམ་རྣམ་པར་ཤེས་པ་ཟེར་ཡ་གཅིག་བྱས། རྣམ་པར་ཤེས་པ་དེ་གིས་ཟིན་པའི་རྟེན་ལུས་གཅིག་བྱས། ད་ང་ཚོ་ལུས་རྟེན་ལུས་ལ་ཡང་ཕྲ་རགས་མང་པོ་ཡོང་གི་རེད་དེ། ད་སྤྱིར་བཏང་ལ་བཤད་པ་ཡིན་ན་ང་ཚོ་ད་ལུས་རྟེན་རགས་པ་དེ་དཔེར་ན་བསམ་བློ་བཏང་པ་ཡིན་ན། ལུས་རྟེན་རགས་པའི་རྒྱུ་རྐྱེན་དེ་དང་ཨ་ནི་སེམས་མེད་བེམ་པོའི་རྒྱུ་རྐྱེན་འགྲོ་སྟངས་ལ་ཡ་འདྲ་བོ་འདྲ་བོ་མེད་འགྲོ་ཨ། ད་གང་ལྟར་ང་རང་ཚོ་ད་མདུན་དེ་ཡོད་བསྡད་པའི་དཔེར་ན་ཤིང་སྣ་ཤིང་དེ་ཚོའི་གྲས་ཀྱི་ཁོ་རང་ཡང་ད་ལོ་མ་ཡོང་ཡག་ལོ་མ་ཡར་སྐྱེ་ཡག་ལོ་མ་ཕར་ད་ལོ་མ་རྒྱས་ཤིང་ཨ་ནི་རྒུད་པའི་ཐོག་ནས་མཐའ་མ་ལོ་མ་ཕར་སྐམ་འགྲོ་ཡག་ཁོ་འདི་གི་འདི་རྫས་ཀྱི་ནུས་པའི་སྒང་ནས་ཕལ་ཆེར་འགྲོ་གི་ཡོད་རེད། ཁོ་རེ་དངོས་པོ་དེ་དང་དེ་གི་རྫས་རྡུལ་ཕྲ་རབ་ཀྱི་སྒང་ནས་ཁོ་འགྱུར་བ་འགྲོ་ཡག་ཅིག་ད་ཡོང་བསྡད་ཀྱི་ཡོད་རེད། ད་དེ་ལ་ཡ་དྲོད་ག་ཚོད་ཅིག་དགོས་ཀྱི་ཡོད་མེད། ཆུ་ག་ཚོད་ཅིག་དགོས་ཀྱི་ཡོད་མེད། སྣང་བ་ག་ཚོད་ཅིག་དགོས་ཀྱི་ཡོད་མེད། དེ་གི་དེ་དེ་ལ་ཤེས་པ་ཡོད་ནས་བྱས་པ་མ་རེད། ད་ཁོ་རང་རྫས་རྡུལ་གྱི་ནུས་པའི་སྒང་ནས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ཕྱི་འབྱུང་བའི་གནས་ཚུལ་ད་རྩོམ་གཞི་རྡུལ་ཕྲ་རབ་གཅིག་ལས། རྡུལ་ཕྲ་རབ་རིགས་གཅིག་ལས་ཨ་ནི་ཕྱིའི་འབྱུང་བའི་ཚ་གྲང་དང་ཨ་ནི་བཞའ་རློན་དང་དེ་འདྲའི་གི་གནས་སྟངས་ཀྱི་འོག་ནས་རྡུལ་ཕྲ་རབ་ཀྱི་ད་འབྱུང་བའི་རང་བཞིན་གཅིག་གྱུར་གཅིག་ལས་གྲུབ་བསྡད་མཁན་ཅིག་ཨ་ནི་ཁོ་རང་ཕྱི་ལོགས་ཀྱི་ག་སོགས་རེད་བོད་ཀྱི་ཁོར་ཡུག་ཟེར་ནས་མི་འདུག་ག་འདྲ་དེ་འདྲ་འདྲ་བོའི་ཁྱད་པར་ལས་ཨ་ནི་ཁོ་ག་སོགས་རེད་དངོས་པོ་མི་འདྲ་མི་འདྲ་ཕལ་ཆེར་ཡོང་གི་ཡོད་ས་རེད། དེ་ལ་ཡང་ལས་ཀྱི་ནུས་པ་ག་ཚོད་ཅིག་ཡོད་འགྲོ་བསམ་བློ་བཏང་དགོས་པ་ཅིག་རེད་ཤག་ཡིན་ན་ཡང་ད་དེ་ང་ཚོ་སེམས་ལྡན་རིགས་ལ་ཡ་འབུ་སྲིན་གྱིས་མཚོན་པའི་མིས་མཚོན་པའི་སེམས་ལྡན་རིགས་ལ་ཡ་ཁོ་ཕན་གནོད་འདྲེ་བསྡད་མཁན་ཅིག་ཁོ་ཆགས་ཀྱི་ཡོད་པ་ཡིན་དུས་ཙང་ནས་ད་དེ་དེ་ལས་ཀྱི་འབྲེལ་བ་ཡོད་བསྡད་པ་གསལ་པོ་ཞིག་རེད། བདག་འབྲས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་པ་དེ་གསལ་པོ་ཞིག་རེད། ད་ཡིན་ནའི་དེ་འདྲའི་རིགས་དེའི་བོད་ཀྱི་སྐྱེ་འཕེལ་བྱེད་ཡག་གི་སྡེ་ཚན་རུ་ཁོའི་ནང་ལོགས་ལ་ཡ་རང་བཞིན་ཆོས་ཉིད་ཀྱི་འབྱུང་བའི་དབང་གིས་ཅིག་འབྱུང་བའི་འགྱུར་བ་ལ་བརྟེན་ནས་འགྱུར་བ་འགྲོ་བསྡད་ཡག་དེ་འདྲ་ཅིག་ཁོ་རང་ཆོས་ཉིད་ཀྱི་དབང་གིས་ཡོང་ཡག་ཅིག་ཕལ་ཆེར་མེད་འགྲོ་ཨ། ད་དེའི་ནང་ལོགས་ལ་ཡ་གང་འཚམ་ཅིག་ལ་ལས་ཀྱི་འབྲེལ་བ་ཡོད་བསྡད་པ་གསལ་པོ་རེད། ཕྱི་སྣོད་ཀྱི་འཇིག་རྟེན་ཆགས་ཡག་དེ་རྩ་བ་རང་རང་གི་ག་སོགས་རེད་པ་མཐར་གཏུགས་ན་རྡུལ་ཕྲ་རབ་ལས་གྲུབ་བསྡད་པ་ཅིག་གི་ཁོ་ག་སོགས་རེད་སེམས་མེད་བེམ་པོའི་ཆོས་ཅིག་ཡིན་ན་དེ་ག་སོགས་རེད་བོད་ཀྱི་རྫས་རྡུལ་ཕྲ་མོ་ལས་གྲུབ་བསྡད་པ་ཅིག་དང་རྫས་རྡུལ་ཕྲ་མོ་དེ་རིགས་འདྲ་སྔ་མ་སྔ་མ་ལས་འགྲོ་དགོས་ཡག་དེ་ཁོ་ཆོས་ཉིད་རེད། ཕལ་ཆེར་ལས་ཀྱི་བྱ་བ་ཕལ་ཆེར་མ་རེད། ད་རྫས་རྡུལ་ཕྲ་མོ་དེ་འགྱུར་བ་འགྲོ་ཡག་གི་རྐྱེན་གྱི་ནང་ལོགས་ལས་ཁོ་རང་ཆོས་ཉིད་ཀྱི་དབང་གིས་འགྲོ་བསྡད་ཡག་ཅིག་ཕལ་ཆེར་མེད་འགྲོ། ད་གང་ལྟར་སེམས་ལྡན་རེད་བ། ད་སེམས་ལྡན་གྱི་ད་ཕྱི་ལོགས་ཀྱི་སེམས་མེད་བེམ་པོ་དེ་ཡིན་དེ་ལ་ཚོར་བ་མི་འདུག་ག་ཁོ་རང་རྫས་ཀྱི་ནུས་པས་དཔེར་ན་ཉི་དྲོད་དགོས་ཀྱི་ཡོད་ན་དཔེར་ན་མེ་ཏོག་ར་བ་རིགས་ཁ་ཤས་ཞོགས་ཀས་ཉི་མ་ཤར་བའི་ཁ་ཐུག་ལ་ཡ་ཁ་ཤར་ལོག་དེ་ནས་ཉི་མ་ག་པར་ཕྱིན་པ་ཡིན་ནའི་ཁོ་རེ་འདུག་གཞུག་གུ་དེ་ཁ་ལོག་བྱས། ཕྱི་དྲོ་ཉི་མ་ནུབ་ལ་ཡིན་དུས་ཙང་ནས་ཡང་ཁ་མར་ནུབ་ལོག་དེ་མེ་ཏོག་ཅིག་ཡོང་གི་འདུག་ག་ད་ཁོ་ལ་ཚོར་བ་ད་ཡོད་མ་རེད་དེ་ཁོ་ར་རྫས་ཀྱི་ནུས་པ། ཁོ་ར་རྫས་ཀྱི་རྡུལ་རྫས་ཀྱི་རང་བཞིན་རུ་ཁོ་ཉི་མའི་དྲོད་ཀྱི་ཉི་མའི་སྣང་བ་དང་ཉི་མའི་དྲོད་ལ་བརྟེན་ནས་ཁོ་འཚོ་དགོས་ཡ་ཅིག་དང་ཁོ་སྐྱེ་འཕེལ་བྱེད་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་འདུག་སེ་འགྲོ་བསྡད་འདུག་བ། དེ་རྫས་ཀྱི་ནུས་པ་རེད་མ་གཏོགས་ཚོར་བ་ཡོད་ནས་ཚོར་བ་དང་འདུ་ཤེས་ཡོད་ནས་ཡོང་བསྡད་པ་དེ་མ་རེད་བ་ད། ད་ཡིན་ནའི་མེ་ཏོག་དེ་བས་སེམས་ཅན་དམྱལ་བ་དེ་ཡོང་དང་ཡོང་གི་རེད། ད་དེའི་གནས་ཚུལ་ཁག་ཁག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་རང་ཚོའི་ལུས་པོ་འདི་ལ་ཡང་སེམས་ལྡན་གྱི་སྲོག་ཆགས་ཀྱི་ལུས་པོ་འདི་ལས་གང་འཚམ་ཅིག་རྫས་རང་གི་ནུས་པའི་ཐོག་ནས་ཕལ་ཆེར་འགྲོ་གི་ཡོད་ས་རེད། ད་རིམ་པ་གཅིག་སྒང་དེ་ནས་ཨ་ནི་ཤེས་པ་དང་འབྲེལ་ནས་འདུ་ཤེས། དེ་ལ་འདུ་ཤེས་དང་ཚོར་བ་དང་དེ་ལ་བརྟེན་ནས་འགྱུར་བ་འགྲོ་བསྡད་ཡ་ཅིག་ད་ཏན་ཏན་ཡོང་གི་ཡོད་རེད། ད་ཡིན་ནའི་དེ་གཉིས་ཀྱི་ནང་ནས་ཚོར་བ་དང་འདུ་ཤེས་དང་འབྲེལ་ནས་འགྱུར་བ་འགྲོ་བསྡད་ཡ་དེ་ཤུགས་ཆེ་རེད། ཡ་ཡུ་ཆེ་རེད། ད་ཁོ་རང་རྫས་རང་གི་ནུས་པའི་སྟེང་ནས་འགྱུར་བ་འགྲོ་ཡ་དེ་ཁོ་དེ་ལ་ལྟོས་ན་ཁོ་ཞེ་དྲག་ནུས་པ་སྐྱེ་མི་འདུག་བ། བྱས་ཙང་ཀ་ད་ང་རང་ཚོ་སེམས་ལྡན་གྱི་ད་སྲོག་ཆགས་ཅིག་གི་ཕྱི་ད་ལུས་རགས་པ་ཡོད་མཁན་ཡིན་པ་ཡིན་ན་ལུས་རགས་པའི་ རྫས་རྡུལ་གྱི་ནུས་པ་ལ་བརྟེན་ནས་འགྱུར་བ་འགྲོ་ཡག་རིགས་གཅིག་གཙོ་བོ་གཙོ་བོ་ཨེ་ནི་འདུ་ཤེས་དང་ཚོར་བ་ཡོད་བསྡད་པ་དེའི་སྟེང་ནས་ཨེ་ནི་འགྱུར་བ་མང་པོ་འགྲོ་བསྡད་ཡག་གཅིག་ད་ཡོང་བསྡད་ཀྱི་འདུག་ག། དེ་བས་ཅི་གསལ་བ་རེད། ད་འདུ་ཤེས་དང་ཚོར་བ་དེ་དང་འབྲེལ་ནས་ཨེ་ནི་ནང་གི་རྣམ་རྟོག་ད་ཅིག་བཟང་དང་ངན། འོ་དེ་འདྲ་འདྲ་བོའི་ད་རྣམ་རྟོག་འདྲ་མི་འདྲ་ཅིག་སྐྱེས་ནས་དེ་ཡི་རྐྱེན་པས་ཨེ་ནི་ལུས་ངག་གི་བྱེད་པ་འདྲ་མི་འདྲ་འཇུག་བསྡད་ཡག་ཅིག་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙ་ནས་ད་ཁོ་ཨེ་ནི་རྒྱུ་ཡི་གནས་སྐབས་ལ་ཁོ་ར་རྫས་ཀྱི་ནུས་པ་ངེས་ཅན་རུ་གཅིག་གི་སྟེང་ནས་འགྱུར་བ་འགྲོ་བསྡད་ཡག་དེ་ཙམ་མ་ཡིན་པ། ནང་རྣམ་པར་ཤེས་པའི་ཐོག་ནས་ཨེ་ནི་ཅིག་རྣམ་རྟོག་འདྲ་མི་འདྲའི་དབང་གིས་ཨེ་ནི་ག་ཤོག་རེ་འཆར་སྒོ་རུ་འདྲ་མི་འདྲ་མང་པོ་བྱས་བྱས་དེའི་དབང་གིས་ཨེ་ནི་བྱེད་པ་འདྲ་མི་འདྲ་མང་པོ་ཅིག་ཡོང་བསྡད་ཡག་ཅིག་གི་སྣ་ཚོགས་བརྗོད་པ་ཡིན་དུས་ཙ་ནས་ད་འོ་ཅིག་འབྲས་བུ་དེ་འགྱུར་བ་སྣ་ཚོགས་འགྲོ་ཡག་ཅིག་ཕལ་ཆེར་ཡོང་གི་ཡོད་ས་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ཤེས་པ་དེ་ཡོད་མཁན་དེ་ཨེ་ནི་རྙོག་དྲ་ཚ་པོ་བཞག་འདུག་ག། ཤེས་པ་མེད་མཁན་དེ་ད་ག་ཟིག་རྙོག་དྲ་གང་མི་འདུག་ག། ཁོ་ར་ཁོ་ར་ཨེ་ནི་ཤེས་པའི་ནང་ལས་ག་ཚད་ཀྱི་རྣམ་རྟོག་མང་ཡོད་པ་དེའི་ཚོད་ཀྱི་རྙོག་དྲ་ཚ་ཡོང་མཁན། འབུར་བ་དེ་ཚོའི་གྲས་ཀྱི་ཁོ་རྙོག་དྲ་ཤེས་པ་ཡོད་ཡོད་རེད་དེ། འདུ་ཤེས་ཡོད་རེད། ཚོར་བ་ཡོད་རེད་དེ་ནི་རྣམ་རྟོག་གི་གཡོ་འཕྲུལ་རུ་ཞེ་དྲག་མེད་པ་ཡིན་དུས་ཙ་ནས་ཁོ་དེ་ལ་དཔག་པའི་ཁོ་ཡང་ཅིག་རྙོག་དྲ་བཟོ་ཡ་དེ་ཏོག་ཙམ་ཉུང་འདུག་ག། མི་འདུག་གས། ས་དེ་འདྲ་ཡིན་དུས་ཙ་ནས་ད་འདུག་སེ་བསམ་བློ་བཏང་ཡོང་པ་ཡིན་ན། གང་ལྟར་ཅིག་རྒྱུ་དང་རྐྱེན་ལ་བརྟེན་ནས་འགྲོ་བསྡད་ཡག་གི་སྤྱིར་བཏང་ད་ག་ཚོད་ཁོ་ར་ཁྲིམས་དེ་ལ་སོགས་ནས་པའི་གཏན་འཁེལ་བ་ཅིག་བྱས། ད་རྒྱུ་དང་འབྲས་བུའི་འབྲེལ་བ་འགྲོ་ཡག་གི་རྒྱུ་དེའི་ནང་ལོགས་ལ་ཁོ་ར་རྫས་རང་གི་ནུས་པའི་སྟེང་ནས་འགྲོ་བསྡད་ཡག་གི་རིམ་པ་རུ་གཅིག་སྡེ་ཚན་རུ་གཅིག་རྫས་ཙམ་མ་ཡིན་པའི་ནང་རྣམ་པར་ཤེས་པ་ཟེར་ཡག་འདུ་ཤེས་དང་ཚོར་བ་དང་འབྲེལ་བའི་ཐོག་ནས་ད་ཅིག་རྣམ་རྟོག་འདྲ་མི་འདྲ་ཆགས་ཡག་ཡོད་བསྡད་པ་ཅིག་གིས་དེ་འདྲའི་གི་ཐོག་ནས་འགྱུར་བ་འགྲོ་བསྡད་ཡག་གཅིག་ད་དེ་འདྲ་ཡིན་དུས་ཙ་ནས་དེ་གཞི་ཡི་གནས་ཚུལ་བཤད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙ་ནས་ད་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་གསུང་དགོས་ཡག་ཁོ་དེ་གང་ལེགས་འདུག་ག། ད་སྡུག་བསྔལ་བྲལ་ཡག་ཁོ་ཡ་འགོག་པའི་བདེན་པ་ལམ་གྱི་བདེན་པ་ཟེར་ནས་གསུངས་བསྡད་ཡག་དེ་ཤེས་པའི་སྒང་ནས་བསམ་བློ་བཏང་ཡག་ཅིག་ལེགས་འདུག་ག། ཤེས་པ་ཞེ་པོ་གལ་ཆེན་པོ་རེད་འདུག་ག། ད་འོ་ན་ཤེས་པ་ཟེར་ཡག་དེ་ག་འདྲ་རེད་ཟེར་ལབ་ན། རྣལ་འབྱོར་པ། ཉམས་མྱོང་ཏོག་ཙམ་ཡོད་མཁན་དེ་ཚོའི་གྲས་ཀྱིས་ཕལ་ཆེར་སྔོན་ལ་རྣམ་རྟོག་རགས་པ་དེ་ཕར་བསལ་བྱས། རྣམ་རྟོག་རགས་པ་དེ་བཀག་ནས། ནམ་རྒྱུན་ད་མ་ད་ག་ཚོད་རེད་པའི་ཁྲིད་དེ་ཚོའི་ནང་ལ་ཡོད་པ་ནང་བཞིན། ཨེ་ནི་འདས་པའི་རྣམ་རྟོག་ཕར་བཀག། མ་འོངས་པའི་རྣམ་རྟོག་ཡང་སྔུན་མ་བསུ། ད་ལྟའི་ཤེས་པ་སོ་མ་མ་བཅོས་པ་དེ་གའི་སྒང་ལ་ཡང་རྣམ་རྟོག་གི་འཕྲོ་འདུ་མེད་པ་བྱས་བྱས་ལྷན་ནེ་བསྡད་ཐུབ་ཡག་ཅིག་གི་གོམས་ཆ་ཅིག་བྱུང་ན། རིམ་པས་རིམ་པས་ཀྱིས་གསལ་ཙམ་རིག་ཙམ་མྱོང་ཙམ་གྱི་ངོ་བོ་ཅིག་ད་ངོ་ཆ་འཕྲོད་ཡག་ཡོད་བསྡད་པ་ཅིག་ཡོང་གི་ཡོད་རེད། དེའི་སྟེང་ནས་ཨེ་ནི་ཤེས་པ་ཁོ་རང་ཅིག་ད་གསལ་རིག་གི་གསལ་ཙམ་རིག་ཙམ་མྱོང་ཙམ་གྱི་བདག་ཉིད་ཀྱི་ཤེས་པ་ཁོ་རང་གི་ག་སོགས་རེ་ཕ་གི་ངོ་ཆ་རོགས་པའི་འཕྲོད་པའི་ཐོག་ནས་ཁོ་རང་སྒང་ལ་ཡང་བློ་བདེ་ཡག་གི་བློ་གནས་ཡག་གི་གོམས་ཆ་རོགས་དགའ་རོགས་ཤུགས་ཆེ་རུ་ཕྱིན་ཐུབ་ན། ཨེ་ནི་དེའི་སྟེང་ནས་ད་ཤེས་པའི་ཐུན་མོང་མ་ཡིན་པའི་ཡོན་ཏན་མང་པོ་ཅིག་དཔེར་ན་མངོན་ཤེས་ལ་སོགས་པ་དེ་ཚོའི་གྲས་མང་པོ་ཅིག་ད་དེའི་སྒང་ནས་ཡོང་ཡག་ཡོད་བསྡད་པ་ཅིག་ཕལ་ཆེར་ཡིན་ས་རེད། ང་ལ་ཉམས་མྱོང་ཡོད་མ་རེད་ད། ད་ངས་ཚོད་ཚོད་ཚོད་ཤེས་ཀྱི་ཡོད་རེད། ཚོད་དཔག་བྱས་བྱས་འདུག་ད་འདུག་ཟེར་ནས་བསམ་བློ་བཏང་ཡོང་དུས་ཙང་ནས་ཕལ་ཆེར་ཡོང་གི་ཡོད་ས་རེད། དེ་འདྲ་ཡིན་པ་ཡིན་དུས་ད་ནམ་རྒྱུན་ང་ཚོ་ལས་དང་པོ་པ་དེ་དེ་ང་ཚོ་ཤེས་པ་ཡོད་ཡོད་རེད་དེ། ཡིན་ནའི་ཤེས་པ་དེ་དེ་ལུས་རགས་པ་དེ་གི་ལ་བརྟེན་བསྡད་མཁན་གྱི་ཤེས་པ་རགས་པ་དེ་རྐྱང་རྐྱང་སྒང་ལ་ཡ་ད་བརྟེན་བསྡད་བཞག་མ་གཏོགས་ཤེས་པ་ཁོ་རང་གི་ཐུན་མོང་མ་ཡིན་པའི་ནུས་པ་དེ་ང་ཚོ་ད་གོ་ག་སོགས་རེད། བེད་སྤྱོད་བྱེད་ཐུབ་མི་འདུག་བ། ག་རེ་ངས་ཤེས་པ་ཁོ་ར་ཡོད་ཤག་ཅིག་བརྩིས་པ་རེད། ཨེ་ནི་ཚོར་བ་དང་གཙོ་བོ་ཨེ་ནི་ཅིག་ལུས་ཚོར་གྱི་ག་སོགས་རེད་ཕ་གི་ད་ཤེས་པའི་རིམ་པ་རེད་པ། དེ་དང་འབྲེལ་བསྡད་མཁན་སྒོ་ལྔའི་ཤེས་པ་དེ་དང་འབྲེལ་བསྡད་མཁན་གྱི་ཤེས་པ་རགས་པ་རེད་པ། དེ་དང་འབྲེལ་བསྡད་པའི་ཨེ་ནི་རྣམ་རྟོག་རགས་པ་ད་གའི་སྒང་ནས་འདུག་སེ་ང་ཚོ་འགྲོ་བསྡད་ཀྱི་ཡོད་རེད། ཕལ་ཆེར་དེ་རེད། ད་དེ་འདྲ་ཡིན་དུས་ཙང་ནས་ཤེས་པ་ཟེར་ཡ་དེ་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་འདུག་བ། ད་ཤེས་པ་ངོ་ཤེས་པ་བྱེད་ཡ་ལ་ཡ། དཔེར་ན་དེ་རིང་ཁ་སང་ཤེས་པ་ཟེར་ལབ་དུས་ཙང་ནས་ད་ཧ་ལམ་ཅིག་ཀླད་པའི་ནུས་པ་རུ་ཅིག་ ཀླད་རྩ། ཀླད་རྩའི་རྡུལ་ཕྲ་རབ་ཀྱི་ནུས་པ་རབ་ཅིག་ལ་ཡ་ད་བརྩིས་བསྡད་ཡ་ཅིག་ཡོང་གི་ཡོད་རེད། ག་རེ་བཤད་ཡ་ཡོད་རེད། ཏན་ཏན་རེད། ཤེས་པ་དང་ལུས་གཉིས་པོ་དེ་རྟེན་དང་བརྟེན་པའི་འབྲེལ་བ་ཡོད་རེད། རྟེན་དང་བརྟེན་པའི་འབྲེལ་བ་ཡོད་སའི་རྟེན་གྱི་ཕ་གི་ག་ཚོད་རེད། ཕ་གི་ང་རང་ཚོ་ལུས་ཟེར་ནས་ཚིག་འདི་གི་ཨེ་ནི་ག་ཚོད་རེད། ཁོ་ར་སྤྱི་བོངས་ཀྱིས་བཤད་པ་རེད་མ་གཏོགས། ད་ཕར་ཞིབ་ཚགས་རུ་བཏང་དུས་ལུས། ལུས་ལ་བརྟེན་པའི་ཨེ་ནི་རྩ་ཡི་རྣམ་གཞག་མང་པོ་ཞེ་པོ་ཅིག་ཨེ་ནི་ཅིག་གི་ཀླད་པ། ཀླད་པའི་ཀླད་རྩ། ཨེ་ནི་རྡུལ་ཕྲ་རབ་ཞེ་པོ་ཅིག་གི་ད་མང་པོ་ཅིག་གི་འགྲེལ་བཤད་རྒྱག་ཡག་ཅིག་ཡོང་གི་ཡོད་རེད་བ། སྔ་མོ་ད་རྒྱ་གར་མཁས་པའི་གཞུང་ནང་ལོགས་ལ་ཡོད་མ་རེད། མུ་སྟེགས་པ་ཚོས་བཤད་ཡ་ཡོད་མ་རེད་ལ། མུ་སྟེགས་པ་ཕར་དགག་པ་སྐྱོན་མཁན་གྱི་ཅིག་ཚད་མ་རྣམ་འགྲེལ་ལ་སོགས་པ་འདི་ཚོའི་གཞུང་སྐབས་ལ་ཡིན་ནའི་ད་དེའི་རིགས་གསལ་པོ་དེ་དུས་དེ་ད་ཁོ་ཀླད་པ་ལ་བརྟག་དཔྱད་བྱེད་ཡག་གི་ཁོ་འཕྲུལ་ཆས་རབ་དེ་དེ་མེད་པ་ཡིན་དུས་ཙང་ནས་དེ་འདྲ་ཞིབ་ཚགས་པོ་ཞིག་མི་འདུག་ག་ད་དེ་རིང་ཁ་སང་ཞིབ་ཚགས་པོ་ཞིག་སླེབས་ཀྱི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཁོ་རང་མངོན་པའི་ང་རྒྱལ་རུ་སྐྱེས་བྱས། ད་ཤེས་པ་ཟེར་ཡ་དེ་ཀླད་པའི་ནུས་པ་རེད་བཞག་བྱས་ནས། ཀླད་པ་ད་ག་མ་གཏོགས་ད་གཞན་ཤེས་པ་ཟེར་ནས་ཟུར་དུ་རྟེན་ཀླད་པ་དེ་ཀླད་རྩ་དེ་མ་གཏོགས་ཀླད་རྩའི་རྡུལ་ཕྲ་རབ་དེ་མ་གཏོགས་བརྟེན་པ་རྣམ་པར་ཤེས་པ་ཟེར་ཡ་ཅིག་ཨེ་ནི་མྱོང་དང་མྱོང་གི་ཡོད་རེད། ཉིན་རེ་བཞིན་དུ་མྱོང་བསྡད་ཀྱི་ཡོད་རེད་དེ། ཡིན་ནའི་དེའི་ངོ་བོ་རང་མཚན་པ་རུ་ཅིག་ཨེ་ནི་ཕལ་ཆེར་ད་ཡོད་ས་མ་རེད་བསམ་པའི་རྟོག་པ་ཅིག་འཆར་ཡོང་གི་ཡོད་རེད། རེད་རེད། ང་རང་ཚོ་ཡིན་ནའི་དཔེར་ན་དབང་པོའི་ཤེས་པ་ག་སོགས་དབང་པོའི་ཤེས་པ་སྒོ་ལྔའི་ཤེས་པ་ཟེར་ལབ་ཡོང་དུས་ཙང་ནས་གང་ལྟར་དབང་པོ་ལ་བརྟེན་བསྡད་མཁན་ཅིག་ཆགས་ཀྱི་ཡོད་རེད། གཟུགས་ཅན་ལ་བརྟེན་བསྡད་པ་ཆགས་ཀྱི་ཡོད་རེད། རྟོག་པ་མང་པོ་ཅིག་དབང་པོའི་ཤེས་པས་དྲངས་ནས་རེད་ད་ཡིན་ནའི་ཡོང་བསྡད་ཡ་ཅིག་གསལ་པོ་ཞིག་རེད། ད་རེད་དེ། ནི་ཁ་ཏང་དེ་ཁྱེད་རང་ཚོ་དེ་ཁ་ཤས་ཅིག་གཏམ་ཁྱེད་རང་ཚོ་ད་མང་པོ་ཞིག་ད་ཁ་སང་ནས་གོ་བསྡད་ཡོད་རེད། ཁྱེད་རང་ཚོ་ད་ཁ་ཤས་ཡང་ད་གཏམ་གསར་པ་རུ་བྱས་བྱས་གོ་མེད་པ་དེ་འདྲ་ཡོད་འགྲོ། བྱས་ཙང་ད་ཀླད་པའི་ཀླད་རྩའི་ཅིག་རྫས་རྡུལ་ཕྲ་མོའི་སྟེང་ནས་ཨེ་ནི་ཤེས་པའི་རྣམ་གཞག་གང་འཚམ་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་ཆ་ཚང་ཅིག་འགྲེལ་བཤད་རྒྱབ་ཐུབ་ཡ་ཞེ་དྲག་ཁག་པོ་རེད། ཁ་སང་ཡང་ནི་མེ་བ་ལ་བཀའ་མོལ་བྱུང་བ། ང་ཚོ་རྒྱ་གར་ལྷོ་ཕྱོགས་མེ་བ་ལ་བཀའ་མོལ་བྱུང་བ་ནང་བཞིན་རེད། དཔེར་ན་སྙིང་རྗེའི་བསམ་པ་ཤུགས་དྲག་པོ་སྐྱེས་ནས་སེམས་ཅིག་ཏོག་ཙམ་ཡིད་མི་བདེ་བ་རུ་ཡིད་དཔེ་བློང་བློང་པོ་རུ་བྱེད་དེ། དེའི་གནས་སྐབས་ཀྱི་དེ་འདྲ་འདྲ་བའི་ཚོར་བ་མྱོང་མཁན་གྱི་ཀླད་རྩའི་གནས་དེ་ཀླད་རྩའི་གནས་དེ་དང་། ཨེ་ནི་རང་ལ་སྡུག་བསྔལ་བྱུང་ནས་དེའི་དབང་གིས་སེམས་དཔེ་ཅིག་མི་བདེ་བ་རུ་ཡིད་མི་བདེ་བ་རུ་དཔེ་ཆགས་བསྡད་པའི་མྱོང་བ་མྱོང་མཁན་གྱི་ཀླད་རྩ་དེ་གཅིག་པ་རེད་ཟེར་འདུག་ད་འདི་ཧེ་བག་ཆེན་པོ་ཞིག་རེད། རྒྱུའི་གནས་སྐབས་ལ་བསམ་བློ། རྟོག་པའི་གནས་སྐབས་ལ་ཡ་སྙིང་རྗེ་ཟེར་ཡ་དེ་གཞན་གྱི་སྡུག་བསྔལ་མཐོང་ནས་དེ་ལ་མི་བཟོད་པའི་དངངས་སྐྲག་སྐྱེས་ནས་ཨེ་ནི་སེམས་ལ་མི་བདེ་བ་ཡོང་བསྡད་ཀྱི་ཡོད་རེད། དེ་འདྲའི་མི་བདེ་བ་ཡོང་ཡག་གི་ཤེས་པའི་གནས་སྐབས་དེ་ལ་སྙིང་སྟོབས་ཡོད་བསྡད་པ་ཅིག་རེད། རེད་བ། སྙིང་རྗེ་ཟེར་ལབ་དུས་ཙང་ནས་རང་གི་སྡུག་བསྔལ་བསམ་གྱི་ཡོད་མ་རེད། གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་སྐྱེ་ཡོང་དུས། རང་ལ་ཅིག་ད་ག་སོག་རེད། རང་གི་གནས་སྟངས་ག་རེ་ཡིན་ནའི་འདི་ཕར་ཅིག་ག་སོག་རེད། ཕར་དོ་སྣང་མི་བྱེད་པར་གཞན་གྱི་སྡུག་བསྔལ་ཆེས་ཆེར་བསམ་པ་ཞིག་དུས་ཙང་ནས་བསམ་པ་དེ་ལ་སྙིང་སྟོབས་དང་འབྲེལ་བསྡད་པ་ཅིག་གསལ་པོ་ཆགས་རེད་བ། ཁོ་སྙིང་སྟོབས་དང་འབྲེལ་བསྡད་པ་ཡིན་དུས། ཇི་ཙམ་གྱི་བསམ་པ་དེ་ཤུགས་ཆེ་བ་ཡོད་པའི་ཚོད་ཀྱིས་དངངས་སྐྲག་དང་འཇིགས་སྣང་མི་ཡོང་བ་དེ་གསལ་པོ་ཞིག་རེད། ས་དེ་འདྲའི་བློ་དེ་དང་། རང་ལ་སྡུག་བསྔལ་ཡོང་བའི་ཁ་ཐུག་གི་ཨེ་ནི་སེམས་མ་སྐྱིད་པ་ཡོང་བསྡད་ཡ། དེ་རང་ལ་སྡུག་བསྔལ། རང་སྟེང་ལ་ད་སྡུག་བསྔལ་ཐོག་ཏུ་བབས་བསྡད་པ་ཅིག་ལ་ཡང་མི་བཟོད་པའི་བློ་སྐྱེ་ཡོང་དུས་སེམས་དེ་ལ་ཞུམ་པ་ཡོད་རེད། དངངས་སྐྲག་ཡོད་རེད། འཇིགས་སྣང་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རྒྱུ་ཡི་གནས་སྐབས་བསམ་བློའི་རིམ་པ་དེ་སྐབས་ལ་ཁྱད་པར་ཞེ་པོ་ཞིག་འདུག་ག་སྙིང་རྗེའི་བསམ་པ་དེ་དང་རང་སྟེང་གི་སྡུག་བསྔལ་མི་བཟོད་པའི་བློ་གཉིས་པོ་དེ་ལ་ཁྱད་པར་ཞེ་པོ་ཞིག་འདུག་ག་ཡིན་ནའི་དེའི་འབྲས་བུ་ཀླད་རྩའི་སྒང་ལ་མར་སླེབས་ཡོང་དུས་ཙང་ནས་མི་བདེ་བ་ཉམས་སུ་མྱོང་མཁན་གྱི་ཀླད་རྩ་གཅིག་ཡིན་དུས་ཙང་ནས་མ་བསྡད་ཞེ་པོ་ཞིག་འདུག་ག་ཀླད་རྩས་ ད་དེ་ཕལ་ཆེར་ལུས་ཚོར་སྒང་ལ་མར་སླེབས་ཡོང་གི་ཡོད་རེད། ལུས་ཚོར་སྒང་ལ་མར་སླེབས་ཡོང་དུས་ཙ་ནས་ལུས་ཚོར་གྱི་རྟེན་བྱེད་མཁན་ཤེས་པའི་ག་ཚོད་དེ་ཀླད་པའི་ཀླད་རྩ་རུ་ཁོ་གནས་གཅིག་ནས་ཡོང་གི་ཡོད་བསྡད་པ་ཅིག་ད་ཁོ་ཆགས་ཡོང་དུས་དེས་ཀླད་རྩའི་རྡུལ་ཕྲ་རབ་ཀྱི་འགྱུར་བ་དེ་ལ་བརྟེན་ནས་ཨེ་ནི་ག་སོགས་རེད། རྒྱུ་དེ་འགྲེལ་བཤད་གཅིག་གྱུར་བརྒྱབ་པ་ཡིན་ན་ཨེ་ནི་འདང་མ་སོང་བ། རྒྱུ་ཡི་གནས་སྐབས་ལ་གཅིག་དེ་གཞན་ཕན་གྱི་བསམ་པའི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། གཅིག་དེ་རང་གཅེས་འཛིན་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། དེ་གཉིས་ལ་ཁྱད་པར་ཧ་ལས་པའི་ཆེན་པོ་ཡོད་རེད། ཡིན་ནའི་ཀླད་རྩའི་སྒང་ནས་དབྱེ་བ་ཕྱེ་ཐུབ་མི་འདུག་བ། ད་དེ་ལས་འཕྲོས་ནས་ད་དེའི་བསམ་སྟངས་ཤིག་འདུག་དཔེར་ན་ང་རང་ཚོ་སེམས་དགའ་ནས་དགའ་ངུ་ཐལ་ཡ་གཅིག་འདུག་བ། སེམས་སྡུག་ནས་ད་དགའ་ངུ་ཟེར་ཡ་གི་ཚིག་དེ་འདས་དྲངས་ན་སྡུག་ངུ་ཟེར་གོ་མི་འགྲོ། དགའ་ངུ་ཐལ་ཡ་གཅིག་སྡུག་ངུ་ཐལ་ཡ་གཅིག་ཡོང་འདུག་བ། ཡོད་རེད་བ་ད། སོ་སོ་པའི་སེམས་ཁྲལ་ཞེ་པོ་བྱས། སོ་སོ་པའི་དོན་དག་རུ་གཅིག་ཐུག་བྱས་སེམས་ཁྲལ་ཞེ་པོ་བྱས་ནས་ངུ་ཡ་གཅིག་ཡོང་གི་རེད་བ། གཞན་གྱི་སྡུག་བསྔལ་བསམ་ནས་ཨེ་ནི་མི་བཟོད་པའི་ཐོག་ནས་ངུ་ཡ་གཅིག་ཡོང་གི་རེད་བ། རྒྱུ་ཡི་གནས་སྐབས་དཔེ་མི་འདྲ་རེད་བ། གཅིག་དེ་གཞན་གྱི་སྡུག་བསྔལ་བསམ་ནས་མི་བཟོད་པའི་ཐོག་ནས་མིག་ཆུ་བཏང་གི་ཡོད་རེད་བ། གཅིག་དེ་རང་གི་སྡུག་བསྔལ་བསམ་ནས་མིག་ཆུ་བཏང་བསྡད་གཅིག་ཡོང་གི་རེད་བ། ད་ག་ནང་བཞིན་གྱི་དཔེར་ན་གཅིག་དད་པ་ཤུགས་དྲག་པོ་སྐྱེས་ནས་དེ་འདྲའི་གི་ཐོག་ནས་ལུས་ཀྱི་བ་སྤུ་དང་མིག་ནས་མཆི་མ་འཁྲུག་ཡ་གཅིག་ཡོང་གི་འདུག་བ། ཁོ་རྒྱུ་ཡི་གནས་སྐབས་ལ་མི་འདྲ་བ་རེད་བ། མི་འདྲ་བ་ཤར་འདུག་བ། རྒྱུ་ཤེས་པའི་གནས་སྐབས་ལ་མི་འདྲ་བ་ཞིག་འདུག་བ། རེད་དེ་ཁོ་ལུས་ཀྱི་རྣམ་འགྱུར་གང་འགྲོ་ཙ་ནས་མིག་ནས་མིག་ཆུ་དེ་དག་གཅིག་པ་རེད་མ་གཏོགས་མི་འདྲ་གི་མི་འདུག་བ། དགའ་ངུ་དེ་དུས་ཙ་ནས་མིག་གཡས་པ་ནས་མིག་ཆུ་ཐོན། སྡུག་བསྔལ་ཡོང་པའི་ཁ་ཐུག་ལ་མིག་གཡོན་མ་ནས་མིག་ཆུ་ཐོན་ན་ཏོག་ཙམ་བཞག་ཡོད་རེད། དེ་མི་འདུག་བ། དགའ་ངུ་ཐོན་ནའི་འདྲ། སྡུག་ངུ་ཐོན་ནའི་འདྲ། འོ་ད་གང་ལྟར་ག་ཡིན་ནའི་མིན་ནའི། ཤེས་པའི་གནས་སྐབས་ལ་ཡ་མི་འདྲ་བ་ག་རེ་ཡོད་ནའི་མེད་ནའི་ལུས་ཀྱི་ཐུག་གི་ཚོར་བ་ཡོང་པའི་ཁ་ཐུག་ལ་མིག་ཆུ་མིག་གཅིག་པ་ནས་ཐོན་མ་གཏོགས་མི་འགྲོ་བ། བྱས་ཙང་ཀ་མིག་ནས་མིག་ཆུ་ཐོན་ཡ་དེ་ཡང་ཀླད་པའི་ནང་ནས་ཀླད་རྩ་གཅིག་ལ་འགུལ་སྐྱོད་ཐེབས་ནས་མིག་ཆུ་ཐོན་གྱི་ཡོད་རེད་མ་གཏོགས་ཀླད་རྩ་འགུལ་སྐྱོད་མ་ཐེབས་མིག་ཆུ་ཐོན་གྱི་མ་རེད་པ། ས་ཀླད་རྩ་གཅིག་གིས་བྱེད་ཀྱི་ཡོད་པ་དེ་གསལ་པོ་འདུག་བ། དགའ་ངུ་ཐེབས་དུས་ཙ་ནས་མིག་ཆུ་ཐོན་ཡག་གི་ཀླད་རྩ་འགུལ་སྐྱོད་རྒྱག་ས་དེ་གཅིག་རེད་པ། ཕལ་ཆེར་རེད། སྡུག་ངུ་ཐེབས་པའི་ཁ་ཐུག་ལ་ཀླད་རྩ་ཕལ་ཆེར་གཅིག་རེད། དད་པའི་དབང་གིས་མིག་ཆུ་བཏང་ཡོང་དུས་ཙ་ནས་ཕལ་ཆེར་ཀླད་རྩ་གཅིག་གམ་ཕལ་ཆེར་མི་འདྲ་བ། དེ་ཞིབ་འཇུག་བྱས་རེད་ཤག་འདྲ། ས་བ་ད་དེ་དང་དེས་མཚོན་པའི་རྟོག་པའི་རིགས་ད་ཧ་ལས་པ་ཅིག་གི་ད་འདྲ་མི་འདྲ་མང་པོ་ཅིག་ཡོད་བསྡད་པ། ད་དེ་སྐད་ཅིག་སྐད་ཅིག་འགྱུར་བ་འགྲོ་བསྡད་ཡ་ཅིག་ཡོང་བསྡད་ཀྱི་རེད་བ། ད་ག་ནང་བཞིན་གྱི་རྟོག་པའི་རིགས་ནང་ལོགས་ལ་དཔེར་ན་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་རིགས་གཅིག་ལ་དཔེར་ན་གསལ་ཐག་ཆོད་ཅིག་དཔེར་ན་ག་ཚོད་རེད། དཔེར་ན་ཐག་རིང་པོ་ལ་ཡ་ཅིག་མེ་སོར་བ་ཅིག་དམར་ཧང་ཧང་ཅིག་དབང་པོ་ཤེས་པས་མཐོང་བྱས། ཨ་ནི་དེས་དྲངས་པའི་རྟོག་པས་དེ་ལ་ཡ་མེ་འདུག་བསམ་ནས་དྲན་བསྡད་ཡ་ཅིག་དེ་ནས་ག་ལེ་ག་ལེ་ལ་ཡ། ཁོ་ཨེ་ནི་ཕར་ཅིག་གསལ་དུ་གསལ་དུ་ཕྱིན་པའི་ཁ་ཐུག་ལ་དེ་མེ་མ་རེད། ཅིག་ཞུན་མར་མ་ག་ཚོད་རེད། ཤེལ་སྒོ་དམར་པོ་ཅིག་རེད་ཟེར་སོགས་རོ། ཡང་ཅིག་ཅིག་རེད་ཟེར་ནས་བཤད་ཐུབ་ཡ་རོ། དེ་འདྲའི་ད་ལྟ་ཡོང་གི་རེད་པ། བྱས་ཙང་ཁོ་གང་ལྟར་དབང་པོའི་ཤེས་པ་གཅིག་གིས་དྲངས་བསྡད་མཁན་གྱི་རྟོག་པའི་རྒྱུན་ནང་ལོགས་ལ་ལོག་ཤེས་ཅིག་དེ་ནས་གང་ཟག་སོ་ནས་ཐེ་ཚོམ་ངང་འགྲོ་བསྡད་ཡ་ཅིག་དེ་ནས་གང་ཟག་སོ་ནས་ཡུལ་ཇི་ལྟར་ཡིན་པ་དེ་བཞིན་དུ་རིག་བསྡད་མཁན་གྱི་ཨེ་ནི་ཚད་མ་ཅིག་ཡོང་ས་རེད་པ་ད། ཡིན་ནའི་ད་དེའི་དེ་ཤེས་པའི་རྟོག་པའི་གནས་སྐབས་ལ་འགྱུར་བ་ཞེ་པོ་ཅིག་འགྲོ་བསྡད་ཀྱི་ཡོད་རེད་པ། ཡིན་ནའི་དེ་ཡུལ་དེ་རིག་མཁན་གྱི་དབང་པོའི་ཤེས་པའི་ཀླད་རྩ་དེ་ཕལ་ཆེར་གཅིག་སྒང་ནས་ཕལ་ཆེར་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཀླད་རྩའི་སྒང་ནས་འགྲེལ་བཤད་བརྒྱབ་ནས་རྟོག་པ་དང་རྟོག་མེད་འགྲེལ་བཤད་རྒྱག་ཡ། ཨེ་ནི་ཚད་མ་དང་ཚད་མིན་འགྲེལ་བཤད་རྒྱག་ཡ་ཞེ་དྲག་ཁག་པོ་རེད། ཁག་པོ་མེད་འགྲོ་བསམ་གི། ངས་དེ་རིང་ཚན་རིག་པ་དེ་རིང་མཉམ་དུ་འདི་བཤད་བསྡད་ཀྱི་ཡོད། བསམ་འཆར་འདི་ཏོག་ཏོག་བཤད་ཡིན། ད་འདི་ཡང་ངས་ཅིག་ཚན་རིག་པ་ལ་ཡ་ཕར་རྩོད་པ་རྩོད་ནས་བཤད་པ་གང་མ་རེད། མི་ཚན་རིག་པ་ཚོ་དངོས་གནས་ཚན་རིག་པ་ཟེར་ཡ་དེ་ཚན་རིག་པ་མཚན་ཉིད་ཚང་ཡང་ཚན་རིག་པ་བྱུང་ན་དངོས་གནས་བློ་གཟུ་བོར་གནས་པ་རེད། ང་ཚོ་ཕྱོགས་རིས་ཚ་མེད་འགྲོ་བསམ་གི། གྲུབ་མཐས་བློར་བསླད་བྱས་ཕལ་ཆེར་མེད་འགྲོ་བསམ་གི། ཚན་རིག་པ་ཕལ་ཆེར་དྲང་པོ་ཤ་རེད། གང་བརྟག་དཔྱད་བྱས་ནས་ར་འཕྲོད་པ་བྱུང་ན་དེ་ཁས་བླངས། ར་མ་འཕྲོད་བར་དུ་ཐེ་ཚོམ་ངང་ལ་བཞག་བཞག་དེ་རེད། ང་རང་ཚོ་སྐབས་རེ་བའི་ར་འཕྲོད་ནས་རེད་མ་འཕྲོད་ནས་རེད། འདི་ཡིན། འདི་ཡིན། དཀོན་མཆོག་གསུམ་འདི་ཡིན་ཟེར་ནས་ང་ཚོ་གྲུབ་མཐས་པའི་ཐག་རོ་གཅིག་བཅད་བཞག་དེ་འདྲ་ཡོང་གི་རེད་པ་ཡ། བྱས་ཙང་དེ་འདྲ་ཡིན་དུས། ས་ཚན་རིག་པ་དངོས་གནས་རང་བློ་གཟུ་བོར་གནས་པ་རེད། ས་དེ་འདྲ་ཡིན་དུས་ང་ཚན་རིག་པ་ལ་གུས་ཞབས་ཡོད། ཚན་རིག་པ་ལ་ཡ་རྩོད་པ་རྒྱག་ཡག་གི་ཀུན་སློང་སྐོར་འཁྱེར་གྱི་མེད། ཡིན་ནའི་ད་ ཁོ་ཚོས་བརྟག་དཔྱད་བྱེད་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་ནང་པའི་ངོས་ནས་ཨ་ནི་ཅིག་ཕ་གི་ག་ཚོད་ལྟ་ཚུལ་རུ་འདྲ་མི་འདྲ་དང་འགྲེལ་བཤད་འདྲ་མི་འདྲ་ཡོད་པ་དེ་དེ་ཕར་བཤད། ད་དེའི་ཁྱེད་རང་ཚོ་བརྟག་དཔྱད་བྱེད་དགོས་ཀྱི། དེའི་བརྟག་དཔྱད་བྱེད་དགོས་ཀྱི། དེ་ལས་བརྟག་དཔྱད་བྱ་ཡ་ཡོད་རེད་ཟེར་ནས་འོ་དེ་འདྲ་བཤད་བསྡད་ཀྱི་ཡོད། ས་དེ་འདྲ་ཡིན་པ་ཡིན་དུས་ཚན་རིག་པ་མཉམ་དུ་ལ་ཡ་ད་ང་དེ་ག་ཚར་མང་པོ་ཐུག་པ་རེད། འོ་དེ་འདྲ་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་པ་ཡིན་དུས་དེ་འགྲེལ་བཤད་རྒྱབ་ཐུབ་ཡ་ཁག་པོ་རེད། ད་བར་དུ་ད་མ་འོངས་པ་ལ་ཡ་མུ་མཐུད་ནས་བརྟག་དཔྱད་བྱས་ཡོང་གི་རེད་ལ། ད་དུང་སྒོམ་བརྒྱབ་ནས་ཨེ་ནི་ཀླད་པའི་ནང་ལ་འགྱུར་བ་ཆེན་པོ་འགྲོ་གི་ཡོད་བསྡད་པ། སྤྱིར་བཏང་གི་མིའི་ཀླད་པའི་ཀླད་རྩའི་འགྱུར་བ་ལས་ལྷག་པ་ཅིག་གིས་སྒོམ་རྒྱག་མཁན་གྱི་ཐོག་ནས་ཡོང་གི་ཡོད་བསྡད་པ་ཅིག་ད་དེ་རིང་ཁ་སང་གཞི་ནས་ཅིག་མཐོང་ཡོང་འདུག་ག། ས་དེ་འདྲ་ཡིན་དུས་ཀླད་རྩ་ལ་ཡང་ཕར་དབང་བསྒྱུར་མཁན་གྱི་རྣམ་པར་ཤེས་པ་ཟེར་ཡ་ཅིག་དང་རྟོག་པ་ཟེར་ཡ་ཅིག་ཟུར་དུ་ཅིག་ཡོད་བསྡད་པ་ཅིག། ཀླད་རྩ་ཁོ་ནའི་སྟེང་ནས་འགྱུར་བ་འགྲོ་ཡ་ཁོ་ན་མ་གཏོགས་མེད་པ་ཡིན་ན། སྒོམ་གྱི་ཐོག་ནས་ཀླད་རྩ་ལ་འགྱུར་བ་ཕར་འགྲོ་ཐུབ་ཡ། ཡང་འགྲེལ་བཤད་གསར་པ་ཅིག་རྒྱབ་དགོས་རེད་པ། ད་འགྲེལ་བཤད་ག་འདྲ་རྒྱབ་དགོས་ཡིན་ན། བྱས་ཙང་སྒོམ་དང་འབྲེལ་བའི་ཀླད་རྩ་རུ་གཅིག། དེའི་དབང་གིས་ཡང་ཀླད་རྩ་ལ་འགྱུར་བ་འགྲོ་ཡ་རུ་གཅིག། དེ་བཤད་དགོས་རེད་པ། མ་གཞི་སྒོམ་དང་འབྲེལ་བའི་ཀླད་རྩ་ཡོད་དུ་ཡོང་དགོས་རེད་པ། ས་ད་དེ་འདྲ་རེད། ས་དེ་འདྲ་ཡིན་དུས། ངས་ལ་སྐྱེ་བ་སྔ་ཕྱིའི་སྐད་ཆ་མ་བཤད་པ་བྱས་བྱས། ཚེ་འདི་རྐྱང་རྐྱང་གི་དབང་དུ་བྱས་ནས་བཤད་པ་ཡིན་ན་ཡང་ཀླད་རྩ་རྐྱང་རྐྱང་གི་ཐོག་ནས་ཤེས་པའི་རྣམ་གཞག་ཆ་ཚང་ཅིག་འགྲེལ་བཤད་རྒྱག་ཐུབ་ཡ་ཞེ་དྲག་ཁག་པོ་རེད། ད་དེ་ཙམ་དུ་མ་ཟད་པའི་ཨེ་ནི་སྐྱེ་བ་སྔ་མ་དྲན་མཁན་མང་པོ་རང་ད་ཡོད་མ་རེད་དེ། ཡིན་ནའི་ཉུང་ཤས་ཉུང་ཤས་དངོས་གནས་རང་ར་འཕྲོད་པའི་སྐྱེ་བ་སྔ་མ་དྲན་མཁན་དེ་འདྲ་ཡོང་གི་འདུག་ག། ཆུང་ཆུང་སྒང་ནས་སྐྱེ་བ་སྔ་མ་དྲན་མཁན་ཡོང་གི་ཡོད་རེད་ལ། ཡང་ཡང་ལོ་ཡར་སླེབས་ནས་ཨེ་ནི་ད་གིན་ཞུས་པ་ནང་བཞིན་རེད། ཅིག་ནང་གི་ཅིག་རྣལ་འབྱོར་གྱི་ཉམས་ལེན་རོ་གང་འཚམ་ཡག་པོ་ཡོད་མཁན་དེ་འདྲས་ཀྱིས་ཨེ་ནི་ཤེས་པ་ཁོ་རང་གི་སྟེང་གི་ཅིག་ནུས་པ་རོ། ཤེས་པ་པའི་ག་སོགས་ད་མི་ནུས་པ་སོང་དུས་ཅིག་ཤེས་པ་དེ་པའི་ཚུར་ངོས་བཟུང་བའི་ཐོག་ནས་ཤེས་པ་ཁོ་རང་ག་ལ་གནད་དུ་བསྣུན་ཡག་ཅིག་བྱེད་ཐུབ་ན། རང་ཨེ་ནི་ཤེས་པ་ཁོ་རང་གི་སྟེང་གི་ནུས་པ་དེ་ཡར་གསལ་ཡོང་དུས་ངས་ད་གིན་ཞུ་ཡ་ནང་བཞིན་རེད། ཅིག་དངོས་གནས་རྗེས་དྲན་གྱི་བཟོ་འདྲ་དེ་འདྲས། དངོས་གནས་བྱས་ན་ཏོག་ཙམ་ལས་སླ་མེད་འགྲོ་བསམ་གི། དངོས་གནས་རྗེས་དྲན་དེ་ཕལ་ཆེར་ལས་སླ་ཡོད་ས་རེད། མ་འོངས་པའི་འབྱུང་འགྱུར་དེ་བློ་ལ་ཤར་ཡ་དེ་དེ་ལས་ཁག་ཡོད་ས་རེད། ས་གང་ལྟར་ཡང་ཤེས་པ་འདི་ཁོ་རང་གི་སྟེང་ནས་ནུས་པ་རོ་གཅིག་ཡར་གསལ་ཡོང་དུས་སྐྱེ་བ་སྔ་མ་དྲན་ཡ་ཅིག་ཡོང་ཡ་ཡོད་པ་རེད་པ། དཔེར་ན་མི་རྨི་ལམ་གསལ་པོ་ཞེ་དྲག་ཡོད་མཁན་དེ་ཚོ་གྲས་དེ། རྨི་ལམ་གསལ་པོ་ཞེ་པོ་ཡོད་མཁན་དེ་ཚོ་གྲས་དེ་རིགས་ཁ་ཤས་ཨེ་ནི་རྨི་ལམ་གྱི་སྐབས་ལ་ཡ་ཅིག་འདས་པའི་ཅིག་ཉམས་མྱོང་དེ་འདྲའི་སད་པའི་གནས་སྐབས་ལ་དཔེ་གཏིང་ཅིག་བརྗེད་ཚར་དེ་འདྲའི་རྨི་ལམ་གྱི་གནས་སྐབས་ལ་དྲན་ཡག་ཅིག་ཡང་ཡོང་གི་ཡོད་པ་འདྲ་ཡོང་ཡག་འདུག་པ། ད་ག་ནང་བཞིན་གྱི་རྨི་ལམ་གསལ་པོ་ཡོང་མཁན་རྐྱེན་དམིགས་བསལ་འཛོམས་བསྡད་པ་དེ་འདྲ་ལ་ཡ་མ་འོངས་པའི་འབྱུང་འགྱུར་དེ་འདྲའི་རྨི་ལམ་གྱི་གནས་སྐབས་ལ་ཡོང་གི་འདུག་པ། དེ་འདྲ་འདྲ་བའི་ཐོག་རྨི་ལམ་གྱི་གནས་སྐབས་ལ་ཡ་འདས་པའི་ཅིག་དྲན་འདས་པའི་གནས་ཚུལ་པའི་དྲན་པ་ནམ་རྒྱུན་བརྗེད་བསྡད་པ་དེ་འདྲའི་རྨི་ལམ་གྱི་གནས་སྐབས་ལ་དྲན་རྒྱུ་ཡོད་བསྡད་པ་ཅིག་དང་མ་འོངས་པ་ལ་འབྱུང་འགྱུར་དེ་འདྲའི་རྨི་ལམ་གྱི་གནས་སྐབས་ལ་ཤར་བསྡད་ཡ་ཡོད་བསྡད་པ་དེ་ག་རེ་བྱས་ནས་བྱུང་བ་རེད། ཕལ་ཆེར་སད་དུས་ཀྱི་གནས་སྐབས་ལས་གཉིད་དུས་ཀྱི་གནས་སྐབས་ལ་ཤེས་པ་དེ་ཏོག་ཙམ་ཕྲ་འགྲོ་གི་ཡོད་པ་རེད། བྱས་ཙང་ཀ་ཁོ་སད་དུས་ཀྱི་གནས་སྐབས་ལ་ཤེས་པ་རགས་པ་ཞིག་བྱས་དུས་ཙང་ནས་དེའི་རིམ་པ་རུ་དེའི་སྒང་ལ་དྲན་མ་ཐུབ་ཡ་ཅིག་དང་ཤེས་མ་ཐུབ་ཡ་ཅིག་ཤེས་པ་དེ་ལས་མར་ཕྲ་རུ་ཕྱིན་ནས་རྨི་ལམ་གྱི་གནས་སྐབས་ཀྱི་ཤེས་པ་མར་ཏོག་ཙམ་ཕྲ་རུ་ཕྱིན་པའི་གནས་སྐབས་དེ་ལ་ཕལ་ཆེར་དྲན་པ་ཏོག་ཙམ་ག་ཚོད་ད་ཅིག་དྲན་པ་ཕྲ་བ་ར་དེ་འདྲའི་ཨེ་ནི་དེའི་སྐབས་ལ་ཕལ་ཆེར་གསལ་ཐུབ་ཡ་ཕལ་ཆེར་ཡོང་མེད་འགྲོ་ཨ། ས་དེ་འདྲ་ཡིན་དུས་ང་རང་ཚོས་སངས་རྒྱས་པའི་ད་སངས་རྒྱས་པ་གཅིག་པོ་ཡིན་འགྲོ་མིན་འགྲོ། མུ་སྟེགས་པའི་སྔགས་ནང་ལོགས་ལ་མེད་འགྲོ་ཨ། ཤེས་པ་ཕྲ་རགས་དབྱེ་བ་ཕྱེ་མུ་སྟེགས་པའི་སྔགས་ནང་ཕལ་ཆེར་མེད་འགྲོ། ག་འདྲ་ཡིན་ན། འོད་གསལ་ཞིག་ད་བཤད་ཐུབ་ཀྱི་ཡོད་ན་མེད་ན་མི་ཤེས་ཏེ། ཅང་གང་ལྟར་ཡིན་ནི། གང་ལྟར་ཡིན་ནི། གསང་སྔགས་ཀྱི་གཞུང་ནས་ཨེ་ནི། ཅིག་རྣལ་འབྱོར་གྱི་པའི་ཉམས་ལེན་ཅིག་གནད་དུ་བསྣུན་སའི་རིག་པ་བསྒྲིམས་ནས་ད་ཤུགས་རྒྱབ་ས་འདི་ད་ཨེ་ནི་གསང་སྔགས་ཀྱི་པའི་ཁྱད་ཆོས་མཐར་ཐུག་རུ་བཤད་ཡིན་དུས་ཙང་ནས་སྔགས་བླ་མེད་ཀྱི་སྐབས་ནས་ཤེས་པ་ཕྲ་མོའི་སྒང་ལ་འགྲོ་བསྡད་ཀྱི་འདུག་བ། མདོ་ལམ་ལ་ཡ་ཤེས་པ་རགས་པ་ཁོ་རའི་སྒང་ནས་ཨེ་ནི། ག་སོགས་རེད་བུ་གའི་ བློ་སྦྱང་ཡག་ཅིག་མ་གཏོགས་གསུང་གི་ཡོད་མ་རེད་པ། ད་སྔགས་ལ་ཡ་ཟབ་རྒྱས་དེ་ཤེས་པ་ཕྲ་རགས་མཚན་ནས་ཤེས་པ་ཕྲ་མོའི་སྒང་ལ་ཤེས་པ་ཕྲ་མོ་དེ་མངོན་དུ་གྱུར་ཐབས་བྱ་ཡག་ཅིག་དང་དེ་ཉིད་རྣལ་འབྱོར་ལ་སྐྱེ་ཡག་ཅིག་གི་ཐབས་ཤེས་གསུང་གི་འདུག་བ། བྱས་ཙང་ཁོ་ཤེས་པ་ག་ཚོད་ཕྲ་རུ་ཕྱིན་པ་དེའི་ཚོད་ཁོ་ནུས་པ་ཆེ་ཆེ་ཆེར་འགྲོ་གི་ཡོད་ས་རེད། ཤེས་པ་ཁོ་རང་གི་རང་བཞིན་རྗེན་པ་ཤེས་ཡག་དང་རང་བཞིན་རྗེན་པར་ངོ་འཕྲོད་པའི་ཐོག་ནས་དེ་ཉིད་ལ་གནད་དུ་བསྣུན་ཡག་ཅིག་ཕལ་ཆེར་ཡོད་པའི་བཟོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲའི་གི་ཐོག་ནས་འདུག་སེ་ང་ཚོ་བསམ་བློ་ཞིག་བཏང་པ་ཡིན་ན། མ་གཞི་ཀླད་རྩའི་རྡུལ་ཕྲ་རབ་ཀྱི་ནིའུ་རོན་ཟེར་ཡ་རོ་དེ་དེ་འདྲའི་གི་ཐོག་ནས་འགྲེལ་བཤད་མང་པོ་ཞིག་རྒྱབ་ཐུབ་ཀྱི་ཡོད་རེད་ལ། དཔེ་ངོ་མཚར་སྐྱེ་ཡག་གི་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད་དེ། ཡིན་ནའི་དེ་གཅིག་པུས་ཤེས་པའི་རང་བཞིན་ཆ་ཚང་ཤེས་ཐུབ་ཡག་ཅིག་དཔེ་ཁག་པོ་རེད། གང་ལྟར་སྐྱེ་བ་སྔ་མ་དྲན་ཡག་ཅིག་དྲན་རྒྱུ་ཅིག་ཡོད་ན་དྲན་རྒྱུ་ཅིག་ཡོད་དྲན་གྱི་ཡོད་རེད། དེ་འདྲ་འདྲ་བའི་ད་དྲན་པ་དེ་ཤེས་པ་ཁོ་རང་གི་རྒྱུན་གྱི་སྟེང་ནས་བསམ་བློ་བཏང་ཡག་རེད་མ་གཏོགས་ཀླད་རྩའི་སྟེང་ནས་སྐྱེ་བ་སྔ་མ་དང་འདྲ་བ་གསལ་པོ་ཤར་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ཤེས་པ་ཟེར་ཡག་ད་གཉིས་ནས་ང་རང་ཚོ་ནམ་རྒྱུན་ནས་ཚང་མ་ལོག་བློ་ལ་ཡ་ང་ང་ཟེར་ཡག་ཅིག་བློ་ལ་ཤར་གྱི་འདུག་བ། ང་ཟེར་ཡག་འདི་ང་རང་ཚོ་དཔེ་ཆའི་ནང་ནས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཟེར་ཡག་ད་འདི་རེད། ངའམ་གང་ཟག་ཟེར་བསྡད་ཡག་འདི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་རེད། ད་དཔེར་ན་གཟུགས་ཅན་རགས་པའི་སྒོ་ནས་བཤད་པ་བྱུང་ན་ཅིག་གཟུགས་མེད་ཀྱི་གནས་ལ་ཡ་གཟུགས་རགས་པ་མེད་པ་རེད། ད་ཤིན་ཏུ་ཕྲ་བའི་རླུང་དང་དེ་འདྲའི་གི་སྟེང་ནས་ཅིག་ཨེ་ནི་གཟུགས་ཕྲ་བ་རླུང་ཕྲ་བ་ཡོད་པ་ཡིན་དུས་ཙང་ནས་ཅིག་དེ་འདྲའི་གི་སྟེང་ནས་ཡང་བཤད་ཡ་ཡོད་རེད་མ་གཏོགས་གཞན་སྤྱིར་བཏང་གཟུགས་རགས་པ་མི་འདུག་ག་ང་རང་ཚོའི་ནམ་རྒྱུན་ཀླད་པ་ནང་བཞིན་ཅིག་གི་དེ་འདྲའི་ད་མེད་པ་རྒྱ་རྒྱ་རུ་ཐག་ཆོད་རེད་བ། ཅེས་འདོད་པའི་ཁམས་ལ་ཆ་བཞག་ནས་ང་ཚོ་ནང་བཞིན་གྱི་ཀླད་པ་རགས་པ་ཤ་རུས་གདོས་བཅས་ཕུང་པོ་མེད་པ་དེ་འདྲའི་ཕལ་ཆེར་ཡོང་གི་རེད་བ། ད་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ངའམ་གང་ཟག་ཚང་མ་ལོག་ཡ་ཡོད་བསྡད་པ་དེ་ཤེས་པའི་སྒང་ནས་ཤེས་བསམ་བཏང་དགོས་ཡོད། དེ་ཡིན་དུས་ཙང་ནས་མཐར་གཏུགས་ཡིན་དུས་ཙང་ནས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་པ་ཟེར་ནས་གསུང་གི་འདུག་བ། བྱས་ཙང་ཀ་དཔེར་ན་ང་རང་ཚོ་ང་སྙམ་པའི་བློ་ཞིག་སྐྱེ་ཡོང་དུས་ཙང་ནས་ཁོ་ཤེས་པ་རེད་བ། ངའོ་སྙམ་པའི་བློ་དེ་གི་དམིགས་བསལ་ང་ཅིག་ད། དམིགས་བསལ་ང་ཅིག་ཡོད་ཡོད་རེད་བ་ད། དེ་འདྲའི་ང་དེ་ཤེས་པའི་རྒྱུད་དེ་ལ་བརྟེན་ནས་བཏགས་བཞག་པ་ཞིག་མ་གཏོགས་མི་འདུག་ག་བྱས་ཙང་ང་ཟེར་མཁན་ཁོ་ར་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་མཐར་གཏུགས་ཡོང་དུས། ཕུང་པོ་ལ་བརྟེན་ནས་བཏགས་ཙམ་དེའི་ནང་ནས་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་ཙམ་ཅིག་མ་གཏོགས་ད་མེད་བསྡད་པ་ཅིག་ཆགས་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་སྒོ་ནས་བསམ་བློ་བཏང་ཡོང་དུས་ཙང་ནས། མར་འཁོར་བ་ཟེར་ལབ་པ་ཡིན་ནའི་ཤེས་པའི་རྒྱུད་འདིའི་སྟེང་ནས་ཨ་ནི་འཁོར་བ་ཟེར་ཡ་ཅིག་བཞག་ཡ། ཇི་སྲིད་ཤེས་པ་འདི་ཉོན་མོངས་པའི་གཞན་དབང་དུ་ཡོད་བསྡད་པ། དེ་འདྲ་ཡིན་དུས་ཙང་ནས་དེའི་ཤེས་པའི་རྒྱུད་ལ་བརྟེན་ནས་བཏགས་བཞག་པའི་སྐྱེས་བུའམ་གང་ཟག་དེ་འཁོར་བ་པ། རེད་བ། ད་ཤེས་པའི་རྒྱུད་དེའི་སྟེང་ནས་ཨ་ནི་སེམས་སྟེང་གི་དྲི་མ་དེ་དེ་ཤེས་པའི་རྒྱུད་དེའི་སྟེང་ལ་ཡོད་བསྡད་མཁན་གྱི་ག་ཚོད་རེད་བོད་ཀྱི་གཞི་མེད་པའི། གཞི་མེད་པ་ད་འཁྲུལ་པ་ཟེར་ནའི་འདྲ་གང་ལྟར་ཕྱིན་ཅི་ལོག་གི་རྟོག་པའི་རིགས་དེ་དེ་ཕར་བསལ་བྱས་དག་བྱས་ཡོང་པའི་གནས་སྐབས་ལ་ཤེས་པའི་རྒྱུད་དེའི་སྟེང་ནས་ད་དེའི་སྟེང་གི་ཆོས་ཉིད་དེ་ལ་ཐར་པ་ཟེར་ནས་བཞག་ཡ། ད་གིན་ཞུ་ཡ་འགོག་བདེན་ཟེར་ལབ་བསྡད་ཡ་དེ་དེའི་སྒང་ནས་བསམ་བཏང་རྒྱུ་རེད་བ། བྱས་ཙང་ང་འཁོར་བ་དང་མྱང་འདས་ཟེར་ལབ་དུས་ཤེས་པའི་རྒྱུད་ཁོ་རའི་སྒང་ནས་བསམ་བཏང་ཡ་ཅིག་མ་གཏོགས་མི་འདུག་ག་སངས་རྒྱས་དང་སེམས་ཅན་ཟེར་ལབ་པ་ཡིན་ནའི་ཤེས་པའི་རྒྱུད་དེའི་སྟེང་ནས་བཤད་ཡོང་གི་འདུག་ག་གློ་བུར་བའི་ཤེས་པ་ཡོད་པའི་རིགས་འདི་ལ་སེམས་ཅན། གློ་བུར་བའི་ཤེས་པ་མཐའ་དག་འགགས་ནས་གཉུག་མའི་ཤེས་པ་ཉག་གཅིག་ལྷག་བསྡད་པ་དེ་སངས་རྒྱས། འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཤེས་པའི་རྣམ་གཞག་སངས་རྒྱས་པའི་གཞུང་ནང་ལོགས་ལ་ཤེས་པའི་རྣམ་གཞག་ཞིབ་པོ་ཅིག་ཞིབ་ཚགས་པོ་བྱས་ནས་གཏན་ལ་ཕབ་ཡག་ཅིག་ཡོང་བསྡད་ཡག་དེ་ཁོ་ཤེས་པ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྔ་མོ་ཡིན་ན་ཚན་རིག་པ་ཚོས་ཤེས་པ་ཟེར་དུས་དོ་སྣང་གི་བྱེད་ཀྱི་ཡོད་མ་རེད། ང་ཟེར་དུས་དོ་སྣང་ཟེར་བྱེད་ཀྱི་ཡོད་མ་རེད། དཔྱོད་མཁན་གྱི་ང་དེ་བསམ་བློ་གང་མ་བཏང་བྱས། དཔྱོད་སའི་ཡུལ་དེ་ལ་ཡིན་ན་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་བཙལ་བྱས་པ་ད་དེ་རིང་ཁ་སང་གཞི་ནས་ཅིག་དཔྱོད་བྱེད་ཀྱི་ངོས་ནས་ག་འདྲ་ཞིག་མིན་དེ་བསམ་བློ་བཏང་ཅིག་དེང་སང་འགོ་ཚུགས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། ད་དུས་རབས་21པ་རེད། ད་དུས་རབས་21པ་འདི་གི་ད་དུས་རབས་21པའི་ད་ག་རེ་ཟེར་2006ཡིན་པ་རེད། ད་ལོ་མང་བསྡད་བསྡད་ཡོད་རེད། ལོ་90གོ་གྲངས་ཅིག་བསྡད་བསྡད་ཡོད་རེད། དེའི་རིང་ལ་འགྱུར་བ་ཞེ་པོ་བྱུང་གི་རེད་བསམ་གི། དེ་ནས་དུས་རབས་22པའི་ནང་སླེབས་ཡོང་དུས་ཙང་ནས་ཕལ་ཆེར་ཡང་མིའི་ཅིག་གོ་རྟོགས་རོ་གསར་པ་དེ་འདྲ་མང་པོ་ཅིག་ཕལ་ཆེར་ཡོང་མདོག་ཁ་པོ་རེད། བྱས་ཙང་ང་ཚོ་ཉམས་ཞིབ་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཚན་རིག་པ་དང་། སྤྱིར་རྒྱ་གར་གྱི་ད་ལྟ་གྲུབ། རྒྱ་གར་གྱི་ད་ག་ཚོད་རེད་བོད་ཀྱི་ཤེས་ཡོན་ཟེར་བ་རེད་པས། ད་ག་ད་རྒྱ་གར་སྔར་ནས་ད་མ་ཡོད་བསྡད་པས། རྒྱ་གར་ལ་ཁོ་ད་གནད་འགག་ཡོད་རེད། ག་རེ་ཟེར་ན་རྒྱ་གར་རེད། ལོ་3000་ཙམ་ནང་ལོགས་ནས་ནི་ང་ཟེར་ཡ་དེ་རྩད་གཅོད་ཞིབ་བྱས་འདུག་བ། ང་ཟེར་ཡ་དེ་ག་འདྲ་ཅིག་རེད། རྩད་གཅོད་བྱས་འདུག་བ། ང་ཟེར་ཡ་དེ་རྩད་གཅོད་བྱས་ཡོང་དུས་ཙང་ནས་ཨ་ནི་ཤེས་པའི་རྒྱུད་ཟེར་ཡ་ཁོ་ད་སླེབས་ཡོང་གི་འདུག་བ། ཟེར་དེ་འདྲ་ཡིན་དུས། འོ་ད། སྤྱིར་རྒྱ་གར། ཡང་སྒོས་ཡིན་ན་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ནས་ཤེས་པའི་རྣམ་གཞག་མང་པོ་ཅིག་བཤད་བསྡད་ཡ་དང་ཤེས་པ་འགྱུར་བ་གཏོང་སྟངས་ཀྱི་ཐབས་ཤེས་ཐབས་ལམ་མང་པོ་ཅིག་ད་བཤད་ཡོང་གི་ཡོད་པ་ཡིན་དུས། ཚན་རིག་པ་མཉམ་དུ་ལ་དེང་སང་འབྲེལ་བ་ཅིག་སླེབས་ཡོང་གི་ཡོད་ར། དེ་རིགས་པ་གནད་འགག་ཆེན་པོ་རེད་ཤག་ཕན་ཐོགས་ཆེན་པོ་ཡོང་ས་རེད། ནང་པའི་ཆོས་སྤེལ་ཡ་སྐད་ཆ་མ་རེད། ནང་པ་ལ་འགྱུར་ཡ་སྐད་ཆ་མ་རེད། སྤྱིར་བཏང་ང་རང་ཚོའི་མིའི་ག་ཚོད་རེད། ད་ཤེས་རྒྱ་གོང་ནས་གོང་དུ་སྤེལ་ཡ། དངོས་པོའི་གནས་ཚུལ་གཏན་ལ་ཕབ་ཡ་གི་ད་དོན་དག་ལ་བཤད་ཀྱི་ཡོད་རེད། མ་དེ་འདྲ་ཞིག་འདུག་ག་བྱས་ཙང་ང་ཚོ་བདེན་པ་བཞི་ཟེར་ལབ་དུས་དེ་ད་མང་པོ་ཞིག་བསམ་བློ་བཏང་དགོས་འདུག་ག་དེ་དེ། ཨ་ནི་ང་རང་ཚོ་ཉིན་རེ་ཉིན་རེ་འཚོ་བའི་ནང་གི་འགྲོ་སྟངས་དེ་དེ་ལས་ང་ཚོ་བསམ་བློ་བཏང་དགོས་པ་དེ་དཔེ་གལ་ཆེན་པོ་རེད་ཤག་འོ་དེ་འདྲ་ཞིག་རེད། ད་དེ་ལྟར་མི་བྱེད་དགུ་བྱེད་བྱེད་མཁན་དེ་ཤེས་པ་དེ་རེད། ཤེས་པ་འདི་ཁ་ལ་ཉན་པོ་བྱས་ནས་ཡག་པོ་བྱུང་བ་ཡིན་ནའི་གཏན་དུ་བདེ་བ་ཅིག་ཡོང་ཐུབ་ཀྱི་འདུག་ཤེས་པ་འདི་ཁ་ལ་མ་ཉན་པ་བྱས་བྱས་ཨེ་ནི། ཤེས་པ་ཁོ་ཉོན་མོངས་པའི་གཞན་དབང་དུ་སོང་། ཉོན་མོངས་པའི་གར་ཁྲིད་སྒང་ལ་ཕྱིན་པ་ཡིན་ན་ཨེ་ནི་ད་ག་ད་སྡུག་ནས་ག་སོ་སྡུག་ས་ནས་སྡུག་ས་ལ་འགྲོ་བསྡད་ཡ་ཅིག་དུས་ད་ལྟ་བར་དུ་སྡུག་ཕྱིན་པ་རེད་ལ་མ་འོངས་པ་ལ་སྡུག་སུ་འགྲོ་རྒྱུ་རེད་ཤག་ད་ཤེས་པ་དེའི་སྟེང་གི་དྲི་མ་དེ་དེ་གློ་བུར་བ་ཡིན་དང་མིན་ཟེར་ཡ་དེ་ཡང་བསམ་བློ་བཏང་ཡ་མ་གཞི་ཁ་སང་ནས་ཁོ་ཏོག་ཙམ་ལབ་ཚར་རེད། ད་ག་ན་སྙིང་པོར་ཁོ་ཨ་ནི་ཆོས་རྣམས་ཀྱི་ཡིན་ལུགས་ག་འདྲ་ཡིན་པ་དེ་ཡག་པོ་ཅིག་ཤེས་པ་ཡིན་ན་ཨ་ནི་ང་རང་ཚོ་ལ་ཡ་སྣང་ཚུལ་ག་འདྲ་ཞིག་སྣང་གི་འདུག་ག་སྣང་ཚུལ་དེའི་རྗེས་སུ་འབྲངས་ནས་ཆགས་སྡང་གི་བློ་དེ་མང་པོ་ཞིག་ཡོང་གི་ཡོད་པ་དེ་དེ་ད་ཞིབ་ཚགས་པོའི་ཐོག་ལ་བསམ་བློ་བཏང་པ་ཡིན་ན་ཨ་ནི་ཕལ་ཆེར་ཉོན་མོངས་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཞིག་ཡིན་པ་ཅིག་ཕལ་ཆེར་ཤེས་ཐུབ་ཡ་རེད། དེའི་ནང་ཚན་ནས་གཏི་མུག་ཟེར་དེ་གཏི་མུག་བདེན་འཛིན་ཟེར་ཡ་དེ་ཕྱིན་ཅི་ལོག་གི་བློ་ཡིན་པ་དེ་ངོ་འཕྲོད་ཡ་ཅིག་ཡོང་ཡ་རེད། ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་ཡིན་པ་ཅིག་གི་བསམ་བློ་ཞིག་འཁོར་བ་ཡིན་ན། དེའི་སྐོར་རྫ་ཅིག་འཚོལ་བ་ཡིན་ན། རང་གི་བློ་ལ་ག་འདྲ་ཞིག་སྣང་གི་འདུག་བ། འདི་དང་བསྡུར་ཡོང་དུས་ཙང་ནས་རང་གི་བློ་ལ་ཡ་གཏན་ནས་བཏགས་པ་ཅིག་གཏན་ནས་མི་བྱ་བར་དོན་སྟེང་ནས་ཡོད་པ་ཅིག་ང་ཚོ་བློ་ལ་ཤར་ཡོང་གི་འདུག་བ། ཤར་བ་ནང་བཞིན་བདེན་ཁ་བཅིངས་ནས་དེ་ལྟར་དུ་འཛིན་པའི་བློ་དེས་རྐྱེན་བྱས་ནས་ཆགས་སྡང་གི་བློ་ཡོང་གི་ཡོད་པ་དེ་གསལ་པོ་ཤར་རེད། ས་དེ་འདྲ་ཡིན་དུས་ཆགས་སྡང་ལ་སོགས་པའི་ཉོན་མོངས་དེ་དེ། ལྡོག་ཕྱོགས་ལྡོག་ཟླའི་གཉེན་པོ། ཚད་མ་སྟོབས་ལྡན་ཞིག་ཡོད་བསྡད་པ་དེ་ཁོ་ཤེས་ཐུབ་ཡག་ཅིག་ད་གལ་ཆེ་ཅིག་དེ་ཤེས་པ་རང་བཞིན་གྱིས་འོད་གསལ་བ་ཟེར་ཡག་དེ་ཡིན་པ་དེ་ཡང་བསམ་བློ་ཞིག་བཏང་དགོས་རེད་ཤག་འོ་དེ་ལྟ་བུའི་སྒོ་ནས་ཨ་ནི། སངས་རྒྱས་ཀྱི་ཆོས་དེ་གནད་འགག་རུ་ག་འདྲ་ཡིན་པ་འགྲོ་སྟངས་རུ་ག་འདྲ་ཡིན་པ་དེ་ཅིག་ཤེས་བྱས། ཨ་ནི་ཤེས་ནས་དད་པ་ཐོབ་པ་ཅིག་གི་ཐོག་ནས་ག་ཟེར་ལབ་པ་ནང་བཞིན་རེད། ཨ་ནི་ཆོས་དཀོན་མཆོག་གི་འགྲོ་སྟངས་དེ་ཡག་པོ་ཅིག་ཤེས། དེ་ལ་བརྟེན་ནས་ཨ་ནི་ཆོས་དེ་ཉམས་སུ་ལེན་མཁན་གྱི་དགེ་འདུན་ལ་ཡང་ཨ་ནི་དད་པ་སླེབས་ཡག་ཅིག་དང་ཆོས་དེ་སྟོན་མཁན་གྱི་སྟོན་པ་མི་སློབ་པའི་དགེ་འདུན་ལ་ཡང་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ད་དད་པ་སྐྱེ་ཐུབ་ཡག་ཅིག་ཡོང་བ་ཡིན་པ་རེད། ཀུན་མཁྱེན་བླ་མ་འཇམ་དབྱངས་བཞད་པའི་གྲུབ་མཐའ་རྩ་བའི་ནང་ལོགས་ལ་ཡ། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་གསུངས་པ་ནང་བཞིན། ད་བདག་ལྟའི་ཞེན་ཡུལ་སྒྲུབ་མཁན་གྱི་ཆོས་དེ་སངས་རྒྱས། བདག་ལྟའི་ཞེན་ཡུལ་སྒྲུབ་མཁན་གྱི་ཆོས་དེ་རྒྱ་གར་གྱི་མུ་སྟེགས་པའི་གཞུང་གི་ཆགས་བསྡད་ཡོད་རེད་ལ། དེ་རིང་ཁ་སང་ཡིན་ནའི་འཛམ་བུ་གླིང་འདི་སྒང་གི་ཆོས་བརྒྱུད་ཕལ་ཆེར་དེ་དེ་བདག་ལྟའི་ཞེན་ཡུལ་ཕལ་ཆེར་སྒྲུབ་མཁན་བཟོ་ཆགས་བསྡད་ཡོད་རེད། ད་བདག་ལྟའི་ཞེན་ཡུལ་འགོག་མཁན་དེ་སངས་རྒྱས་པའི་ཆོས་གཅིག་པོ་རེད་མ་གཏོགས་གཞན་དག་མེད་པ་རེད། ས་དེའི་སྟེང་ནས་ཁོ་རང་ཅིག་བསམ་བློ་བཏང་ཡ་ཞིག་འདུག་ག་དེའི་ཐོག་ལ་རང་ཡལ་བར་དོར་གཞན་གཅེས་པར་འཛིན་ཟེར་མཁན་གྱི་བསླབ་བྱ་འདི་རྒྱག་མཁན་དེ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་བྱང་ཆུབ་སེམས་དཔའི་སྡེ་སྣོད་ཁོ་ནའི་ནང་ནས་གསུངས་པ་མ་གཏོགས་གཞན་དག་ལ་ཡོད་མ་རེད། དེའི་ཐོག་ལ་སེམས་ཕྲ་རགས་དབྱེ་བ་ཕྱེ་ནས་སེམས་ཕྲ་མོའི་སྟེང་ནས་ཉམས་ལེན་བྱེད་ཡག་ཅིག་དེ་སྔགས་སྐབས་ནས་མ་གཏོགས་མེད་པ་རེད། ཨ་ནི་བོད་གངས་ཅན་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཅིག་ཡིན་པ་རེད། བྱས་ཙང་ང་ཚོ་བོད་པའི་ཆོས་དེ་འདུག་སེ་བསམ་བློ་བཏང་པ་ཡིན་ན་ཨ་ནི་བོད་པས་ཀྲོག་ཀྲོག་བྱེད་ཆོག་པ་ཞིག་མི་འདུག་གས། ང་ཚོའི་ཆོས་ཏོག་ཙམ་འདྲ་འདྲ་འདྲ་ནས་མི་འདྲ་ཡིན་ད་ཟེར་ནས་ལབ་ཐུབ་ཡག་བཟོ་ཞིག་འདུག་ག་ཡག་པོ་བསམ་བློ་བཏང་པ་ཡིན་ན་བློ་གཟུར་གནས་པའི་ཐོག་ནས་ཡག་པོ་བསམ་བློ་བཏང་པ་ཡིན་ན། འོ་དེ་འདྲ་རེད། འོ་ད་དེ་ལྟ་བུའི་ཆོས་ཚུལ་ཨ་ནི་ཉམས་སུ་བླངས་ཏེ་ ཨེ་ནི་སེམས་མ་དུལ་བ་དུལ་བར་བྱེད་ཡ། མ་ཞི་བ་ཞི་བར་བྱེད་ཡ། དེ་འདྲའི་ཅིག་གི་ད་ས་ལམ་བགྲོད་པ་ཅིག་བྱེད་པ་ལ་ཡ། ཙུག་གུ་བསྡད་ནས་ཡོང་གི་ཡོད་མ་རེད། འགུལ་སྐྱོད་རྒྱག་དགོས་ཀྱི་ཡོད་རེད། འགུལ་སྐྱོད་བསམ་བློས་རྒྱག་རྒྱུ་རེད་མ་གཏོགས་འགུལ་སྐྱོད་དེ་མཆུ་ཏོ་དང་ཨ་ནི་ལུས་ཀྱི་འགུལ་སྐྱོད་རྒྱག་པ་གཅིག་པོ་གིས་འདང་གི་ཡོད་མ་རེད། ད་གཙོ་བོ་སེམས་ཀྱི་འགུལ་སྐྱོད་རྒྱག་དགོས། སེམས་ཀྱི་འགུལ་སྐྱོད་རྒྱག་པ་ལ་རྒྱབ་འདོད་དགོས་རེད། རྒྱབ་འདོད་ཡོང་བ་ལ་ཡ་མ་བརྒྱབ་པའི་ཉེས་དམིགས། བརྒྱབ་པའི་ཕན་ཡོན་དེ་དུ་མཐོང་བའི་ཐོག་ནས་དང་དུ་བླངས་ནས་ཨ་ནི་སེམས་ལ་བཟོ་བཅོས་རྒྱག་རྒྱུ་རེད་མ་གཏོགས་འཕྲལ་ཀུན་ནས་སེམས་ལ་བཟོ་བཅོས་རྒྱག་མི་འདུག་ག་རེད་བ། ལུས་པོའི་རྣམ་འགྱུར་གཅུན་དགོས་བྱུང་ན་ཉེས་རྡུང་བཏང་གིན་བཏང་གིན་ལ་ཡ་གཅུན་ཐུབ་ཀྱི་རེད་བ། ད་སེམས་ལ་བཟོ་བཅོས་རྒྱག་ཟེར་དེ་ཉེས་རྡུང་བཏང་ནས་གཅུན་ཐུབ་ཡ་ཁྱོན་ནས་མི་འདུག་ག་དཔེར་ན་ང་ཚང་མ་ལ་ད་ཉམས་མྱོང་ཡོད་རེད་བ། ང་ཚོ་དགེ་རྒན་ཚ་པོའི་འོག་ལ་ཡ་ང་ཚོ་ཚང་མ་ལ་གཅུན་བྱས་བསྡད་དེ་ཡོད་རེད་བ། ཡིན་ནའི་ཁོ་སེམས་ལ་འགུལ་སྐྱོད་ཐེབས་མི་འདུག་ག་མི་འདུག་ག་སེམས་ལ་འགུལ་སྐྱོད་ཐེབས་ཡ་ཟེར་ཡ་དེ་རྒྱུ་མཚན་ཞིག་མཐོང་། ཡིད་འཕྲོག་མོས་པ་སྐྱེས། དད་པ་སྐྱེས། ཨེ་ནི་དང་དུ་བླངས་ནས་བྱས་ཡོང་དུས་ཨེ་ནི་སེམས་ལ་འགུལ་སྐྱོད་ཐེབས་འདུག་བ། རེད་མ་གཏོགས་དབང་ཡོད་བཤད་ནས་སེམས་ལ་འགུལ་སྐྱོད་ཐེབས་ཡ་རྩ་བ་ཉིད་ནས་ཡོད་མ་རེད། ས་དེ་འདྲ་ཡིན་དུས་ང་ཚོ་ཆོས་བྱེད་ཡ་ཟེར་མཁན་ཁོ་ཡི་ལུས་ཀྱི་ཆོས་བྱེད་ཡ་ཡོད་རེད། ངག་གི་ཆོས་བྱེད་ཡ་ཡོད་རེད་དེ། དེ་དེ་གལ་ཆེན་པོ་ཞིག་མ་རེད། གལ་ཆེན་པོ་དེ་སེམས་ཀྱི་བྱེད་ཡ་གི་ཆོས་དེ་རེད། ང་རང་ཚོ་མང་པོ་ཅིག་གིས་ཨེ་ནི་ཅིག་ཕྱག་འཚལ་སྐོར་སྦྱོང་བྱེད་ཡ་གལ་ཆེན་པོ་ཞིག་རེད་དེ། ཕྱག་འཚལ་སྐོར་སྦྱོང་བྱེད་ཡ་དེ་ཙམ་ཞིག་བྱས། ཨེ་ནི་ཁང་པའི་ནང་ལོགས་ལ་ཡ་ཅིག་མཆོད་གཤོམ་འདྲ་རྟེན་འདྲ་ཅིག་བསྒྲིགས། དེའི་མདུན་ལ་ཅིག་མཆོད་མེ་འདྲ་ཕུལ། ཡོན་ཆབ་འདྲ་ཕུལ། ད་དེ་ཙམ་ཞིག་ད་ལུས་ཀྱི་ད་བྱ་བ་དང་འབྲེལ་དེ་ངས་ཅིག་གཙོ་བོ་རུ་བྱེད། ཨེ་ནི་དེ་ཡ་འཇིག་རྟེན་ཆོས་བརྒྱད་ཏོག་ཙམ་འདྲེས་བྱས། ཨེ་ནི་ཕྱག་འབུམ་བསགས་པ་ཡིན། ཨོ་ངས་ཕོ་ཁྱོ་ག་རུ་གུ་རུ་ཕོ་རྒོད་རུ་གུ་རུ་བཅས་མི་དོན་དམ་རེ་ལབ་ཙང་ནི་འཇིག་རྟེན་ཆོས་བརྒྱད་འདྲེས་ཡོང་གི་འདུག་ག་ངས་བསྙེན་ཆེན་བཏང་པ་ཡིན། ངས་ཡས་བྱས་པ་ཡིན། བསྙེན་ཆེན་ཚར་གསུམ་བཏང་པ་ཡིན། བསྙེན་ཆེན་ཚར་བཞི་བཏང་པ་ཡིན། འཇིག་རྟེན་ཆོས་བརྒྱད་དཔེ་ཏག་ཏག་འདྲེས་ཡོང་གི་འདུག་བྱས་ཙང་ཀ་ཁོ་དེ་འདྲ་ཞིག་འདུག་ག་ད་ཡིད་ནས་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡིད་ནས་བསམ་བློ་བཏང་ཡ་ཁོ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་བུའི་ནི་ཚུལ་ལུགས་ང་ཚོ་ཤེས་དགོས་པ་རེད། མ་ཤེས་ན་བྱེད་ཡ་མི་འདུག་དེ་འདྲ་ཡིན་དུས་ཤེས་དགོས་པ་རེད། འོ་ད་མགོ་བླ་མ་ཡིན་ནའི་ལོ་70་བརྒལ་སོང་དེ་ད་དུང་ཡིན་ནའི་ཤེས་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དཔེ་ཆ་བལྟས། བསམ་བློ་བཏང་། སྨོན་ལམ་བརྒྱབ། བྱེད་དགོས་ཀྱི་ཡོད་རེད། འོ་ཁྱེད་རང་ཚོ་ཆོས་ཉན་མཁན་ཚོ་ཡིན་ནའི་དེ་དེ་བཞིན་བྱས་བྱས་ཨེ་ནི་ཆོས་བསླབ། བསམ་བློ་བཏང་། ཨེ་ནི་མི་ཚེ་ཚེ་ལྷག་རུ་ག་ཚད་ཡོད་པ་དེ་ཡི་དེ་ཨེ་ནི་ཐོས་བསམ་སྒོམ་གསུམ་གྱི་དུས་འདའ་བ་ཅིག་བྱེད་ཐུབ་ན་ཡག་པོ་རེད། སོ་སོ་ལྟོ་གོས་ཀྱི་ལས་ཀ་བྱེད་དགོས་ཀྱི་རེད། ཡ་རབས་དྲང་བདེན་ཅིག་གི་ཐོག་ནས་སོ་སོ་ལྟོ་གོས་ཀྱི་ལས་ཀ་དེ་བྱས། ཨེ་ནི་དུས་ཚོད་ནམ་བྱུང་ལ་ཡ་ཨེ་ནི་སེམས་ལ་བཟོ་བཅོས་རྒྱག་ཡ་ཅིག་གི་ཐོག་ལ་འབད་རྩོལ་བྱེད་ཡ་ད་འདི་འདྲ་ཅིག་བྱེད་དགོས་པ་རེད། ད་དེ་ལྟར་ཐུགས་ལ་བཞག་ནས། ད་དེ་རིང་ཡང་ད་ཆོས་བཤད་ཀྱི་མཚམས་འདི། ག་ལ་སོང་ཁ་ས་ཚིག་ཁ། ས་ཡི་སྙིང་པོའི་མདོ་ལས། འོ་དེ་ཆོས་ལྟར་བཅོས་པ་བརྗོད་པའོ་ཟེར། འཕགས་པ་ས་ཡི་སྙིང་པོའི་མདོ་ལས་ཀྱང་དེ་མ་རེད་པས། འཕགས་པ་ས་ཡི་སྙིང་པོའི་མདོ་ལས་ཀྱང་། ཚངས་པ་ཆེན་པོ་གང་དེའི་ཕྱིར་རབ་ཏུ་བྱུང་བ་ཚུལ་ཁྲིམས་མི་འཆལ་བ་སྡིག་པ་སྤྱོད་པའི་དགེ་སློང་། ལྡོངས་པ་ཡིན་པ་རེད། དགེ་སློང་ལྡོངས་པ་ཤིང་རུལ་བ་ལྟ་བུར་གྱུར་པ། དགེ་སྦྱོང་མ་ཡིན་པ་ལ་དགེ་སྦྱོང་དུ་ཁས་འཆེ་བ། ཚངས་པར་སྤྱོད་པ་མ་ཡིན་པ་ལ་ཚངས་པར་སྤྱོད་པ་ཁས་འཆེ་བ། ཉོན་མོངས་པ་སྣ་ཚོགས་ཀྱིས་བཤིག་པ། ལྟུང་བ་ཕམ་པ་ཡིན་ཡང་ཚུལ་ཁྲིམས་འཆལ་བ། ལྟུང་བ་ཕམ་པ་རེད་ཐ་མ་རེད། ཕམ་པ་ཡིན་ཡང་ཚུལ་ཁྲིམས་འཆལ་བ་སྡིག་པ་སྤྱོད་པའི་དགེ་སློང་དེ། དེའི་ཚེ་ན་ཡང་ལྷ་ཐམས་ཅད་དང་མི་རྣམས་ཀྱི་བར་དུ་བསོད་ནམས་བགྱི་བའི་གཏེར་དག་གི་བར་སྟོན་པ་དང་དགེ་བའི་བཤེས་གཉེན་ཡིན་ནོ། དེའི་སྣོད་དུ་གྱུར་པ་མ་ཡིན་དུ་ཟིན་ཀྱང་སྒྲོ་དང་སྐུར་པ་དེ་གོས་ངུར་སྨྲིག་གོས་པ་དང་སྤྱོད་ལམ་བསྟན་པའི་རྒྱུ་དེས་ཀྱང་སེམས་ཅན་མང་པོ་དག་གི་དགེ་བའི་རྩ་བ་སྣ་ཚོགས་སྟོན་པར་བྱེད་པ་དང་བདེ་འགྲོའི་ལམ་སྟོན་པ་ཡིན་ནོ། དེ་ལྟ་བས་ན། ང་ཡི་ཕྱིར་རབ་ཏུ་བྱུང་བ་ཚུལ་ཁྲིམས་དང་ལྡན་པའམ་ཚུལ་ཁྲིམས་འཆལ་བ་ཡང་རུང་བ་འདི་ནི་གང་ངའི་ཕྱིར་རབ་ཏུ་བྱུང་བ་ལ་འཁོར་ལོས་སྒྱུར་བའི་རྒྱལ་པོ་ཡང་ཆོས་དང་མཐུན་པས་ཀྱང་ལུས་ལ་ཆད་པས་གཅོད་པ་དང་བཙོན་རར་འཇུག་པ་དང་ཡན་ལག་དང་ཉིང་ལག་གཅོད་པ་དང་སྲོག་གཅོད་དུ་མི་གནང་ན་སྲོག་གཅོད་དུ་མི་གནང་ན་ཆོས་མ་ཡིན་པ་ལྟ་ཅི་སྨོས། ཆོས་འདུལ་བ་ལ་ཤི་བ་ལྟ་བུར་བརྗོད་དུ་གསོལ་དང་གང་ཟག་དེ་གིང་དབང་དང་གླ་རྩི་དང་མཚུངས་སོ་ཞེས་གསུངས་སོ། ཡང་དེ་ཉིད་ལས། ང་ཡི་ཕྱིར་རབ་ཏུ་བྱུང་བ་སྣོད་དུ་གྱུར་ཏམ་སྣོད་དུ་མ་གྱུར་ཀྱང་རུང་བ་རྣམས་ལ་གང་དག་འཚལ་བ་དེ་དག་ཐམས་ཅད་ནི་དུས་གསུམ་དུ་དུས་གསུམ་དུ་གཤེགས་པའི་སངས་རྒྱས་ཐམས་ཅད་ལ་ཤིན་ཏུ་སངས་རྒྱས་ཐམས་ཅད་ལ་ཤིན་ཏུ་མཉེས་པ་དང་བཅས་པ་ཡིན་ནོ། དགེ་བའི་རྩ་བ་ཆད་པ་དང་རྒྱུད་ཚིག་པ་དང་ མནར་མེད་པར་ཤོར་བ་ཡིན་ནོ་ཞེས་གསུངས་པ་དང་། ཡང་དེ་ཉིད་ལས། འདི་ལྟར་འདོད་པའི་སངས་རྒྱས་ཐམས་ཅད་ཀྱིས་བྱིན་གྱིས་བརླབས་པའི་གོས་ངུར་སྨྲིག་འདི་ནི་ཐར་པའི་རྒྱལ་མཚན་ཡིན་ནོ་ཞེས་གསུངས་པ་དང་། ཡང་དེ་ཉིད་ལས། དེའི་ཚེ་ཉན་ཐོས་ཁྲག་ཁྲིག་བརྒྱ་སྟོང་མང་པོ་དང་། བྱང་ཆུབ་སེམས་དཔའ་ཁྲག་ཁྲིག་བརྒྱ་སྟོང་མང་པོ་དང་། སྔོན་བྱས་པའི་ལས་ཀྱི་སྒྲིབ་པ་འདི་ལྟ་བུ་བཅོམ་ལྡན་འདས་ལ་ཆགས་ཏེ། བཙུན་པ་བཅོམ་ལྡན་འདས་བདག་ཅག་གིས་ནི་སྔོན་གྱི་དེ་བཞིན་གཤེགས་པ་རྣམས་ཀྱི་གསུང་རབ་ལ་སྣོད་དུ་གྱུར་པ་དང་ལུང་གྱུར་པ་རྣམས་དང་། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་ཉན་ཐོས་ཀྱི་ཐེག་པ་ནི་གང་ཟག་ལ་རྨད་དུ་ཕྱུངས་སོ་ཁྲོས་སོ་བསྔགས་པ་ལ་བསྔགས་པ་མ་ལགས་པ་དང་མི་སྙན་པ་མི་སྙན་པའི་བཀའ་མཆིད་བརྗོད་དོ། ལས་ཀྱི་སྒྲིབ་པ་དེས་ན་བདག་ཅག་ངན་སོང་གསུམ་དུ་སྡུག་བསྔལ་གྱི་ཚོར་བ་མི་བཟད་པ་རྣམ་པ་མང་པོ་མྱོང་ངོ་། དེ་བཞིན་དུ་བྱ་སྟེ་བདག་ཅག་ལས་ཀྱི་སྒྲིབ་པའི་ལྷག་མ་དེ་དང་དེ་ལྟར་བཅོམ་ལྡན་འདས་ལ་ཆགས་སོ། ཁ་ཅིག་ནི་བདག་ཅག་གི་སྣོད་ཀྱི་ཉན་ཐོས་རྣམས་ལ་ཚིག་གིས་སྡིགས་སོ་གཅོད་སྐད་དོ་ཞེས་འཛེར་ཏོ། གཅོད་སྐད་དོ། ད་རེད་པས། གཅོད་སྐད་དོ་ཞེས་འཛེར་ཏོ། ཁ་ཅིག་ནི་བདག་ཅག་གི་བཅོམ་ལྡན་གྱི་ཉན་ཐོས་སྣོད་དུ་གྱུར་པ་དང་སྣོད་དུ་མ་གྱུར་པ་རྣམས་ལ་དད་པ་དང་ལྡན་ནོ་ཞེས་འཛེར་ཏོ། ཁ་ཅིག་ནི་བདག་གི་བཅོམ་ལྡན་འདས་ཀྱི་ཉན་ཐོས་ཀྱི་གོས་འཕྲོགས་སོ་ཞེས་འཛེར་ཏོ། ཁ་ཅིག་གིས་ནི་བདག་ཅག་གི་བཅོམ་ལྡན་འདས་ཀྱི་ཉན་ཐོས་རྣམས་ཀྱིས་བཅོམ་ལྡན་འདས་ཀྱི་ཉན་ཐོས་རྣམས་ཀྱིས་ལོངས་སྤྱོད་པ་དང་ཡོངས་སུ་སྤྱོད་པ་རྣམས་འཕྲོགས་སོ་ཞེས་འཛེར་ཏོ། ཁ་ཅིག་ནི་བདག་ཅག་གི་བཅོམ་ལྡན་རབ་ཏུ་བྱུང་རྣམས་ཀྱི་ཁྱིམ་པར་བབས་ཏེ་གནས་མ་ལགས་པ་ཐོབ་པར་བགྱིས་སོ་ཞེས་འཛེར་ཏོ། ཁ་ཅིག་ནི་བཅོམ་ལྡན་བདག་ཅག་གི་སངས་རྒྱས་པའི་བཅོམ་ལྡན་གྱི་ཉན་ཐོས་སྣོད་དུ་གྱུར་པ་དང་སྣོད་དུ་མ་གྱུར་པ་ནག་པོ་མ་མཆིས་པ་རྣམས་ཁྲིམས་མིན་དུ་སྩལ་ཏེ་བདག་ཅག་ལས་ཀྱི་སྒྲིབ་པ་དེ་མི་སྐྱ་མང་པོར་ངན་སོང་གསུམ་དུ་སྡུག་བསྔལ་དྲག་པོ་མི་བཟད་པ་རྣམ་པ་མང་པོ་མྱོང་ངོ་ཞེས་འཛེར་ཏོ། དེ་ལྟར་བྱ་སྟེ་བདག་ཅག་ད་ལྟ་ལས་ཀྱི་སྒྲིབ་པའི་ལྷག་མ་དེ་བཅོམ་ལྡན་འདས་ལ་ཆགས་སོ། སླན་ཆད་ཀྱང་སྡོམ་བགྱིད་དོ། བདག་ཅག་ལ་ཐུགས་བརྩེ་བའི་སླད་དུ་བཅོམ་ལྡན་གྱིས་གསུང་དུ་གསོལ། བཅོམ་ལྡན་འདས་ཀྱིས་བདག་ཅག་ངན་སོང་མི་བཟད་པ་ལས་གདོན་དུ་གསོལ་ཞེས་རྒྱ་ཆེར་གསུངས་སོ། ཞེས་རྒྱ་ཆེར་གསུངས་སོ། ད་དེ་ནས་དགུ་པ། འོ་ཡ། དགུ་པ། རབ་བྱུང་གི་བར་ཆད་བྱེད་པའི་གནོད་པ་ནི། རབ་ཏུ་བྱུང་བའི་བར་དུ་གཅོད་པའི་མདོ་ལས་གསུངས་སོ། དེ་ཡང་བམ་པོ་བཞི་པ། རབ་ཏུ་བྱུང་བའི་བར་དུ་གཅོད་པའི་མདོ་ལས་ཀྱང་འདོད་པ་གསུངས་ཏེ། མིང་ཆེན་ཁྱིམ་པ་ཆོས་བཞི་དང་ལྡན་ན་སྐྱེ་བ་དེ་དང་དེར་མི་བདེ་བ་རྙེད་པར་འགྱུར། དམུས་ལོང་དང་བླུན་པ་དང་ལྕེ་མེད་པ་དང་འདོད་པར་འགྱུར། ནམ་དུ་ཡང་བདེ་བར་མི་འགྱུར། སྐུར་པ་འདེབས་པ་མང་བར་འགྱུར། ཟ་མ་དང་མ་ནིང་དང་རྟག་པར་ཁྲིམས་དང་བུད་མེད་དུ་འགྱུར། གྱད་དང་བ་དང་བུ་དང་རྔ་མོང་དང་སྦྲུལ་གདུག་པར་འགྱུར། གཞི་གང་ཞེ་ན། མིང་ཆེན་འདི་ལ་ཁྱིམ་པ་སྔོན་སྐྱེས་པའི་རྒྱལ་བ་རྣམས་ལ་ལྷག་པར་བྱས་པའི་སེམས་ཅན་རྣམས་ཀྱི་མངོན་པར་འབྱུང་བའི་སེམས་དང་། རབ་ཏུ་འབྱུང་བའི་སེམས་དང་། འཕགས་པ་ལམ་གྱི་སེམས་བར་ཆད་བྱེད་པ་འདི་ནི་དང་པོ། གཞན་ཡང་ནོར་ལ་ཆགས་ཤིང་བུ་ལ་ཆགས་ནས་ལས་ཀྱི་རྣམ་པར་སྨིན་པ་བསླབ་པ་ཡིད་མི་ཆེས་ཏེ། བུའམ་བུ་མོའམ་ཆུང་མའམ་ཉེ་དུའི་ཚོགས་དབང་ཕྱུག་གི་གནས་ལ་འགོད་པ་རབ་ཏུ་བྱུང་བའི་བར་ཆད་བྱེད་པ་འདི་ནི་གཉིས་པའོ་ཞེས་གསུངས་སོ། གཞན་གཉིས་ནི་དམ་པའི་ཆོས་སྤོང་བ་དང་དགེ་སྦྱོང་དང་བྲམ་ཟེ་ལ་ཁོང་ཁྲོ་བའོ། ད་དེ་ནས་10་པ། དམ་པའི་ཆོས་དྲན་པ་ཉེ་བར་བཞག་པ་ལས་སོ། ཁྱེད་གསུངས་འདུག་ཡ། 10་པ། མི་དགེ་བ་བཅུའི་ལས་ཀྱི་ལམ་གྱི་གནོད་པ་ནི་དམ་པའི་ཆོས་དྲན་པ་ཉེ་བར་བཞག་པ་ལས་མེད་རྣམ་པར་སྨིན་པ་དྲག་པོ་གསུངས་པ་ལྟ་བུར་བལྟ་སྟེ། འདི་ལས་ཅུང་ཟད་ཙམ་ཞིག་བརྗོད་པར་བྱའོ། དེ་ལ་སྲོག་གཅོད་པའི་རྣམ་པར་སྨིན་པ་ཉུང་ཟད་ཅིག་སྨོས་པ་འདི་ལྟ་སྟེ། མེ་ལྕེ་ལ་རྒྱུ་བ་ཞེས་བྱ་བའི་བྱ་ནི་གང་དག་མེའི་རྩེ་མོ་ལ་གནས་ཀྱང་མི་ཚིག་པ་དེ་བས་ཤིན་ཏུ་དཀའ་ཞིང་སེམས་ཅན་དམྱལ་བ་རྣམས་ཀྱི་མགོ་བཏོན་ནས་ཁྲག་འཐུང་ངོ་། ཐོད་པའི་ཁྲག་ན་རྒྱུ་བ་ཞེས་བྱ་བའི་བྱ་ནི་གང་དག་ཀླད་པ་བཏོན་ནས་རབ་ཏུ་འབར་ཞིང་ཀླད་རྒྱས་འཐུང་བའོ། ལྕེ་ཤ་ཟ་ཞེས་བྱ་བའི་བྱ་ནི་གང་དག་ལྕེ་བགྲད་ནས་མངོན་དུ་ཟ་བ་དེ་བས་ལྕེ་དེ་ཟོས་ཤིང་ཟོས་ནས་ཀྱང་ཡང་སྐྱེ་སྟེ་པདྨའི་འདབ་མ་བས་ཀྱང་ལྗང་མོ་དང་དོན་དང་མཐུན་པའི་མིང་ཅན་ནོ། སུག་བཞི་ཞེས་བྱ་བ་དང་མགུལ་པའི་མིད་པ་འདྲེན་པ་ཞེས་བྱ་བ་དང་གློ་བ་ལ་གནས་པ་དང་ཕོ་བ་ཟ་བ་དང་མཆིལ་མ་འཐུང་བ་དང་རྒྱུ་མའི་ནང་དྲི་ཟ་བ་དང་སྒལ་ཚིགས་ལ་དགའ་བ་ཞེས་བྱ་བ་དང་ཤེད་ཀྱིས་གསང་བ་པ་ཞེས་བྱ་བའི་བྱ་རྣམས་ནི། གང་དག་ཤི་ཡི་ཐམས་ཅད་མཆེ་སྟེ་ཤེད་ཀྱིས་བུ་ག་བརྟོལ་ནས་བུ་གར་ཞུགས་ཏེ། ད་བྱ་དེ་འདྲའི་ཡོད་ཤས་ཆེ་སྟེ། ང་རང་ཚོ་ལུས་ཀྱི་སྲིན་འབུ་དེ་འདི་འདྲ་རེད་འདུག་བ། གློ་བ་ལ་གནས་པ་དང་ཕོ་བ་ཟ་བ་དང་མཆིན་པ་ལྡོག་པ་དང་རྒྱུ་མའི་ནང་དྲི་ཟ་བ་དང་སྒལ་ཚིགས་ལ་དགའ་བ་ཟེར། ང་རང་ཚོ་ལུས་ལ་ཡོད་པ་རེད། ད་དེ་དེ་ཕྲན་བུ་ཅིག་ནི་ད་ནད་འབུ་ཕྲ་རབ་དེ་དེ་གི་ལུས་ལ་ཡང་རྙོག་དྲ་ཅིག་བཟོས་བྱས་དུས་རིང་དུ། སྒལ་ཚིགས་ལ་དགའ་བ་ཞེས་བྱ་བ་དང་ཤེད་ཀྱིས་གསང་བ་པ་ཞེས་བྱ་བའི་བྱ་རྣམས་ནི་གང་དག་ཤེད་ཐམས་ཅད་མཆེ་སྟེ་ཤེད་ཀྱིས་བུ་ག་བརྟོལ་ནས་བུ་གར་ཞུགས་ཏེ། བུ་གར་ཞུགས་ཏེ། ག་རེ། ངུ་བཞིན་པ་རྣམས་ཀྱི་རྐང་གི་སྙིང་ཁུ་འཐུང་བའོ། དེ་ག་རེ་ཡིན་ན་བུ་གར་ཞུགས་ཏེ་ངུ་བཞིན་པ་རྣམས་ཀྱི་རྐང་གི། ངུ་བཞིན་པ་རྣམས་ཀྱི་རྐང་གི་སྙིང་ཁུ། རྐང་གི་སྙིང་ཁུ་འཐུང་བའོ། ཁབ་ཀྱི་བུ་ག་ཞེས་བྱ་བ་ནི། ཞེས་བྱ་བའི་ཆ་ལས་གང་དག་ཁབ་ལྟ་བུའི་ཆུ་ཡི་ཁྲག་འཐུང་བ་དེ་ཡིན་ནོ། རུས་པའི་ཁྲག་ནང་གནས་པ་དང་། པགས་པ་དག་ཟ་བ་དང་། སྡེར་མོས་འབྲད་པ་དང་། ཚིལ་ཟ་བ་དང་། རྒྱུས་པ་འདོན་པ་དང་། སྐྲ་ཤད་འཛིངས་པ་ཞེས་བྱ་བའི་ཆ་རྣམས་ནི་གང་དག་སྐྲ་རྩ་ནས་འདོན་པའོ། དེ་ལྟར་དེ་མནར་མེད་པའི་ཕྱོགས་གཅིག་ན་བྱ་འདབ་ཅིག་ཞེས་བྱ་བ་དཔག་ཚད་30000་པར་འགྱུར་རོ། དེ་བས་བྱ་དེ་དག་སེམས་ཅན་དམྱལ་བའི་བྱ་གཞན་དག་དང་ནི་འགྲོ། དེ་ལ་ལོ་100000་དུ་མར་ཟ་ཡང་ཡང་སྐྱེའོ། དེ་བརྒྱ་ལ་ཞིག་གི་ནར་མ་དེ་ལས་ཐར་ཀྱང་། དེ་སྡུག་བསྔལ་མང་པོ་བསྐོར། སྡུག་བསྔལ་མང་པོ་བསྐོར་ཏེ་ས་ཕྱོགས་གཉིས་པ་གཡང་སའི་ངམ་གྲོག་ཅེས་བྱ་བ་དེར་འགྲོ་ཞིང་མགོན་འཚོལ། སྐྱེ་བ་འཚོལ། དཔུང་གཉེན་འཚོལ། ཁོར་ཡུག་ཏུ་མེའི་ཕུང་པོ་11་གིས་བསྐོར་ཏེ། ལས་ཀྱི་ཞགས་པས་བཅིངས་ཤིང་གྲོལ་བ་མེད་པར་དགྲ་རྣམས་ཀྱིས་ཁོར་ཡུག་ཏུ་བསྐོར་ཏེ་འགོང་པ་བཞིན་ཏེ། དེས་སྔར་གྱི་སེམས་ཅན་དམྱལ་བའི་ཚོར་བ་ཐམས་ཅད་པས་ཆེས་ལྷག་པའི་སྡུག་བསྔལ་རྙེད་ཅིང་ངམ་གྲོག་རབ་ལྷུང་ཞེས་བྱ་བའི་གཡང་སའི་ཕྱོགས་སུ་རྒྱུག། དེ་མི་ལྟུང་ནས་རྐང་པ་ཤིན་ཏུ་ཞུགས། སྟེང་ན་ཡང་ཤིན་ཏུ་ཞིང་ཤིན་ཏུ་སྦྱངས་པར་སྐྱེ་ལ། ཚོར་བ་དྲག་པོ་མི་བཟད་པ་རྣམས་ཀྱིས་ཉེན་ཐོབ་པ་དེ་དག་འཇིགས་པས་འཁྲུགས་པའི་བཞིན་དུ་འགྱུར་རོ། གནས་པའི་རྐང་ལག་དང་ཡན་ལག་དང་ཉིང་ལག་ཐམས་ཅད་པ་རབ་ཏུ་ཞུགས་པ་དེ་ལས་ཕྱོགས་དེར་ངམ་གྲོག་ཅེས་བྱ་བའི་གཡང་སར་ཞུགས་ཏེ། དེའི་ཕྱོགས་དེར་ལྷུང་ཞིང་ངམ་པ་ནས་དཔག་ཚད་30000་དུ་ཡང་གཡང་དུ་ལྷུང་ཞིང་ཡང་ལས་ཀྱིས་བྱས་པའི་རླུང་གིས་དེད་པའི་གསུམ་པོ་དེ་དག་དེར་ལྷུང་བ་རྣམས་བྱ་ཀང་ཀ་དང་ཀ་དང་བྱ་རྒོད་དང་འུག་པ་ལ་སོགས་པ་དེ་ལྟར་དེ་སྟེང་གི་ཞིང་མི་ལྟུང་བ་ནི་ལོ་100000་ལ་ལོ་100000་ཕྲག་དུ་མ་དག་འཁོར་བར་འགྱུར་རོ། བརྒྱ་ལ་ཞིག་གི་ནར་མ་དེ་ནི་ཐར་ཀྱང་ཡོངས་སུ་བསྐོར་བའི་འཁོར་ལོའི་རྩེ་མོའི་བྲག་ཅེས་བྱ་བའི་ཡོངས་སུ་གྱུར་པ་དེ་མ་སོ་སོ་དེ་ཉི་མ་ཀུན་ཏུ་རྡོ་རྗེ་བདེ་བ་ཅན་ནི་མེ་ལྕེ་རྣོན་པོ་འབར་བ་མྱུར་དུ་འཁོར་བའི་འཁོར་ལོ་སྟོང་འབྱུང་བར་འགྱུར་ཏེ། དེར་དེ་གསུངས་པ་དག་ཏུ་མ་གྱུར་ལ་འཁོར་ལོ་དེ་ལྟ་བུ་བབས་པ་ནི་འཁོར་ལོ་དེ་ཤིན་ཏུ་སྦྱངས་ལ་དེ་མའི་ཡན་ལག་སོ་སོ་ཐམས་ཅད་ཀྱང་ཞིག་ནས་སོ་དེའི་རྐང་མཐིལ་ནི་གསལ་ཤིང་གིས་འབིགས་སོ། དེ་ལྟར་གནས་འཇོམས་པའི་རི་ལ་གནས་འཇོམས་པའི་སྲོག་ཆགས་སུ་གྱུར་པ་རྣམས་ཀྱི་ཕྱི་ནང་རྡུལ་ཕྲ་རབ་ཙམ་ཡན་ཆད་ཀྱང་བཟོད་དཀའ་བར་འགྱུར། བཟོད་ཅིང་སེམས་ནི་གཡེང་བ་ཡང་ཤིན་ཏུ་ཞུམ་པར་འགྱུར་བ་ཤིན་ཏུ་ཞུམ་ཤ་ཅན་ཉིད་ཀྱིས་སྡུག་བསྔལ་དྲག་པོ་འབྱུང་བར་འགྱུར་ཏེ། བཟོད་ཅིང་སེམས་ནི་གཡེང་བ་དེ་ལ་ཤ་ཆེས་ཆེ་བར་སྐྱེ་བར་འགྱུར་རོ། དེ་བས་སྲོག་གཅོད་པ་བྱས་ཤིང་མ་བསགས་པ་དེའི་འབྲས་བུ་ནི་དེ་ཡིན་ནོ། མ་བྱིན་པར་ལེན་པ་རྣམ་པ་གསུངས་པ། འོ་ད་དེ་སྲོག་གཅོད་ཀྱི་ཉེས་དམིགས་དང་ངན་སོང་གི་གནས་ལ་སྐྱེ་ཡག་འདི་འདྲ་གསུངས་པ་རེད། འོ་ད་ང་རང་ཚོ་སྲོག་གཅོད་ལ་འཛེམ་ཡག་དེ་དཔེ་གལ་ཆེན་པོ་རེད་ཤག། ཨ་ནི་དངོས་སུ་སྲོག་བཅད་པ། སོ་སོས་ནམ་རྒྱུན་སྲོག་གཅོད་ང་ཚོ་འཛེམ་མཁན་དེ་ཚོ་གྲས་སོ་སོས་ལག་བཏང་ནས་སྲོག་མ་བཅད་ན། ཨ་ནི་གཞན་ལ་ཅིག་མངགས་བཞག་པ་འདྲ་བོ། ཅིག་གིས་གཞན་ལ་ཡ་ལས་བསྐུལ་བྱས། ཅིག་དེ་འདྲ་གི་ཐོག་ནས་ཨ་ནི་ད་དོན་གྱིས་ད་སྲོག་གཅོད་འགྲོ་བསྡད་ཀྱི་རེད་བ། སོ་སོས་དངོས་སུ་ལག་མ་བསྟར་ན་ཡང་སོ་སོས་སྲོག་གཅོད་པར་སྐུལ་མ་བྱས་བྱས་ཕྱིན་པ་ཡིན་ན་འགྲིག་མི་འདུག་བ། བྱས་ཙང་སྔས་མ་ང་ངོ་ཤེས་པའི་འདི་བརྗོད། པོ་ལི་ཤི་རེད། པོ་ལན་གྱི་སྤོ་ལགས་ཅིག། ཨ་མ་ང་ཚོ་སྤྱི་ལོ་1959 60་དེ་ཚོའི་སྐབས་དུ་ལ་ང་ཚོ་ངོ་ཤེས་པ་རེད། ཁོ་རང་ཀླད་པ་ཞེ་དྲག་ཡག་པོ་ཡོད་རེད། བསམ་བློ་ཞེ་པོ་རྒྱ་ཆེན་པོ་གཏོང་མཁན་ཅིག་རེད། ང་ཚོ་བོད་ཁྱིམ་བཙུགས་ཡག་དང་དེ་ཚོའི་གྲས་ཁོ་རང་གིས་དེ་དུས་གྲོས་རུ་བཏོན་བྱས་བྱས་པ་རེད། ཁོ་རང་ཤ་ཟ་གི་མ་རེད། བྱས་ཙང་སྤོ་ལགས་ཀྱིས་དེ་ཟེར་གྱི་ཡོད། ང་ཤ་ཟ་གི་མ་རེད་ཟེར། གལ་སྲིད་ཤ་ཟ་དགོས་བྱུང་ན། སེམས་ཅན་ང་རས་བསད་ག་འགྲོ་གི་ཡིན་ཟེར། ང་རས་བསད་ང་རས་ཟ་གི་ཡིན་མ་གཏོགས། ཨ་ནི་མི་གཞན་དག་བསད་རུ་བཅུག་ཨེ་ཡང་སོ་སོ་མེད་མདོག་མདོག་རུ་བྱས་བྱས་ཨ་ནི་ཤ་རྒྱགས་ཚད་ཟ་ཡ་དེ་འདྲ་ཞིག་མ་རེད་ཟེར་གི་དེ་འདྲ་ཟེར་གི་འདུག། དེ་འདུག་ག། ད་ནི་ཤ་ཡི་རིགས་འདི་ཨ་ནི་ཁ་ལག་རེ་བཟོས་ཚར་ན། ཁོ་ཡིན་ཅིག་སྲོག་ཆགས་བསད་པའི་འདུ་ཤེས་ཀྱིས་བཞག་མི་འདུག་ག། ད་ཤ་ཁྲོམ་ལ་ཡ་ཤ་ཉོ་ག་ཕྱིན་པའི་ཁ་ཐུག་ལ་ཤ་དམར་པོ་མཐོང་པ་ཡིན་ན་ཏོག་ཙམ་ཅིག་རྩེབ་ར་ལས་ཡག་བཟོ་རོགས་ཅིག། ད་དེ་ལས་ཕར་ད་དུང་ཐག་ཉེ་རུ་བཏང་ན་ཨ་ཙི་ཕ་གིའི་སེམས་ཅན་འགུལ་སྐྱོད་རྒྱག་མཁན་དེ་ཡིན་ནི་བསད་པའི་ཁ་ཐུག་མཐོང་པ་ཡིན་ན་བཟོད་གླགས་མེད་དུ་ཅིག་རེད་པ། ཡིན་ནའི་ང་ཚོ་བསམ་བློ་ཟིན་ཁོ་མགོ་སྐོར་ཐེབས་བྱས་ཁ་ཐུག་ཟེར་ནས་ཁོ་ཁྲིད་དེ། མིག་མཐོང་ལག་ཟིན་གཅིག་གི་དངངས་སྐྲག་དེ་མེད་ན་ཨ་ནི་ཅིག་སེམས་བརྗེད་བྱས་ཡང་བྱས་དེ་འདྲ་ཞིག་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། སྤྱིར་ང་ཚོ་ཤ་ཟ་ཡ་དེ་ལ་ཡ་གཟབ་གཟབ་བྱེད་དགོས་པ་ཅིག་རེད་ཤག། ཁ་སང་ནས་སྐད་བྱུང་བ་ནང་བཞིན་རེད། ད་ཡང་བགྲེས་སོང་དེ་འདྲའི་ཡང་དཔེ་མི་ཚེ་ཁོ་ར་ཅིག་ཡང་འཕྲོད་བསྟེན་དེ་འདྲའི་གི་ཐོག་ནས་ཡང་བསམ་བློ་བཏང་དགོས་པ་འདྲའི་ཡང་གནས་ཚུལ་ཁག་ཁག་རེད་བ། འདི་རེད། ད་སྤྱིར་བཏང་ག་ད་མིག་ཤ་དེ་ཉེན་ཁ་ཆེ་པོ་ཞིག་རེད། ཨ་ནི་བོད་ལ་ཡ་དེ་རིང་ཁ་སང་ཅིག་རྒྱ་མིའི་ལད་ཟློས་རུ་བྱས་བྱས་ཨ་ནི་འབུ་ཟ་ཡ་རོ་ཅིག་སྦྲུལ་ཤ་ཟ་ཡ་སོགས་དེ་འདྲའི་ཁ་ཤས་བྱེད་ཀྱི་ཟེར་འདུག་བ། ཨ་ནི་ མདེལ་རྩེ་རུ་ཐག་པ་གཅིག་གི་ནང་ལོགས་ལ་ཡ་སྲོག་ཆགས་མང་པོ་འགྲོ་བསྡད་ཀྱི་རེད་བ། དེ་ལས་ང་རང་ཚོ་བོད་ལ་སྔ་མོ་ནས་ཡོད་བསྡད་པའི་ཚགས་ཤ་དང་དེ་ཚོ་གྲས་དེ་སྲོག་ཆགས་གཅིག་གིས་ཡང་མི་མང་པོ་ལ་ཡ་ཁོ་ཟ་ཡ་ཡོད་བསྡད་པ་ཅིག་རེད་བ། ད་ལྟོས་ས་ལྟོས་འཇོག་རེད་ད། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཡང་ཅིག་དེང་སང་ད་ཅིག་འབུ་ཟ་ཡ་བཟོ་འདྲ་ཅིག་དེ་འདྲ་ཡི་ཅིག་བྱེད་ཡ་དེ། ང་ཚོ་བོད་པ་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཡོད། ང་ཚོ་རྩམ་པ་དེ་ཡག་པོ་ཞེ་དྲག་རེད། དེང་སང་རྒྱ་མི་ཁ་ཤས་ཀྱིས་རྩམ་པ་ལ་དགའ་པོ་བྱེད་ཀྱི་ཟེར་འདུག་བ། བྱས་ཙང་ཀ་ང་ཚོ་རྩམ་པ་དེ་དཔེ་ཡག་པོ་རེད་ཤག་ཙང་ང་ཚོ་རྩམ་པ་དང་དོད་བྱེད་པ་དེ་རིང་ཁ་སང་བོད་ནས་ཨ་ནི་ག་རེ་སྟོད་ལུང་ནང་དུ་བ་དང་དུ་བ་ནས་ཅིག་རྩམ་པ་བཟོ་མཁན་གྱི་ཅིག་ཀམ་པ་ནི་ཟེར་བ་རེད། ད་རྩམ་པ་བཟོ་མཁན་གྱི་དེ་འདྲ་ཚོགས་པ་འདྲ་འདུག་ག་དཔེ་ཡག་པོ་རེད། དཔེ་གལ་ཆེན་པོ་རེད་ཤག་ཨ་ནི། ཡ་འདི་གཅིག་བྱས། ད་འདི་ནས་མ་བྱིན་ལེན་གྱི་ཉེས་དམིགས་གསུང་གི་ཡོད་པ་རེད། མ་བྱིན་པ་ལེན་པའི་རྣམ་པར་སྨིན་པ་གསུངས་པ། ཉེས་པར་བྱས་པའི་ལས་ཀྱི་མཐའ་བྱས་པ། དེ་མིན་མགལ་མེ་བསྐོར་བ་དང་སྤྲུལ་པ་དང་དྲི་ཟའི་གྲོང་ཁྱེར་དང་སྨིག་རྒྱུ་ལྟ་བུའི་ནོར་གྱི་རྣམ་པ་ཆེན་པོར་གྱུར་པ་རིན་པོ་ཆེ་དང་གོས་དང་ནོར་དང་འབྲུ་མང་པོ་མཐོང་སྟེ། མང་པོ་མཐོང་སྟེ་ཆགས་པས་ཟིལ་གྱིས་གནོན་ཅིང་ལས་ཀྱིས་རྨོངས་པར་གྱུར་པ་དེ་ནི། གྱུར་པ་དེ་འདི་ནི་བདག་གི་ཡིན་ནོ་སྙམ་དུ་སེམས་ཏེ་དེ་ལྟར་རྨོངས་པ་སྡིག་པ་བྱས་པ་དེ་མེ་མདག་དང་ལྕེ་རྐང་གི་མེ་རབ་ཏུ་འབར་བ་འབར་བ་ནས་མེ་ནོར་ཡོད་པ་དེར་གྱུར་པ་དང་དེར་གཤིན་རྗེའི་མི་ལས། གཤིན་རྗེའི་མི། ལས་ཀྱིས་བྱས་པ་རྣམས་ཀྱིས་བཟུང་ནས། འོ་དེ་འདྲ་ཞིག་འདུག་བ། དེར་གཤིན་རྗེའི་མི། ལས་ཀྱིས་བྱས་པ་རྣམས་ཀྱིས་ཟེར་ཡ་དེ། ལྕགས་བསྲེགས་ས་གཞི་སུ་ཡིས་བྱས། མུ་ཚོགས་དེ་དག་ཅི་ལས་བྱུང་། འོན་ཀྱང་དེ་དག་ཐམས་ཅད་ནི། སྡིག་སེམས་ཡིན་པར་ཐུབ་པས་གསུངས་ཟེར་དེ་འབྲེལ་བ་ཡོད་ས་དེ། དེར་གཤིན་རྗེའི་མི་ལས་ཀྱིས་བྱས་པ་རྣམས་ཀྱིས་བཟུང་ནས་མཚོན་ཆ་འབར་བའི་ནང་དུ་ཁྲིད་དེ་ཡན་ལག་དང་ཉིང་ལག་ཐམས་ཅད་གཤེག་གཏུབས་ནས་བསྲེགས་ཏེ་རུས་པ་འབུ་ཅིག་ལུས་པ་བྱས་ཏེ་བས་དེ་ལྟ་བུའི་གནས་སུ་སོན་ཀྱང་དེའི་ཆགས་པ་ཐོག་མ་མེད་པ་ནས་མི་ཞུགས་པ་དེ་བས་ཡོངས་སུ་འབྲི་བར་མི་འགྱུར་རོ་ཞེས་བྱའོ། འདོད་པས་ལོག་པར། འོ་ད་དེ་གི་མ་བྱིན་ལེན་དང་རྐུ་མ་རྐུ་ཡ་ཟེར་དེ་ད་ཡིན་དེ་ཡིན། ཁོ་ཁྲིམས་དང་འགལ་གྱི་ཡོད་རེད། ད་ལྐོག་ཟ་རུལ་སུངས་བྱེད་ཡ། ད་ག་ནང་བཞིན་གྱི་ཅིག་རབ་ཏུ་བྱུང་བའི་རྟགས་ཆ་ལུགས་བཅངས་བསྡད་མཁན་གྱི་ཨ་ནི་ཆོས་བཙོངས་ནས། ཨ་ནི་ཆོས་བཙོངས་ནས་ད་དངུལ་བཟོ་ཡག་བཟོ་རོགས་ད་དེ་ཚོ་འདྲ་གཟབ་གཟབ་ཞེ་དྲག་མ་བྱས་ན་བསྟན་པའི་ཞབས་འདྲེན། གྲྭ་པའི་མཚན་ཤས། ཆོས་པའི་མཚན་ཤས། ཨ་ནི་སོ་སོ་རང་ཉིད་འཕྲལ་སེལ་གྱི་དངུལ་ཕྲན་བུ་ཅིག་གིས་ཕན་ཐོགས་རྒྱ་ཆེ་གི་ཡོང་ཡ་མེད་པ་ཅིག་ལ་སྐྱེ་བ་ཕྱི་མ་ཚེ་རབས་ནས་ཚེ་རབས་ཨ་ནི་ངན་འགྲོ་ལ་འགྲོ་བསྡད་ཡ་དེ་འདྲའི་གི་ད་ཉེན་ཁ་ལྗིད་པོ་རེད། འདོད་པས་ལོག་པར་གཡེམ་པའི་དབང་དུ་བྱས་ཏེ། དེ་ལྟར་སྡིག་པ་བྱས་པ་དེ་བས་མཚོན་ཆའི་ཉམ་ང་བ་དེ་ལས་ཐར་ནས་མེ་མདག་དང་ལྕེ་རྐང་གི་མེར་འབར་བ་དེ་ལས་ཀྱིས་བསྐོས་པའི་ས་ཕྱོགས་ལོག་པར་དོང་བ་ཞེས་བྱ་བ་ཞིག་ཏུ་འགྲོའོ། དེ་ཡང་དྲན་པ་ཉམས་པར་གྱུར་པ་དེ་སྔོན་གང་དག་མཐོང་བ་ལྟ་བུའི་བུད་མེད་ལས་ཀྱིས་བྱས་པ་དག་མཐོང་བ་དེ་བས་མཐོང་ནས་ཀྱང་དེའི་འདོད་ཆགས་ཐོག་མ་མེད་པའི་དུས་ནས་གོམས་པའི་མི་འབྱུང་སྟེ་བུད་མེད་དེ་དག་ག་ལ་བ་དེར་གྱུར་པ་དང་ལས་ཀྱིས་བྱས་པའི་ལྕགས་ཀྱི་རང་བཞིན་གྱི་མེ་དེ་དག་གིས་དེ་བཟུང་སྟེ་བཟུང་ནས་ཀྱང་ཁ་ཡི་ཆུར་སོགས་པ་ཅི་ནས་ལུས་དེ་ལ་ལྷག་མ་ཡུངས་འབྲུ་ཙམ་ཡང་མི་ལུས་པ་དེ་དག་ས་ཡང་ཡང་སྐྱེའོ། ཡང་ཟའོ། དེ་ལ་དྲག་པོ་མི་བཟད་པ་མྱོང་ཡང་། འདོད་ཆགས་ཀྱི་མེ་དེ་ལས་མི་ལྡོག་སྟེ་བུད་མེད་དེ་དག་ག་ལ་བ་དེར་ཡང་རྒྱུག་གོ། ད་སྐྱེས་པའི་དབང་དུ་བྱས་ནས་གསུང་གི་འདུག་བ། ད་བུད་མེད་ཅིག་གི་དབང་དུ་བྱས་ནས་བཤད་པ་ཡིན་ན་དེ་འདྲ་ད་ཡོང་ས་རེད། དེ་ཁ་ཕར་ལོག་བྱས། དེ་ཡི་གནོད་པ་དེ་ནི་འདོད་ཆགས་ཀྱི་མེ་ཇི་ལྟ་བ་དེ་ལྟར་མི་ནུས་པ་མ་ཡིན་ནོ། རྡོ་རྗེ་དང་ལྕགས་ཀྱི་བུད་མེད་དག་ཀྱང་ལུས་རབ་ཏུ་འབར་ཞིང་མེ་ལྕེ་འཁྲུགས་པའི་མེ་དེ་བཟུང་ནས། སེམས་ཅན་དམྱལ་བ་དེ་ལུས་ཐམས་ཅད་བྱེ་མས་བཅག་པ་བཞིན་དུ་བཀྲུམ་ཡང་སླར་འབྱུང་སྟེ་མེ་སྔ་མ་བཞིན་ནོ། དེ་འདོད་ཆགས་དེ་རྣམས་ཀུན་ཏུ་ནོར་གཅིག་དང་ངན་སོང་ངོ་ཚ་བ་བུད་མེད་ཡིན། མི་དག་གང་ནི་མི་གང་དག་ནི། བུད་མེད་འདོད་དེ་དག་བདེ་བ་ག་ལ་འགྱུར་ཞེས་སོགས་ནས་བུད་མེད་ཕུང་བོ་བར་གྱུར་ཏེ་འཇིག་རྟེན་འདི་དག་ཕ་རོལ་པོ་གལ་ཏེ་བདག་ལ་ཕན་འདོད་ན་དེ་བས་བུད་མེད་རྣམས་སྤང་བར་བྱ་ཞེས་བྱ་བར་དུ་གསུངས་སོ། ད་མི་དགེ་བཅུའི་ལུས་ཀྱི་སྒོ་ནས་ཨ་ནི་བསགས་ཡག་སྲོག་གཅོད་མ་བྱིན་ལེན། ཨ་ནི་ལོག་གཡེམ་བྱས་གསུམ་བྱས། ད་དེ་ནས་ངག་གི་སྒོ་ནས་རྫུན་ཕྲ་མ། ཚིག་རྩུབ་ངག་འཁྱལ་ཟེར་ད་དེ་གི་རྫུན་དུ་སྨྲ་བའི་དབང་དུ་བྱས་ཏེ། སྐྱག་རྫུན་བཤད། ད་འདུ་ཤེས་བསྒྱུར་ནས་དེ་འདྲའི་གི་ཐོག་ནས་ད་སྐྱག་རྫུན་བཤད། ཡིན་པ་ལ་མ་རེད་མིན་པ་ལ་རེད་བྱས་ནས་དེ་འདྲ་འདྲ་བའི་ད་སྐྱག་རྫུན་བཤད་ནས་བྱས་པ་ཡིན་ན་དེ་ཉེས་པ་འཇུག་སོང་བ་རེད། ཉེས་པ་ག་འདྲ་ཡོད་རེད་ཟེར་ལབ་ན། དེའི་གཤིན་རྗེའི་མི་དེ་དག་གིས་བཟུང་སྟེ་བཟུང་ནས་ཀྱང་དེའི་ཁ་ཕྱེ་ནས་དེ་ནས་ལྕེ་འདྲེན་ཏེ་ལས་ཀྱི་དབང་དུ་རྫུན་པ་སྨྲ་བ་དེའི་འབྲས་བུས་ལྕེ་དཔག་ཚད་500་པར་འགྱུར་ཏེ་དེའི་ལྕེ་འབྱུང་བའི་དུས་ན་གཤིན་རྗེ་མི་དག་གིས་ལྕགས་ཀྱི་རབ་ཏུ་འབར་བ་ལ་བདག་ཏུ་འཇུག་གོ། ལས་ཀྱིས་བྱས་པའི་གཤིན་རྗེ་མཐོང་ལྕགས་འབར་བ་དང་ལྡན་པ་སྟོང་ཡང་འབྱུང་ཞིང་གླང་པོ་སྟོབས་དང་ལྡན་པ་རྣམས་ཀྱིས་དེའི་ལྕེ་ལ་རྨོ་བར་འགྱུར་ཏེ་དེར་རྣག་དང་ཁྲག་དང་སྲིན་བུ་འཛག་པའི་ཆུ་འབབ་པར་འགྱུར། དེ་བཞིན་དུ་བྱ་སྟེ། ལྕེ་དེ་ཡང་ལྷ་རྣམས་ཀྱི་མིག་ཇི་ལྟ་བ་བཞིན་དུ་ཤིན་ཏུ་ཞན་པ་ནས་དེའི་ཚོར་བས་ཉམ་ཐག་པ་ཞེས་བྱ་བའི་བར་དུ་དེ་འཁུན་ཅིང་ ངུ་ལ་ཀུ་ཅོ་འདོན་ཀྱང་ལ་སྡུག་བསྔལ་སེལ་བ་སུ་ཡང་མེད་དོ་ཞེས་རྒྱ་ཆེར་གསུངས་པ་དང་། དེ་ལྟར་ཚོར་བ་དྲག་པོ་མྱོང་བ་དེ་མྱོང་བ་ལྕེ་དེ་ལ་ལོ་བརྒྱ་སྟོང་དུ་མར་མེ་ལྕེས་རྨོ་བར་འགྱུར་ཞིང་དེ་མེ་ལྕེ་དེ་ཇི་སྟེ་ན་དམྱལ་བ་པའི་མཁར་ཁའི་ནང་དུ་བཅུག་ཀྱང་དེ་འཇིགས་པས་འཁྲུགས་པས་ཤིན་ཏུ་འགྱུར་ཞིང་གར་བབ་བབ་ཏུ་འགྲོ། མེ་མདག་དང་ལྕེ་སྐམ་གྱི་མེ་ཡི་ནང་དུ་ནུབ་ཅིང་ཚིག་ལ། དེ་ལྟ་དེ་ལྟར་སྡུག་བསྔལ་གྱིས་ཉམ་ཐག་པ་ན་སྐྱབས་མེད་དཔུང་མེད་ཅིང་། གཤིན་རྗེའི་མི་ལག་ན་ཐོ་བ་དང་རི་ཐོགས་པ་དག་བྱུང་སྟེ་དེ་དག་གིས་མི་དེའི་ཀླད་པ་ནས་མེ་རྐང་པའི་བར་དུ་ཕྱེ་མར་ལོག་གོ་ཞེས་བྱ་བ་ལ་སོགས་པ་གསུངས་པ་ཡིན་ནོ། ད་དེ་ནས་ཕྲ་མ། དཀྲུག་ཤིང་རྒྱབ་ཡ། ཕྲ་མ་བྱས་པའི་རྣམ་པར་སྨིན་པ་ནི་རྫུན་དུ་སྨྲ་བ་དང་མཐུན་ནོ། ལྕེ་དཔག་ཚད་300་པར་འགྱུར་ཏེ་ཞེས་བྱ་བ་ནི་དེ་དག་བྱེ་བྲག་གོ། གཤིན་རྗེའི་མི་སྙིང་རྗེ་མེད་པ་དེ་དག་གིས་མེ་ལྕེ་རབ་ཏུ་འབར་བ་ལ་བཟུང་ནས་མེ་ཕྱོགས་ཅན་དུ་བ་དང་རྒྱལ་མོ་ཕྱོགས་གཞན་ནས་ཟ་ཞིང་ཕྱོགས་ལ་དྲག་པའི་མེ་སྡུག་བསྔལ་མྱོང་ལ་ངུ་ཞིང་ཀུ་ཅོ་འདོན་ནོ། ལྕེ་མེད་པས་སྒྲ་མི་སེལ་ལོ་ཞེས་བྱ་བ་ལ་སོགས་པའོ། ད་དེ་ནས་ཚིག་རྩུབ། མི་ལ་ཡང་ཚིག་ངན་བརྗོད་ཡ། ཨ་ནི་ཅིག་ཚིག་ཁོ་རའི་ཚིག་ངོ་གདོང་དེ་ངན་པ་མེད་ན་ཡང་ཁྱད་གསོད་བྱས་ནས། ད་དེ་འདྲ་བཤད་པ་ཡིན་ན་ཡང་ག་ད་ཕ་རོལ་པོའི་སེམས་ལ་ཡང་མི་བདེ་བ་ཡོང་བསྡད་ཡ། ད་དེ་ཚོའི་གྲས་ཚང་མ་ལོ། ངག་རྩུབ་པོའི་ད་ཚིག་རྩུབ་ཀྱི་གྲས་ཡིན་པ་རེད། ངག་རྩུབ་མོའི་རྣམ་པར་སྨིན་པ་སོགས་ནི་དེ་དག་གིས་དེའི་ཁ་ཕྱེ་ནས་ལྕེ་བཟུང་སྟེ་ཟུག་ནས་ཀྱང་མཚོན་རྣོན་པོས་བཅད་དེ་དེ་ཉིད་ཀྱིས་ཟས་སུ་སླར་ཡང་ཁར་བཅུག་ལ་དེ་ཡང་བཀྲེས་པས་ཉམ་ཐག་ཅིང་བཀྲེས་པའི་རང་བཞིན་གྱིས་པ་རང་གི་ཁྲག་དང་ཁ་ཆུ་འཛག་པ་དང་ལྕེ་དེ་ཉིད་ཟའོ། ལྕེ་དེ་ཡང་བཅད་ཅིང་བཅད་ནས་ཀྱང་ལས་ཀྱི་དབང་གིས་སླར་ཡང་སྐྱེ་ཞིང་དེའི་སྡུག་བསྔལ་གྱིས་ཉམ་ཐག་པས་ས་ལ་འགྲེ་ལྡོག་ཅིང་ཀུ་ཅོ་འདོན་ནོ་བ་དེ་དག་སྡུག་བསྔལ་གྱིས་ཉམ་ཐག་ཅིང་། མིག་གི་འབྲས་བུ་ཡོངས་སུ་གྱུར་ལ་སྡུག་བསྔལ་གྱིས་ཉམ་ཐག་པ་དམན་པ་གྲོགས་མེད་པ་གཅིག་པུར་གྱུར་པས་རང་གིས་བྱས་པ་ལ་སྤྱོད་པ་དེ་ལ་གཤིན་རྗེའི་མི་རྣམས་རྗེས་སུ་དད་པས་ཚིགས་སུ་བཅད་པ་སྨྲས་པ། ཁྱོད་ཀྱི་ལྕེ་ཡི་གཞུ་ཡིས་ནི་རྩུབ་མོ་ཞེས་ནི་གང་བརྗོད་པ། ངག་གི་མདའ་རྣོན་འཕངས་གྱུར་པས་དེ་ཡི་འབྲས་བུ་འདི་འོངས་སོ་ཟེར། ད་སྔར་ཚིག་ངན་བརྗོད་པ་དེ་ཡིས་ད་རྣམ་པར་སྨིན་པའི་འབྲས་བུ་འདི་མྱོང་བ་རེད་གསུངས་བཤད་ཡིན་པ་རེད་ཞེས་བྱ་བའོ། ཚིག་འཁྱལ་པའི་རྣམ་པར་སྨིན་པ་གསུངས་པ་ནི་མེད་དེ། ལྕེ་དེ་ནི་ཟངས་རབ་ཏུ་འབར་བས་བསྲེག་གོ། ལྕེ་བསྲེགས་ནི་མེད་མགུལ་པ་བསྲེག་གོ། མགུལ་པ་བསྲེགས་ནི་མེད་སྙིང་བསྲེག་གོ། སྙིང་བསྲེགས་ནི་རྒྱུ་མ་བསྲེག་གོ། རྒྱུ་མ་བསྲེགས་ནི་ཕོ་བ་བསྲེག་གོ། ཕོ་བ་བསྲེགས་ནི་ཀྱང་ཐུར་དུ་འབྱུང་ངོ་། གཤིན་རྗེའི་མིས་ཚིགས་སུ་བཅད་པ་སྔ་ཕྱི་ཚིག་ནི་མ་འདྲེས་ཤིང་མི་དོན་མེད་པ་དག་བྱས་གྱུར། མ་འདྲེས་ཁྱོད་ཀྱིས་གང་སྨྲས་པ་དེ་ཡི་འབྲས་བུ་འདི་འོང་ངོ་། གང་དག་བདེན་པར་སྨྲ་ཞིང་ཁ་ཏོན་ལྷུར་ལེན་མི་བྱེད་པ་དེ་ལ་དགེ་བའི་ལྕེ་མཐོང་། དེ་ཡི་ཤ་དུམ་ཉིད་དུ་མི་རྣམས་འཇིགས་ཞེས་བྱའོ། ད་དེ་ནས་ཡིད་ཀྱི་གསུམ། བརྣབ་སེམས་གནོད་སེམས་ལོག་ལྟ་ཟེར་ནས། ད་བརྣབ་སེམས་ཟེར་ནས་ཡིད་དུ་འོང་བའི་རྫས་རང་ལ་མི་འོང་བཞིན་དུ་གཞན་ཞིག་གི་ད་དངོས་པོ་ལ་ཡ་འདི་ང་བྱུང་ན་བདག་གིར་གྱུར་ཅིག་སྙམ་པ་འདྲ་བོ། འོ་དེ་འདྲ་ཞིག་ལ་ཡ་བརྣབ་སེམས་གསུང་གི་ཡོད་པ་རེད། བརྣབ་སེམས་ཡིན་པའི་རྣམ་པར་སྨིན་པ་གསུངས་པ་ནི་མེད་དེ་ལ་ལས་ཀྱིས་བྱས་པའི་རྫས་གཞན་གྱིས་ཡོངས་སུ་བཟུང་བ་སོགས། སོགས་པ་སོགས་སྙིང་པོ་མེད་པར་མཐོང་བ་ནི་མེད་ལས་ཀྱིས་བསྐུལ་བ་རྨོངས་པ་སྟེ་དེ་སྙམ་དུ་བདག་ནི་འདི་ནི་བདག་གི་ཡིན་ནོ་སྙམ་དུ་སེམས་པས་འདི་བས་དེ་ནི་སེམས་ཅན་དམྱལ་བ་པ་དེ་རྫས་ག་ལ་བ་དེར་གྱུར་སེམས་ཅན་དམྱལ་བ་དེའི་ནོར་གང་མཐོང་བ་དེ་བས་བརྣབ་སེམས་ཞེས་བྱ་བ་ཡིད་ཀྱི་མི་དགེ་བ་ཀུན་ཏུ་བསྟེན་ཅིང་གོམས་ལ། མང་དུ་བྱས་པ་དེའི་འབྲས་བུ་ཡིན་ཏེ་དེ་ལྟར་མཐོང་བ་རྣམས་བརྣབ་སེམས་མང་བ་དེའི་ལག་ནས་མཚོན་ཆ་བྱུང་སྟེ། དེ་ཡིས་དེར་རྒྱུག་པ་དང་སེམས་ཅན་དམྱལ་བ་པ་གཞན་དེ་དག་གི་ལག་ནས་ཀྱང་མཚོན་ཆ་རྣམས་བྱུང་སྟེ། མཚོན་རྣམས་བྱུང་སྟེ་དེ་དག་དེ་མཚོན་ཆའི་ཐབས་ལ་ཅི་ནས་ལུས་ལ་ཤ་ཡུངས་འབྲུ་ཙམ་ཡང་མི་ལུས་པ་དེ་དག་བཞར་ཏེ་ཀེང་རུས་ཉིད་ཅན་ལུས་པ་བྱེད་དོ། སྟེང་དུ་བཞག་སྟེ་གཞན་དག་འབྱོར་པ་དང་ནི་བདག་གིར་གྱུར་ཅིང་སྙམ་སོམས་བརྣབ་སེམས་ཡང་དག་སྐྱེས་གྱུར་པ་ལས་དེའི་འབྲས་བུ་འོང་བ་ཡིན་ཞེས་བྱའོ། ད་གནོད་སེམས་ནི་ཕ་རོལ་པོ་ལ་ཡ་སྙིང་མི་དགའ་ནས་ཞེ་བརྣག་པའི་སྒོ་ནས་ད་དེ་ལ་སྡུག་པོ་བྱུང་ན་བསམ་པ་དེ་འདྲ་འདྲ་བའི་ད་གནོད་སེམས། གནོད་སེམས་ཀྱི་འབྲས་བུ་གསུངས་པ་ནི་ལས་ཀྱིས་བསྐྱེད་པའི་སེང་གེ་དང་གཟིག་དང་སྦྲུལ་ཁྲོ་བས་ཟིལ་གྱིས་གནོན་པ་རྣམས། དེའི་མདུན་ན་འདུག་པ་དག་གིས་འཇིགས་སྐྲག་ནས་གར་བབ་བབ་ཏུ་བྲོས་ཀྱང་མི་དགེ་བའི་ལས་ཀྱིས་དེའི་འགྲོས་ཇི་ལྟར་ནུས། དེ་དག་གད་མོས་བཟུང་སྟེ་བཟུང་ནས་ཀྱང་ཐོག་མར་ཀླད་པ་ལ་ཟ་བ་ནི་སྦྲུལ་མཆེ་བ་གདུག་ཅན་རྣམས་ཀྱིས་རྩིབ་ལོགས་ཀྱི་བར་དུ་བཟུང་ཞིང་ཟ་ལ། སྟག་རྣམས་ནི་རྒྱབ་ནས་ཟ་བར་བྱེད་དོ། རྐང་པ་ནི་མེ་ཡིས་བསྲེགས་སོ། གཤིན་རྗེའི་མི་རྣམས་ཀྱང་རྒྱང་རིང་ནས་མདའ་འཕེན་ཏེ་ཞེས་བྱ་རྒྱ་ཆེར་རོ། ལོག་པར་ལྟ་བའི་འབྲས་བུ་ནི། ད་ལོག་ལྟ། སྒྲོ་འདོགས་ལོག་ལྟ་སྐུར་འདེབས་ལོག་ལྟ་ཟེར་ཡོད་པའི་ནང་ནས། ད་འདི་མི་དགེ་བཅུའི་ནང་གི་ལོག་ལྟ་འདི་སྐུར་འདེབས་ལོག་ལྟ་ཡིན་པ་རེད། ཡོད་པ་ལ་མེད་པར་ལྟ་བའི་ལོག་ལྟ། དཔག་ཏུ་མེད་པ་གསུངས་ཏེ་མདོར་བསྡུས་ནས་བའི་བཅོམ་ནས་མཚོན་ཆའི་ཆར་དང་མཚོན་རྩེ་གཅིག་པ་དང་རྡོ་རྗེའི་ཆར་དང་གནམ་ལྕགས་དང་རྡོ་རྗེའི་ཆར་རྣམས་ཀྱིས་མི་ཐུབ་ཅིང་། མི་ཕུང་པོ་བཅུ་རྣམས་ཁ་ནས་བཀྲེས་པ་དང་སྐོམ་པས་མི་འབྱུང་མེད་ཀྱང་རྒྱུན་དུ་སྲེག་གོ་ཞེས་བྱའོ། ད་དེ་ནས་11པ། མདོ་སྡེ་དེ་ཉིད་དང་འདོད་པ་ལ་གདམས་པའི་མདོ་དང་ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་དང་བུ་མོ་ཟླ་བ་མཆོག་གིས་ཞུས་པའི་མདོ་རྣམས་ཀྱིས་བསྒྲུབས་སོ། ད་འདོད་པ་ལ་འདོད་པ་ཧ་ཅང་ཆེན་པོ་བྱས་ན་དེའི་ཉེས་དམིགས་གསུངས་པ་ཡིན་པ་རེད། འདོད་པ་ནི་གནོད་པ་ཐམས་ཅད་ཀྱི་རྩ་བ་སྟེ། ད་ང་ཚོ་འཁྲུག་བསྡད་ཡ་མང་པོ་ཅིག་ཆབ་སྲིད་ཀྱི་གནད་དོན། དཔལ་འབྱོར་གྱི་གནད་དོན། དཔུང་གི་སྟོབས་ཤུགས་ཀྱི་གནད་དོན། ཨ་ནི་ཕྲག་དོག་གི་གནད་དོན་དེ་འདྲའི་གི་ཐོག་ནས་ཡོང་བསྡད་ཡོད། ད་དེ་ཐམས་ཅད་ལ་རྩ་བ་དེ་འདོད་པའི་དབང་གིས་ཡོང་བསྡད་ཡ་ཅིག་ཡོང་གི་འདུག་བ། ང་ཚོ་ཁྱིམ་ཚང་ཕན་ཚུན་མ་མཐུན་ཡ། བཟའ་ཚང་ཕན་ཚུན་མ་མཐུན་ཡ། ཕ་མ་དང་སྤུ་གུ་བར་མ་མཐུན་ཡ། དགེ་རྒན་དགེ་ཕྲུག་མ་འཆམ་ཡ། ད་གྲྭ་ས་གྲྭ་ཚང་མ་འཆམ་ཡ་ལ་མཚོན་པའི་ཆོས་ལུགས་ཕན་ཚུན་མ་འཆམ་ཡ་ལ་མཚོན་པའི་དེ་ཚོ་ཚང་མ་རྩ་བ་ཐུག་ས་ནི་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་རང་ཕྱོགས་ལ་ཆགས་པ་ཤུགས་ཆེན་པོ་ཅིག་ཡོད་པ་ཡིན་ན། བློ་གཟུར་མ་གནས་པར་ཕྱོགས་སུ་ལྷུང་བ་ཡིན་ན་ཨ་ནི་གཞན་ཕྱོགས་ལ་སྡང་བ་དེ་ཡོང་བསྡད་ཡ་ཅིག་འདོད་པ་ནི་གནོད་པ་ཐམས་ཅད་ཀྱི་རྩ་བ་སྟེ། དེ་དག་གིས་ཤིན་ཏུ་ཡིད་འབྱུང་བར་བྱའོ། ཇི་ལྟར་འདི་ཉིད་ལས་མི་ཐུབ་ཅེས་བྱ་བའི་སེམས་ཅན་དམྱལ་བ་ཡོད་དེ། དེར་ལས་གང་དགེ་བའི་སེམས་ཅན་རྣམས་སྐྱེ་ཞེ་ན། གང་དགེ་སྦྱོང་མ་ཡིན་པ་ལ་དགེ་སྦྱོང་དུ་ཁས་བྱེད་ཅིང་བུད་མེད་ཀྱི་གླུ་དང་གར་དང་རྒྱན་རྣམས་ཀྱི་སྒྲ་ཐོས་པ་དང་དགོད་པ་དང་སྦྱོར་བ་དང་རྩེ་བ་དང་བསྟུན་ནས་ཚུལ་བཞིན་མ་ཡིན་པ་ཡིད་ལ་བྱེད་པས་ཕངས་པའི་བློས་ཁུ་བ་འཆོར་བར་འགྱུར་རོ། དེ་བཞིན་དུ་སྦྱར་ཏེ་མེད་དེ། སེམས་ཅན་དམྱལ་བ་པ་དེ་དག་ལྕགས་ཀྱི་བའི་ཆར་པས་ཡན་ལག་དང་ཉིང་ལག་ཐམས་ཅད་པའི་ཕྱེ་མ་ལོ་ལ་མེ་མ་མུར་གྱི་བའི་ཆར་གྱིས་ཀྱང་བསྲེག་ཅིང་ཚིག་གོ་ཞེས་བྱ་བ་ལ་སོགས་པ་གསུངས་པ་བཞིན་ནོ། དེ་ལྟར་སྔོན་འདོད་པ་ཉམས་སུ་བླངས་པ་དྲན་པས། པདྨ་ཞེས་བྱ་བའི་སེམས་ཅན་དམྱལ་བ་གཟུགས་འདི་མི་མྱོང་བ་རྨི་ལམ་དུ་དྲན་པས་ཀྱང་དེར་སེམས་ཅན་དམྱལ་བ་པ་དེ་དག་འཁྲུ་བ་རྣམས་སུ་བཙོ་ཞིང་། གཞོང་ཁོང་དུ་ལྕགས་ཀྱི་གཏུན་རུ་གྱི་བརྡུང་ངོ་ཞེས་རྒྱ་ཆེར་འབྱུང་ངོ་ཞེས་རྒྱ་ཆེར་རོ། དེ་དེ་ལྟར་ལྷའི་བུ་མོ་འདོད་པའི་ཕྱིར་ཚངས་པར་སྤྱོད་པ་ཡོངས་སུ་བསྔོ་བས། པདྨ་ཆེན་པོ་ཞེས་བྱ་བའི་སེམས་ཅན་དམྱལ་བ་གཟུགས་འདི་དེ་ན། ཚ་ཁོ་ཅན་གྱི་འབབ་ཆུ་དཔའ་རླབས་ཅན་ཞེས་བྱ་བ་འབབ་པ་དེ་བའི་འབབ་ཆུ་དེ་ལ་ཉ་གང་ཡིན་པ་དེ་དག་ནི་བའི་སེམས་ཅན་དམྱལ་བ་པ་དེ་དག་རྐུན་པོ་འདུས་པ་གང་ཡིན་པ་དེ་དག་ནི་གདུག་པ་འོག་འཇུག་པ་གང་ཡིན་པ་དེ་དག་ནི་དགྲ་བོ་འདམ་རྫོབ་པ་གང་ཡིན་པ་དེ་ནི་དག་ནི་ཤ་འོག་གང་ཡིན་པ། ཆུ་གང་ཡིན་པ་དེ་དག་ནི་རོ་ཉེ། རོ་ཡི་བསྐུལ་བའོ་ཞེས་བྱ་བ་ལ་སོགས་པའོ། དེ་བཞིན་དུ་སྐྱེས་པས་སྐྱེས་པ་ལ་འཁྲིག་པ་ལོག་པར་འཇུག་པའི་བྱས་པས་བྱེ་བྲག་པ་ལ་འོས་པ་བཞིན་དུ་དེ་བཞིན་དུ་བྱིས་པ་རྣམས་ལོག་པར་འཇུག་པ་ཡང་ཚ་བོ་ཅན་གྱི་ཆུས་སྐྱེས་པའི་ཁྱེའུ་དག་མཐོང་ནས་དེ་དག་གིས་དེ་ལ་འབོད་པ་དང་དེ་བྱིས་པ་དེ་དག་ལ་ཤིན་ཏུ་སྡུག་པར་སེམས་པ་དང་མྱ་ངན་དང་སྡུག་བསྔལ་གྱི་ཤུགས་ཀྱིས་ཆུ་དེར་འཇུག་གོ། བ་དང་རྟ་རྒོད་མ་དང་ར་མོ་དང་ལུ་མོ་ལ་སོགས་པ་ལ་ཡང་དེ་བཞིན་དུ་འདོད་པ་ལ་ལོག་པར་གཡེམ་པ་ནི་རང་བཞིན་གྱིས་ཁ་ན་མ་ཐོ་བ་དང་བཅས་པ། རྣམ་པར་སྨིན་པ་ཤིན་ཏུ་དྲག་པར་གསུང་ངོ། ལོག་གཡེམ་ད་རྣམ་གྲངས་མང་པོ་དེ་གསུངས་ནས། ཉེས་པ་དེ་གསུངས་ཡིན་པ་རེད། དུད་འགྲོ་ལ་འདོད་པ་བསྟེན་པ་དེ་ནི་མི་དགེ་བའི་སྤྲུལ་པའི་ལྕགས་ཀྱི་བ་དང་རྟ་རྒོད་མ་ལ་སོགས་པ་འབབ་པ་དེ་དག་ཉིད་ཀྱི་སྐྱེ་གནས་ཀྱི་ལམ་ནས་འཇུག་སྟེ་དེ་དག་གི་ལྟོ་རུ་མེ་སྟག་རློན་པ་ཕུང་པོ་ཡོངས་སུ་གང་བ་དེར། གང་བ་དེ་ལོ་10000་མང་པོར་འཚེད་ཅིང་བསྲེག་གོ་ཞེས་ཏེ་རྒྱ་ཆེ་སྟེང་དུ་བལྟའོ། སྟེང་དུ་གཞན་གྱིས་ཉལ་པོ་བྱས་པའི་དགེ་སློང་མ་རྣམས་ལ་ལོག་པར་ཞུགས་པ་རྣམས་ཀྱི་ཆད་པ་ཡང་སེམས་ཅན་དམྱལ་བ་ཆེན་པོ་གཞན་དུ་རང་གི་ཆུང་མ་ལ་སྐྱེ་གནས་ཀྱི་ལམ་མ་ཡིན་པར་བྱས་པ་ཡང་དེ་བཞིན་དུ་དེ་བཞིན་ནོ། གཞན་གྱི་ཆུང་མ་ལ་ནན་གྱིས་བྱས་པ་དང་མི་དབང་བའི་བུ་མོ་ལ་བྱས་པ་ཡང་དེ་བཞིན་དུ་བསྙེན་གནས་ལ་གནས་པ་རྣམས་ལ་བྱས་པ་ཡང་དེ་བཞིན་ནོ། བསླབ་པ་རྣམས་ཀྱི་ཆུང་མ་ལ་བྱས་པ་དེ་བཞིན་ནོ། གཉེན་དུ་འཐམས་པ་རིམ་གྲོ་བྱས་པ་རྣམས་ལ་ལོག་པར་ཞུགས་པའི་ཆད་པ་ཡང་། དྲག་ཅིང་དཔག་ཏུ་མེད་དེ། སེམས་ཅན་དམྱལ་བ་ཆེན་པོ་ཡིན་པ་བཞིན་དུ་འཁྲིག་པ་བདུན་དང་ལྡན་པའི་མདོ་ལས་ཀྱང་བྲམ་ཟེ་འདི་ལ་ཁ་ཅིག་དག་ཚངས་སྤྱོད་པ་མཁས་ཤིང་བུད་མེད་དང་གཉིས་ཀྱིས་གཉིད་མི་སྦྱོར་ཡང་བུད་མེད་ལ་མིག་གིས་གཟུགས་བསླབ་པ་ངེས་པར་སེམས་ཤིང་དག་ལྡན་པས་དེས་དེའི་རོ་མྱང་ཞིང་གདོང་ལ་བྱིན་ལྡན་པས་ལྷག་པར་ཞེན་ནས་གནས་པས་འདི་ནི་གནས་པའི་དམ་ཚིག་ཚངས་པར་སྤྱོད་པའི་བའི་སྤྱོད་དང་ལྡན་པ་ཡིན་གྱི་མི་ལྡན་པ་ནི་མ་ཡིན་ཏེ། ཚངས་པར་སྤྱོད་པ་ཡོངས་སུ་མ་དག་པ་བྱུང་དེ་ལྟར་བུད་མེད་ལ་རེ་ཞིག་བརྩེ་བ་དང་ཅ་ཅོ་འདོད་པ་ཉམས་སུ་ལེན་པ་ཡང་ཚངས་སྤྱོད་པ་ཡོངས་སུ་མ་དག་པ་ཞེས་སོ། བུད་མེད་ཀྱི་བསྙེན་བཀུར་བྱས་པ་ཉམས་སུ་ལེན་པ་ཡང་དེ་ནི་རྩིག་པས་ཆོད་པའམ་ཡོལ་བས་ཆོད་པའི་བུད་མེད་ཀྱི་རྒྱན་དང་གདུགས་དཀར་ཁ་ལ་སོགས་པའི་སྒྲ་ཉམས་སུ་ལེན་པའང་དེ་བཞིན་དུ་འཁྲིག་པ་དང་ལྡན་པ་ནི་ཞེས་གསུངས་སོ། ཕ་རོལ་པོ་འདོད་པའི་ཡོན་ཏན་ལྔ་དང་དྲུག་ལ་བརྟེན་ནས་ཉམས་སུ་ལེན་པ་ཡང་དེ་ནི་ལྷ་ལ་སོགས་པའི་གནས་སུ་ཚངས་པར་སྤྱོད་པ་ཡོངས་སུ་བསྔོ་བ་ཡང་དེ་བཞིན་ཏེ། འཁྲིག་པའི་ཆོས་དང་ལྡན་པ་ཡིན་གྱི་མི་ལྡན་པ་མ་ཡིན་ནོ་ཞེས་གསུངས་སོ། དེ་ཕྱིར་ཇི་ལྟར་དྲན་པ་མེད་པའི་ཡུལ་དུ་གྱུར་པ་འདོད་པ་དེ་དག་གིས་གནོད་པ་བྱེད་པ་ཉིད་དོ། དེའི་ཕྱིར་འདོད་པ་ལ་གདམས་པའི་མདོ་ལས་དགེ་སློང་འདོད་པ་རྣམས་ལ་བསླབ་པ་སེམས་ལ་འདོར་བར་བྱེད་པའི་ལམ་འདི་ནི་འཇིགས་པ་དང་བཅས་པའོ། རབ་ཏུ་འཇིགས་པ་དང་བཅས་པ། ཚེར་མ་དང་བཅས་པའོ། ཐིབས་པོ་དང་བཅས་པའོ། ལམ་གོལ་བའོ། ལམ་ངན་པའོ། ལམ་ཁ་དྲག་གོ། སྐྱེས་བུ་དམ་པ་མ་ཡིན་པས་བསྟེན་པའོ། ཁྱོད་འདི་ལྟར་འདོད་པ་རྣམས་ནི་རོ་མྱང་བ་ཆུང་བ་སྟེ། བཅོམ་ལྡན་འདས་ཀྱིས་ཀྱང་སྡུག་བསྔལ་མང་བ་གནོད་པ་མང་བ་འཁྲུག་པ་མང་བ་དེ་བས་འདི་ལ་ཉེས་དམིགས་མང་ངོ་། དགེ་སློང་དག་འདོད་པ་རྣམས་ནི་གནོད་པའི་ནད་དང་འབྲུམ་བུ་དང་ཟུག་རྔུ་དང་སྡིག་པ་དང་སྲིད་པའི་རྩ་བ་དང་ཤ་དང་བཅས་པའི་འཆི་བ་ལྟ་བུ་ཡིན་ལ། འདོད་པ་དག་ནི་བའི་འཆི་བ་མི་རྟག་པ་སོགས་རྫུན་པ་བསླུ་བའི་ཆོས་ཅན། དེ་བས་འདོད་པ་རྣམས་ནི་མི་བསླུ་ལྟ་བུ་ཡིན་ཞིང་འདི་དག་ནི་བའི་བྱིས་པ་འདྲིད་པའོ་ཞེས་གསུངས་པ་ སྙམ་དུ་མི་སེམས་སམ། མི་སེམས་སམ། དེ་བཞིན་དུ་བྱ་སྟེ། དཔེར་ན་རི་དྭགས་དང་། རི་དྭགས་ཤོར་བའི་ཁོག་ཚེར་དང་། བྱ་ཤོར་བའི་རྒྱ་དང་། བྱ་ཤོར་བའི་རྒྱ་དང་། ཉ་ཤོར་བའི་དོས་དང་། སྤྲེའུ་ཤོར་བའི་གཉོས་དང་། མིང་སོ་སོ་སོ་འདུག་པ་མིན། ཕྱེ་མ་ལེབ་ཤོར་བའི་མེའི་ཕུང་པོ་ཇི་ལྟ་བར་འདོད་པ་རྣམས་ཀྱང་དེ་བཞིན་ནོ། དེ་བཞིན་དུ་ཞེས་དང་། འདོད་པ་སུ་ཞིག་སྤྱོད་པ་ན་ཡུན་རིང་པོར་སེང་གེ་རྣམས་ཀྱི་ཁར་ཆུད་པའི་མཐའ་ཡང་མི་མངོན་པ། བ་ལང་གསོད་ཅིང་བ་ལང་གི་ཤ་ཟ་བ་རྣམས་ཀྱི་ཁར་ཆུད་པའི་བར་གྱི་མཐའ་ཡང་མི་མངོན་ནོ། སྦལ་པ་ལྟར་དུ་གྱུར་ནས་སྦྲུལ་རྣམས་ཀྱི་ཁར་ཆུད་པའི་བར་གྱི་མཐའ་ཡང་མི་མངོན་ནོ། ཡུན་རིང་པོར་འདོད་པ་བསྟེན་པ་དང་ཆོམ་རྐུན་ཡིན་ཞེས་གསུངས་ནས་མགུ་བར་བྱེད་པ་དང་མི་མངོན་ནོ། ཞིང་གི་ཆུང་མ་བླངས་པ་ཁྱོ་ག་དང་རྐུན་པོ་དང་གྲོགས་འཇོམས་པ་དང་། ལྗོངས་འཇོམས་པ་དང་འདུས་པ་འབྲལ་བའི་བར་ཡིན་ནོ་ཞེས་གསུངས་ནས་མགུ་བར་བྱེད་པ་དང་ཡང་མི་མངོན་ནོ། སྡུག་བསྔལ་དྲག་པོ་ཚ་པོ་མི་བཟད་པ་ཡོངས་སུ་མྱོང་བའི་ཁྲག་ཟག་ཅིང་འབབ་པ་ནི་རྒྱ་མཚོ་ཆེན་པོ་བཞིའི་ཆུ་བས་ཀྱང་མང་བ། དེ་བཞིན་དུ་ལུས་ཉེས་དམིགས་མང་བ་འདི་ནི་རུས་པ་འདུས་པ་ཆུ་རྒྱུས་ཀྱིས་འབྲེལ་བ་ཤས་ལེན་པ་པགས་པས་དཀྲིས་ཤིང་ཕྱི་རོལ་གཡོགས་པ་བུ་ག་ཆེ་ཆུང་ཅན་སྲིན་བུའི་ཚོགས་གནས་པ་སེམས་ཅན་རྣམས་ལ་གནོད་པ་ཉོན་མོངས་པའི་ཆོས་རྣམས་ཀྱི་གནས་ཡིན་ནོ། ལུས་འདི་ལ་ནད་ཀྱི་རྣམ་པ་འབྱུང་བའི་ནད་ཀྱི་རྣམ་པ་འབྱུང་བ་འདི་ལྟ་སྟེ། མིག་ནད་དང་སྣ་ནད་དང་གཞང་འབྲུམ་དང་མི་གདོན་པ་ཟིན་པ་འདོད་ཀྱི་བར་དུ་དག་གོ། དེ་ཡི་དུས་སུ་ལུས་ཀྱི་ཀུན་ཏུ་ལྟུང་བ་རྣམས། ལུས་ཀྱི་རིམས་ནད་དང་ལུས་ཀྱི་གོ་བ་དང་ཁུ་བ་དང་གུར་གུམ་དང་ལྕི་གཅེར་དང་སྐྲ་སྐྱ་དང་། གཉེར་མ་མང་བ་དང་དབུ་མ་ནོར་བ་དང་ཡོངས་སུ་འཇིག་པ་དང་འདུ་བྱེད་རྣམ་པ་གཉིས་པ་འཇིག་པ་དང་ཤིག་ཤིག་ཏུ་གྱུར་པ་ནི་མ་ཚ་བ་དང་རོ་ཚ་བ་དང་སྨས་པའི་བར་གྱི་ལུས་འདི་ལྟ་བུ་ནི་བསྙེན་པའི་འོས་བསྟེན་པའི་འོས་མ་ཡིན་ནོ། དེ་བཞིན་དུ། དེ་བཞིན་དུ་ཞེས་ཏེ། དགེ་སློང་ཁྱོད་ཀྱིས་འདོད་པ་དག་ཡོད་པ་གང་ཡིན། ཁྱོད་གང་ལ་རབ་ཏུ་ཆགས། ཁྱོད་ཇི་ལྟར་བཅིངས་ཤིང་བརྒྱལ་ཏེ་གཞན་ཞིག་ལྷག་པར་ཞེན་པར་གྱུར་པ། ནམ་ང་ཡོངས་སུ་མྱ་ངན་ལས་འདས་པ་དམ་པའི་ཆོས་ཀྱང་ཐོབ་པར་འགྱུར། ཁྱོད་ཀྱང་འདོད་པ་རྣམས་ལ་བརྟེན་ནས་རྣམ་པར་ལྷུང་བར་སོང་བ་ན་ནམ་ཞིག་རྒ་དང་འཆི་བ་ལས་ཐར་བར་འགྱུར། དགེ་སློང་མཆོག་གིས་འདོད་པ་རྣམས་ལས་སེམས། དགེ་སློང་མཆོག་གིས་འདོད་པ་རྣམས་ལས་སེམས་ཟློག་ཤིག། འདི་ནི་འདོད་པ་བཙལ་བའི་དུས་མ་ཡིན་གྱི་ཆོས་བཙལ་བའི་དུས་ཡིན་ནོ་ཞེས་གསུངས་སོ། ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་ནང་ལས་ཀྱང་། དེས་འདོད་པ་ལ་ལོག་པར་གཡེམ་པ་སྤང་བར་བྱ་སྟེ། བདག་གི་ཆུང་མས་ཆོག་པར་བྱ་བ་དང་། གཞན་གྱི་ཆུང་མ་འདོད་པ་དང་། མ་ཆགས་པའི་མིག་གིས་ལྟ་བ་དང་། ཡིད་འབྱུང་བའི་ཡིད་དང་། འདོད་པ་དག་ནི་ཤིན་ཏུ་སྡུག་བསྔལ་བའོ་སྙམ་དུ་མ་ཆགས་པའི་ཡིད་ལ་བྱ་བ་ལ་བརྩོན་པར་བྱའོ། དེ་གང་གི་ཚེ་རང་གི་ཆུང་མ་ལ་འདོད་པ་བྱུང་བ་དེའི་ཚེ་ཡང་ཉོན་མོངས་པའི་དབང་དུ་གྱུར་པས་ན། དེས་རང་གི་ཆུང་མ་ལ་མི་སྡུག་པ་ཞེས་སོགས་དང་སྐྲག་པའི་ཡིད་ཀྱིས་འདོད་པ་བསྟེན་པར་བྱ་ཡི། ཞེན་པས་ཟིན་བཞིན་དུ་ནི་མ་ཡིན་ཏེ། རྟག་ཏུ་མི་རྟག་པ་དང་རྟག་པ་དང་མི་རྟག་པའི་འདུ་ཤེས་སུ་སྦྱར་རོ། དེས་དེ་དང་གྲོགས་ཉེ་བར་བཞག་ནས་མིན། ཅི་ནས་ཡིད་ཀྱིས་དགུ་ལ་ཡང་འདོད་པ་སྤྱད་པར་མི་བྱ་ན། མཚན་གཉིས་བསྐྲད་པའང་ཡན་ལག་མ་ཡིན་པར་འཇུག་པ་ལྟ་ཅི་སྨོས་ཏེ། བདག་གིས་དེ་ལྟར་བྱའོ་སྙམ་མོ་ཞེས་སོགས་དང་། ཡང་དེ་ནི་བྱང་ཆུབ་སེམས་དཔས་རང་གི་ཆུང་མ་ལ་འདུ་ཤེས་གསུམ་མ་གྱུར་ཏེ། གསུམ་གང་ཞེ་ན། འདི་ནི་དགའ་ཞིང་རྩེ་བའི་གྲོགས་ཡིན། འདི་འཇིག་རྟེན་ཕ་རོལ་གྱི་གྲོགས་ནི་མ་ཡིན་ནོ། འདི་ནི་བཟའ་བ་དང་བཏུང་བའི་གྲོགས་ཡིན་གྱི། འདི་ལས་ཀྱི་རྣམ་པར་སྨིན་པ་མྱོང་བའི་གྲོགས་ནི་མ་ཡིན་ནོ། འདི་བདེ་བའི་གྲོགས་ཡིན་གྱི། འདི་སྡུག་བསྔལ་གྱི་གྲོགས་མིན་ནོ་སྙམ་པའོ་ཞེས་བྱ་བ་ནས་ཡང་གསུངས་ཏེ། ཚུལ་ཁྲིམས་ཀྱིས་བར་དུ་གཅོད་པ་འདུ་ཤེས་པ་དང་། ཏིང་ངེ་འཛིན་གྱིས་བར་དུ་གཅོད་པ་འདུ་ཤེས་པ་དང་། ཤེས་རབ་ཀྱིས་བར་དུ་གཅོད་པ་འདུ་ཤེས་པའོ། ཡང་གསུངས་ཏེ། ཆོམ་རྐུན་དུ་འདུ་ཤེས་པ་དང་། བཙོན་སྲུང་དུ་འདུ་ཤེས་པ། སེམས་ཅན་དམྱལ་བའི་སྲུང་མ་འདུ་ཤེས་པ་གསུངས་སོ། བུ་མོ་ཟླ་བ་མཆོག་གིས་ཞུས་པ་ལས། ལས་ཀྱང་ཞེས་ཏེ། ཅི་ནས་བུ་ཟླ་བ་མཆོག་གིས་སྐྱེ་བོ་ཕལ་པོ་ཆེ་མི་རྒྱུག་པ་དེ་མཐོང་མ་ཐག་ཏུ་དེའི་སེམས། ནམ་མཁའ་བར་སྣང་ལ་ཤིང་ཏཱ་ལའི་སྲིད་དུ་འོངས་པ་བར་དུ་ནི་སྐྱེ་བོ་ཕལ་པོ་ཆེ་དེ་ལ་ཚིགས་སུ་བཅད་དེ་སྨྲས་པ། གསེར་གྱི་ཁ་དོག་ལྟ་བུ་མ་ཡིན་པར། རབ་འབར་ཞིང་ཡིད་དུ་འོང་བའི་ལྟ་ལུས་འདི་ལ་ལྟོས། ཀྱེ་མ་རབ་ཏུ་མཛེས་པའི་ལུས་འདི། ཀྱེ་མ་རབ་ཏུ་ལུས་མཛེས་འདི་ལྟ་བུ་ཆགས་པའི་སེམས་དང་། ང་དེ་ན་ཡོད་རེ་ཀན་གང་དག་ཡོད་ན་མ་དེ་ན་སེམས་མེད་ཅིང་མེ་སྟག་ལྟ་བུར་འདོད་པ་རབ་སྤོང་དང་། དབང་པོ་དྲུག་པོ་སྡོམ་པའི་དམ་པ་དང་། གང་དག་ཚངས་སྤྱོད་རྣམ་པར་དག་སྤྱོད་དམ་པ། གང་དག་གཤིན་རྗེའི་ཆུང་མ་མཐོང་གྱུར་ན། མ་དག་སེམས་མེད་འདུ་ཤེས་སྐྱེད་བྱེད་པ། དེ་དག་མཛེས་ཤིང་ལྟ་ན་སྡུག་པ་དང་། རྟག་པར་མཆོག་ཏུ་ཡིད་དུ་འོང་བར་འགྱུར། གྲོང་ཁྱེར་འདི་སློབ་མ་ཀུན་ཏུ་ཟས་སྟེར་དང་། བདག་པོ་ཁོང་ནས་སྤོས་ངད་གང་བྱུང་བ། བདག་གི་འདོད་ཆགས་སེམས་ཀྱིས་དེ་མ་གྲུབ་པ། འདི་ནི་ཇི་ལྟར་འདོད་པའི་འབྲས་བུ་ཡིན་ཏེ། བདག་ལ་འདོད་ཆགས་སེམས་མེད་ཀྱི། སྐྱེ་སྲིད་ནི་སྐྱེ་བ་མེད། འདོད་ཆགས་བྲལ་བ་ལ་ཡང་ཆགས་མེད་ཀྱི། ཇི་ལྟར་བདེན་པར་ཤེས་ཀྱི་ལོག་མེད་པར། བདག་གི་མདུན་བཞུགས་ཐུབ་དབང་འདི། ཐུབ་དབང་འདི་དབང་ཡིན། ཁྱོད་ནི་མི་དབང་ཆེ། བདག་གི་བར་ཆད་བདག་ཀྱང་ཁྱེད་ཅག་ལས་ཀྱང་མར་གྱུར་ན། མི་ཚེ་འདི་དག་པར་ཡང་འགྱུར་གྱུར་ན། མ་ལ་འདོད་ཆགས་སེམས་ནི་སུ་ཞིག་སྐྱེ། བདག་གིས་སྔོན་ཆད་ཁྱེད་ལ་འདོད་ཆགས་སེམས་པས། བདག་ཀྱང་ཁྱེད་ཀྱི་སྔོན་ཆད་ཤེས་བཞིན་དུ། ཀུན་ཀྱང་ཕན་ཚུན་སོ་སོ་བ་ཡིན་ནོ་ཞེས་བྱ་བ་ཞིག་དང་། འདོད་ཆགས་སེམས་ཅན་གྱི་འདོད་ཆགས་ཅན་ནི་གཟུགས་དང་ལྡན་མི་འགྱུར། འདོད་ཆགས་སེམས་ལྡན་བདེ་འགྲོར་འགྲོ་མ་ཡིན། འདོད་ཆགས་སེམས་ལྡན་པ་མྱ་ངན་ལས་མི་འགྲོ་བ། དེ་བས་ན་འདོད་ཆགས་ཡོངས་སུ། དེ་ལྟ་བས་ན་འདོད་ཆགས་ཡོངས་སུ་སྤང་། འདོད་པའི་རྒྱུ་ནི་སེམས་ཅན་དམྱལ་བར་ལྷུང་བར་བྱ། རྐྱེན་ནི་ཡི་དྭགས་དུད་འགྲོར་འགྲོ་བ་གང་དག་འདོད་ཆགས་སེམས་ལྡན་པ། གྲུལ་བུམ་གནོད་སྦྱིན་ལྷ་མིན་ཤ་ཟར་འགྱུར། འདོད་ཆགས་རྐྱེན་ནི་མི་སྡུག་གཟུགས་ཅན་དམ་པ། ལྕེ་མེད་པ་དང་གྱོལ་དང་ཞར་བ་དམ་པ། གང་དག་མོས་པས་སྤྱོད་པ་སྤྱོད་བྱེད་པ། དེ་དག་རྣམ་པ་སྣ་ཚོགས་སྐྱོན་ལྡན་འགྱུར། འཁོར་ལོས་སྒྱུར་བ་ཉིད་ནི་ཐོབ་པ་དང་། 30 རྩ་གསུམ་དབང་ཕྱུག་ཆེན་དམ་པ། ཚངས་དང་དབང་ཕྱུག་ཚངས་དང་དབང་ལྡན་དབང་སྒྱུར་གང་ཡིན་པ། དེ་ནི་ཚངས་སྤྱོད་པ་རྒྱ་ཆེན་སྤྱད་པས་འགྱུར། འདོད་ལ་བརྐམ་པ་རྟག་ཏུ་དམུས་ལོང་དང་། འོན་པ་གླེན་པ་ཕག་དང་རྔ་མོང་དང་། ཨོ་ག་རེ་ཡིན་ན་ད། ཕག་དང་རྔ་མ་དང་ལུང་བོང་སྤྲེའུ་གླང་ཆེན་བ་ལང་དང་སྟག་དང་སྟག་དང་རྟ་དང་ཕྱེ་ལེབ་སྦྲང་མ་ཡོ་ག་དང་ཚངས་སྤྱོད་རྒྱ་ཆེ་བྱེད་པ་ནི་མི་སྐྱེ་བ་ག་དང་ལྡན་པ་ཉིད་དུ་འགྱུར། ཚོང་པའི་ཁྱིམ་དང་རུ་བ་རྣམས་སུའང་འགྱུར་ཏེ། བདེ་དང་ཡིད་བདེ་བ་ཡང་འཕེལ་འགྱུར། འཕེལ་བར་འགྱུར། འདོད་པའི་སྒོ་རྣམས་ནི་ཤིང་བཞིན་དུ། དུ་བས་འཇིག་ཅིང་ངུ་བས་འདུག་དུ་བས་འདུག་ཅིང་གཅིག་དང་བདེ་བ་དང་། དེ་དང་མགོ་དང་རྣ་བ་ལག་པ་དང་། མིག་དང་སྣ་དང་རྐང་པའང་བཅད་འབྱུང་འགྱུར་རོ་ཞེས་གསུངས་སོ། ག་རེ་ད། པད་ཚལ་རྒྱལ་པོ་རེད། བདེ་གསལ་རྒྱལ་པོ་རེད། ག་བད་ས། བད་སའི་རྒྱལ་པོ་ཕྱག་བྱེད་ཀྱི་སྤྱོད་པ་ལས་ཀྱང་མེད་དེ། མ་མཐོང་ན་ནི་སྦྲང་མ། མ་མཐོང་ན་ནི་སྦྲང་མ་རྒྱུག་པ་དང་། མི་གཙང་མཐོང་བ་ནི་ལུང་བོང་རྒྱུག་པ་དང་། ཕྱུགས་ཀྱི་ཤ་ཕྱིར་ཁྱི་ཡང་རྒྱུག་པ་དང་། མི་སྐྱེས་བུད་མེད་འགག་དེ་བཞིན་འགྱུར། བྱིས་པ་རྣམས་ནི་མ་རིག་བསྒྲིབས། མུན་པའི་ཕུང་པོས་ཀུན་ཏུ་རེག་བུད་མེད་ཆགས་པ་དེ་བཞིན་རྨོངས་ངན་འགྱུར་བ། གནས་ལ་ཆགས་གང་ཞིག་མིན། ངན་འགྲོ་གང་དག་པར་ཞུགས་པ་དང་། མྱོང་བའི་འདུ་བྱེད་ཆགས་བྱེད་དེ། ངན་གྱུར་ན་ཡང་གཟུགས་པོ་སྲིན་པོ་ལ། དེ་དག་དུས་ཀྱི་སྤྱོད་ཡུལ་ཡིན། ངན་གྱུར་བུམ་པ་རིན་པོ་ཆེ་གང་དང་གང་མཐོང་བ། སྣང་བ་ཡང་གཅིན་དང་བཤང་བས་གང་བ་དང་། སྐྱེ་བ་རླུང་གིས་མི་གང་བ། སྐྱེ་བ་རླུང་གིས་གང་བ་ཞིག་ནི། སྣབས་པ་དང་མཆིལ་མ་ཁ་ཆུ་དང་བད་ཀན་རྣམས་དང་། ལས་ཀྱི་དང་བྱིས་པ་རྣམས་ནི། ལུས་ལས་ནི་མི་དྲི་ང་འཛག་ལྡན་པའི་ར་རྫི་ཞིག་ནི་རུས་སྦལ་སྐྱེ་འགྱུར་རོ། ཁ་སྐོར་ཅན་ཡང་པགས་དང་བ་ཤ་ལ་སོགས་པའི་དྲི་མས་ལུས་འདི་ཕུད་མི་འདྲ་བ་སྟེ་སྨད་པ་ཡིན་ཞེས་དྲི་ང་ཞིག་དཔེར་ན་ཕུད་མེད་རྨ་ཁ་ནི་སྲོག་ཆགས་རྣམས་ཀྱི། སྲོག་ཆགས་སྣ་ཚོགས་རྣམས་ཀྱིས་གང་། དེ་བཞིན་དུ་ནི་ལུས་འདི་ཡང་། མི་གཙང་སྣ་ཚོགས་སྣོད་ཡིན་ནོ། ལྟོ་ནི་གཉེར་མས་གང་བ་སྟེ། སེར་བ་དང་ནི་མི་ལོང་བ་དང་། མཁལ་མ་ཁྲག་དང་མཁྲིས་པ་དང་། ལས་ཀྱི་རུས་པ་རྐང་གིས་གང་། གང་དག་ཁོང་ན་གནས་པ་ནི། མི་སྲིན་པོའི་གྲོང་ཁྱིམ་གྱི་རིགས་ཡིན་ནོ། གཏི་མུག་དྲག་པོས་བསྒྲིབས་པ་རྣམས། བྱིས་པ་རྣམས་ནི་མི་ཤེས་སོ། བུ་གའི་སྒོ་ནི་མགོ་དང་ནི། མི་གཙང་རྣག་དང་དྲི་ང་འཛག་དམར་བ་དང་ནི་མི་མཐོང་བས་ཀྱང་། བྱིས་པ་དག་ནི་སེམས་པ་འཛིན་པས། བྱིས་པ་ངན་གྱུར་ཆོས་ཀྱི་མི། ཕྱི་མ་དག་ནི་རྣམ་པར་ཚོགས་པ། ཆགས་པར་འགྱུར་ནི་མི་ཕྱོགས་གང་ཞིག་ཀུན་ཏུ་སྨོད་པ་མི་ཤེས་སོ། སྦྲང་མ་རྣམས་ཀྱིས་མ་མཐོང་ལྟར། སྨད་པའི་གནས་ལ་བ་ཆགས་པར་བྱེད་མི། མཆན་ཁུང་ཉིད་ནས་རྔུལ་འཛག་རྡུལ་འཛག་ཅིང་། མཆན་ཁུང་ཉིད་ནས་རྔུལ་འཛག་ཅིང་། བཙོག་པའི་དྲི་ནི་འབྱུང་བར་འགྱུར་རོ། གང་གིས་ངན་འགྲོར་འགྲོ་བ་ཡི་མི། ཉེས་པ་བྱེད་པའི་ལས་བྱེད། འདོད་པ་མེད་པ་བདེན་པ་དང་། སྨད་པའི་ཆོས་རྣམས་བསྟེན་བྱེད་པ། ཤེས་རབ་འཆལ་བ་མནར་མེད་སོང་། སྡུག་བསྔལ་ཚོར་བ་མྱོང་བར་འགྱུར་རོ། ངན་གྱུར་ཤིན་ཏུ་དྲི་ང་འབྱིན་པ། སེམས་ཅན་རྣམས་ཀྱི་བུད་མེད་སྨད། ཇི་ལྟ་བས་ན་སྨད་པ་ནི། བུད་མེད་སྨད་པ་རྣམས་དང་འདྲེ། བྱིས་པ་གང་ཞིག་ངན་གྱུར་གྱུར་པའི། སྐྱེས་པ་དག་ནི་ཁྱིམ་དུ་འགྲོ། ལས་ནི་ཅི་འདྲ་བྱས་པ་ཡི། མི་འབྲས་བུ་ཡང་ནི་དེ་འདྲ་ཐོབ། ཅེས་གསུངས་སོ། ཡང་དེ་ཉིད་ལས་གསུངས་པ། སྡུག་བསྔལ་བས་གཙེས་པའི་ལོངས་སྤྱོད་དག་རང་གསོ་བའི་ཕྱིར་སྒྲུབ་པ་དང་། དགེ་སྦྱོང་དང་བྲམ་ཟེ་རྣམས་དང་བཀྲེས་པ་དང་སྡུག་བསྔལ་ཕོངས་སྡུག་ཕོངས་པ་དང་སློང་བ་རྣམས་ལ་སྦྱིན་པ་གཏོང་བར་མི་ནུས་ཏེ། བུད་མེད་ཀྱི་དབང་དུ་གྱུར་ཅིང་བུད་མེད་ཀྱི་མཐུ་འོག་ཏུ་ཆུད་ལ། བུད་མེད་ཀྱི་ཚར་གཅོད་པར་མི་འགྱུར་བའི་གོ་འཕང་ནི་བུད་མེད་ལ་དགའ་བ་དེ་ཉིད་ཀྱིས་གསོ་བའི་ཕྱིར་སྦྱིན་པ་གཏོང་བར་མི་ནུས། ཚུལ་ཁྲིམས་ཡང་དག་པར་འཛིན་མི་ནུས་སོ། དེ་དེ་ལ་ཆགས་པས་མི་འགྱུར་བའི་སྐྱོ་བའང་བཟོད་དེ་བཟོད། སྡིགས་ཤིང་ལྟ་བ་དང་འགྱེད་པའང་བཟོད། བུད་མེད་ཀྱི་སྡིག་པའི་མི་དེ་ཞུམ་ཞིང་སུ་ཞིག་ན་དེའི་གདོང་དུ་ལྟ་སྟེ་འདོད་པའི་རྒྱུ་ལ་འདོད་པའི་ཕྱིར་དབང་དུ་སོང་། འདོད་པ་དེ་ནི་འདོད་པ་ལ་བརྐམ་པ་ངན་གྱུར་གྱི་མི་འཁོར་ལ། འདུ་མི་གཙང་བ་ལ་མ་དགའ་ཞིང་ཤེས་མེད་པར་སྤྱོད་པའི་མི་ཡི་སྐྱོན་ཡོན་ཏན་དུ་བྱ་སྟེ། འདི་འདྲ་ཐོས་ཀྱང་སྐྱོ་དང་ཡིད་འབྱུང་མི་འགྱུར། དེ་དག་ནི་རབ་ཏུ་རྨོངས་ནས་བུད་མེད་དང་། ཕྱི་བཞིན་བསྟེན་པར་བྱ། བཙོག་ཅིང་ཤིན་ཏུ་སྨད་བྱ་བ། བདེ་བ་སྡུག་བསྔལ་བསྟེན་བྱེད་ཅིང་། ཆོས་ཐོས་ནས་ནི་རབ་རྨོངས་ཤིང་། ལེགས་པར་སྨྲས་ཤིང་སྨྲས་བྱེད་སྨྲ་བར་བྱེད་མིན། དེ་སེམས་ནི་མོ་ཕྱིར་སོང་། བྱིས་པ་ལ་ནི་བྱིས་ལ་ཞེས་ནི། རྒྱལ་བས་བཤད་པ་ཐོས་ནས་ནི། མི་ཡུད་ཙམ་ཞིག་ནི་ཡིད་འབྱུང་། དེ་ནི་ཡང་འཁྲུགས་ཏེ་དཔེར་ན་དྲག་པོའི་དུག་དང་འདྲ། ཇི་ལྟར་ཕག་ནི་ཡུད་ཙམ་ཞིག་དངངས་ཤིང་སྐྲག་པར་གྱུར་ཀྱང་ནི། ངན་སྐྱུགས་མཐོང་བར་གྱུར་ཏམ། དེ་ནི་རྐང་པ་གྱུར་ཅིང་དེ་ལྟར་བྱིས་པ་དེ་འདོད་ལ། རྒྱལ་བས་བསྟན་པ་སྤངས་ནས་སུ། གང་གིས་ངན་འགྲོར་འགྲོ་བའི་སྔོན། འདོད་པ་དམན་པ་བསྟེན་པར་བྱེད་པའི། འདོད་རྣམས་ལ་ཆགས་ཞེན་ནི། ཤིན་ཏུ་སྡིག་པའི་ལས་བྱས་ཏེ། ཚུལ་ཁྲིམས་ལྡན་ལ་བསྐུར་བ་ནི། ཕྱིས་ནི་ངན་འགྲོར་འགྲོ་འགྱུར། སྐྱེས་བུ་གང་ཞིག་ཆོས་ཚུལ་འདི་འདྲ་བ། རིག་ནས་བུད་མེད་རྣམས་ལ་དཔའ་བར་འགྱུར། དེ་ནི་མཐོ་རིས་ལམ་ཡང་དག་པར་བྱ། དེ་ལ་བྱང་ཆུབ་རབ་མཆོག་གོས་མ་ཡིན་ནི། དེ་ཉིད་ཤེས་རབ་ལྡན་འགྱུར། དེ་ཉིད་ཤེས་རབ་ལྡན་འགྱུར་ཞིང་། འདི་འདྲ་བ་ཡི་ཆོས་ཐོས་པ། འདོད་པ་ཐམས་ཅད་འདིར་སྤངས་ཏེ། མཁས་པ་རབ་བྱུང་མངོན་པར་འགྱུར། ཞེས་གསུངས་སོ། ད་དེ་བཞག་བཞག།